རྣམ་པ་དང་དེ་ག་ནང་བཞིན་གྱི་དགེ་ལྡན་བཙུན་པ་བཙུན་མ་དང་བཅས་པ་ཐམས་ཅད་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་བྱས་ནས། དེ་ནས་ད་བགྲོ་གླེང་ཉི་མ་དང་པོ་གི་ཚོགས་ཐེངས་མཐའ་མ་ཚོགས་ཐེངས་བཞི་པ་དེ་དུས་ཆགས་བསྡད་ཡོད་ས་རེད། དེ་ཕྱི་ད་ང་ཁོང་ཚབ་རེད་ད་གལ་མི་འདུག་དེ་འདྲ་ཞིག་རེད་ལ། དུས་བྱུང་དུས་ད་ནི་ཕལ་ཆེར་ད་སྐར་མ་5་འགྲོ་ས་རུ་བྱས་འདུག་ད་ནི་འགོ་ཚུགས་གནང་རོགས་བྱེད། འོ་ལགས་སོ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་དང་མཁན་སྤྲུལ་བླ་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོ། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ་ཚོ་དང་འཕགས་ཚོགས་དགེ་འདུན་འདུས་པ་བཙུན་པ་དང་བཙུན་མའི་གི་སྡེ་རྣམ་པ་ཚོ་ལ་ཕྱི་དྲོ་གི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་དེ་ནས་མར་ངའི་རྩོམ་ཤོག་སྐོར་ལ་མ་ཞུ་བའི་སྔོན་དུ། མཐོ་སློབ་ཆེན་མོའི་རྒྱུན་ལས་རིན་པོ་ཆེ་ནས་ང་ཚོ་འབྲུག་བུམ་ཐང་ཐར་པ་གླིང་བཤད་གྲྭ་ལ་རྩོམ་ཤོག་གི་དམ་བཅའ་འདོན་རྒྱུ་ཡི་གོ་སྐབས་བཟང་པོ་གནང་བ་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་འདྲ་བའི་གི་རྩོམ་ཤོག་རྩོམ་ཡས་ཀྱི་གོ་སྐབས་བཟང་པོ་ཞིག་གནང་ཀྱང་རྩོམ་ཤོག་པ་རང་གི་རྒྱུད་ལ་སྐྱེས་ཐོབ་ཀྱི་རིག་པ་དང་སྦྱངས་ཐོབ་ཀྱི་རིག་པ་གང་ཡང་མེད་པར་མ་ཟད། ང་རང་གི་དབང་པོ་ཅང་རྟུལ་པོ་ཅིག་ཡིན་ཙང་དཔྱད་རྩོམ་འབྲི་ཡས་ཀྱི་གནས་ཚད་ཞིག་གང་ཡང་ཡོང་མ་རེད་བསམ་གྱི་ཡོད། ད་ག་ནང་བཞིན་ང་རང་གི་དགོན་གནས་གྲྭ་ཚང་ཞིག་ཡིན་ན་ཡང་ཆུང་ཆུང་ཞིག་རེད། འདིར་འདས་པའི་དགེ་འདུན་པ་ཡིན་ན་ཡང་ཉུང་ཉུང་ཙམ་མ་གཏོགས་མང་པོ་ཞེ་དྲག་ཡོད་མ་རེད། ད་ག་ནང་བཞིན་དེ་འདྲ་བའི་རྩོམ་ཤོག་གི་དམ་བཅའ་མཁས་དབང་མང་པོ་འཛོམས་པའི་དབུས་སུ་ཐེངས་གཅིག་ཀྱང་འདོན་མ་མྱོང་བར། དེ་ཡིན་དུས་ང་རང་ལ་ཉམས་མྱོང་དང་ཐོས་རྒྱ་དང་མཐོང་རྒྱ་ལ་སོགས་པ་གང་ཡང་མེད་པར་བརྟེན་ནས་སྤོབས་པ་དང་ནུས་པ་ཡིན་ན་ཡང་ཞེ་དྲག་དཀའ་ལས་ཡོང་གི་འདུག་ཡིན་ན་ཡང་དེ་འདྲ་བའི་གི་གོ་སྐབས་བཟང་པོ་གནའ་སྔ་མ་ཡང་ཐོབ་མ་སོང་། རྗེས་མ་ཡང་ཐོབ་ཀྱི་ཡོད་མ་རེད། ད་ལྟ་ཐོབ་པའི་དུས་སུ་སྐྱེ་བ་ཕྱི་མ་ང་རང་གི་རྒྱུད་ལ་བག་ཆགས་བཟང་པོ་ཞིག་ཡོང་ཡས་ཀྱི་ཆེད་དུ་དམིགས་ཏེ། རྒྱུན་ལས་རིན་པོ་ཆེའི་བཀའ་ལན་མ་ལྡོག་ཙམ་ཞིག་ང་རང་གི་དཔག་ཚོད་ཀྱིས་གང་ཐུབ་ཐུབ་ཞིག་འདིར་རྩོམ་བཞག་ནས་ཡོད་རེད། དེ་འདྲ་བའི་གི་རྩོམ་ཤོག་འབྲི་ཡས་ཀྱི་སྤོབས་པ་དང་ནུས་པ་ཆུང་ཆུང་ཙམ་ཞིག་ཡོད་པ་དེ་ཡང་། རྣམ་གྲོལ་གླིང་ནས་ཕེབས་པའི་ང་རང་གི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོ་ཡི་བཀའ་དྲིན་ལ་བརྟེན་ནས་ཡིན་བསམ་གྱི་ཡོད། དེ་ནས་ངའི་རྩོམ་ཤོག་འདི་ཉིད་ལུང་དང་རིགས་པ་མན་ངག་གསུམ་དང་། འཐད་དང་མི་འཐད་འགལ་བ་ལ་སོགས་པ་ཡོད་དང་མེད། ཚིག་དང་དོན་ལ་སོགས་པ་དང་། དོན་གྱི་ད་ཚིག་གོང་འོག་ལ་སོགས་པ་ནོར་བ་ལ་སོགས་པ་འཁྲུལ་སྲིད་ཀྱི་རེད། དེ་ཡིན་དུས་མཁས་དབང་རྣམ་པ་ཚོ་ཡིས་ང་རང་ལ་ཕན་པ་ཆེན་པོ་ཡོང་ཡས་ཀྱི་ཆེད་དུ། ལེགས་སྤེལ་ཉེས་འགོག་གི་ཐོག་ནས་གསུང་གནང་ཞེས་ཞུ་རྒྱུ་དང་མཉམ་དུ། དེ་རིང་དེ་ནས་མར་ངའི་རྩོམ་ཤོག་འདི་ག་རེ་ཆགས་ཀྱི་རེད་ཟེར་ན། སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཆགས་འགྲོ་གི་ཡོད། དེ་འདི། དེ་ཡིན་དུས་ད་དེ་ནས་མར་ངའི་རྩོམ་ཤོག་གི་ནང་དུ་ག་རེ་བཀོད་བཞག་ཡོད་རེད་ཟེར་ན། ཐོག་མ་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ། དེའི་རྗེས་ལ་མཚན་ཉིད་གསུམ་འཕྲོས་པའི་གི་གཞུང་དང་ས་བཅད་ཀྱི་ཐོག་ནས་དེ་ནས་མར་བཀྲམ་བཞག་ནས་ཡོད་རེད། དེ་ཡིན་དུས་ད་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་ལ་སོགས་པ་ཞུ་མ་དགོས་པ་བྱས་ནས། དེ་ནས་མར་ངའི་གཞུང་གི་མཚན་ཉིད་གསུམ་གྱི་འཕྲོས་པའི་གི་འཕྲོས་གཞུང་འདི་ག་པར་ཁུངས་གཏུགས་ནས་ཡོད་རེད་ཟེར་ན། མདོ་སྡེ་ལང་ཀར་གཤེགས་པ་ནང་ཁུངས་གཏུགས་ནས་ཡོད་རེད། དེ་ཡང་ག་རེ་གསུངས་ཡོད་རེད་ཟེར་ན། མདོ་སྡེ་ལང་ཀར་གཤེགས་པའི་ནང་དུ། གཞན་ཡང་བློ་གྲོས་ཆེན་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་རང་བཞིན་གྱི་མཚན་ཉིད་གསུམ་ལ་མཁས་པར་བྱའོ་ཞེས་གསུངས་པ། དེ་འདྲས་གསུངས་ནས་ཡོད་རེད། འོ་འདི་ལ་ཁུངས་གཏུགས་ནས་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་འདིའི་རྗེས་ལ་ས་བཅད་ཀྱི་ཐོག་ནས་ཞུས་སོང་བ་ཡིན་ན། ས་བཅད་སྤྱིར་བཏང་རྩ་བའི་གི་ས་བཅད་དེ་གར་ཐུག་གི་རེད་ཟེར་ན། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ད་ག་རང་རེད། དེ་ལ་ཀུན་བརྟགས་དེ་ལ་ཡང་ས་བཅད་དབྱེ་སོང་བ་ཡིན་ན། ཀུན་བརྟགས་ཀྱི་མཚན་ཉིད་དང་ཀུན་བརྟགས་ཀྱི་དབྱེ་བ་བྱས་ནས་བཀོད་བཞག་ནས་ཡོད་རེད། དེ་ཡིན་དུས་ད་ཀུན་བརྟགས་ཀྱི་མཚན་ཉིད་འདི་ནི་ག་རེ་བཞག་ཡོད་རེད་ཟེར་ན། གཟུང་འཛིན་གཉིས་སུ་སྣང་བ་འདི་ནི་ཀུན་བརྟགས་ཀྱི་མཚན་ཉིད་ཅེས་ནས། འོ་ང་རང་གི་འདོད་པ་ཟེར་ན་མི་འདུག་འོ་དམ་བཅའ་དེ་དེ་འདྲ་ཞིག་བཞག་ནས་ཡོད་རེད། འདི་གི་ཁུངས་གཏུགས་ས་དེ་གཞུང་ག་པར་གཏུགས་ནས་ཡོད་རེད་ཟེར་ན། ཐེག་པ་ཆེན་པོ་མདོ་སྡུད་པ་དང་། ད་ག་ནང་བཞིན་མདོ་སྡེ་ལང་ཀར་གཤེགས་པ་དང་། ད་ག་ནང་བཞིན་མདོ་སྡེ་རྒྱན་ལ་སོགས་པ་ལ་ཁུངས་གཏུགས་ནས་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་དེའི་རྗེས་ལ་ཀུན་བཏགས་ཀྱི་རྒྱུ་མཚན་གཅིག་བཀོད་ནས་ཡོད་རེད། དེ་ག་རེ་བཀོད་ནས་ཡོད་རེད་ཟེར་ན། ཤོག་གྲངས་ཡིན་ན་4པ། ཡིག་ཕྲེང་ཡིན་ན་51ནང་དུ། 52ནང་དུ་ཀུན་བཏགས་ཞེས་པའི་རྒྱུ་མཚན་ནི། ཇི་ལྟར་བཏགས་པ་ལྟར་རང་གི་མཚན་ཉིད་ཀྱིས་མེད་ལ་མིང་དང་དེས་བཏགས་པའི་ཆ་ཙམ་དུ་དམིགས་པས་ཀུན་བཏགས་པ་ཞེས་ནས། འོ་ང་རང་གི་དམ་བཅའ་དེ་དེ་འདྲས་བཀོད་བཞག་ནས་ཡོད་རེད། དེ་གི་ཁུངས་གཏུགས་ཀྱི་ལུང་དེ་ཐེག་བསྡུས་ལ་ཁུངས་གཏུགས་ནས་ཡོད་རེད་ཞེས་ཞུ་ཡ་ཡིན། དེའི་རྗེས་ལ་ཀུན་བཏགས་ཀྱི་དབྱེ་བ་ཅིག་བཀོད་བཞག་ནས་ཡོད་རེད། དེའི་ཀུན་བཏགས་ཀྱི་དབྱེ་བ་དེ་ལ་སྤྱིར་བཏང་མདོ་སྡེ་ལང་ཀར་གཤེགས་པའི་ནང་དུ་ཡིན་ན། ཀུན་བཏགས་པ་ནི་རྣམ་བཅུ་སྟེ་ཟེར། འོ་དེ་འདྲའི་ཞིག་གསུངས་འདུག་ཡིན་ན་ཡང་མཁས་དབང་སྤྱིར་བཏང་གི་ཀུན་བཏགས་ཀྱི་མཚན་ཉིད་དེ་ག་རེ་བཞག་ནས་ཡོད་རེད། ག་རེ་བཞག་འདུག་ཟེར་ན། རྣམ་གྲངས་པའི་ཀུན་བཏགས་དང་མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་བྱས་ནས། འོ་དེ་འདྲ་ཅིག་བཀོད་བཞག་ནས་འདུག་འོ་འདི་ལ་བརྟེན་བྱས་ནས་ད་ང་རང་གི་ངོས་ནས་ཀྱང་ཀུན་བཏགས་ཀྱི་དབྱེ་བ་དེ་དེ་འདྲ་བྱས་ནས་བཞག་ཡོད་རེད། དེ་འདི་སྤྱིར་བཏང་རྒྱ་གར་མཁས་པའི་གི་བསྟན་བཅོས་ནང་དུ་ང་རང་གི་ཞེ་དྲག་ཅིག་ཀུན་བཏགས་མཚན་ཉིད་རྣམ་གྲངས་པའི་ཀུན་བཏགས་དང་མཚན་ཉིད་ཆད་པའི་ཀུན་བཏགས་དེ་ཞེ་དྲག་ཅིག་མཐོང་མ་སོང་ཞུ་རྒྱུ་ཡིན། མང་པོ་ཞིག་བོད་མཁས་པའི་གི་བསྟན་བཅོས་ནང་དུ་མ་གཏོགས་རྒྱ་གར་མཁས་པའི་གི་བསྟན་བཅོས་ལ་སོགས་པ་ནང་དུ་དེ་འདྲ་ཞིག་ང་རང་གིས་མཐོང་མ་སོང་ཞུ་རྒྱུ་ཡིན། དེ་ནས་ཀུན་བཏགས་རྣམ་གྲངས་པའི་ཀུན་བཏགས་དེ་ནི་ག་རེ་བཞག་ཡོད་རེད་ཟེར་ན། ངོ་བོ་དང་ཁྱད་པར་གྱི་གཞིར་རང་མཚན་གྱིས་གྲུབ་པར་སྣང་ཡང་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཀུན་རྫོབ་འདུས་མ་བྱས་རྣམས་ཏེ། རྣམ་གྲངས་པའི་ཀུན་བཏགས་བྱས་ནས་འོ་བཞག་ཡོད་རེད། ད་ག་ནང་བཞིན་ཡང་ན་ཡོངས་གྲུབ་མ་གཏོགས་པའི་དངོས་མེད་ཀྱི་ཆོས་དེ་ག་རེ་བཞག་ཡོད་རེད་ཟེར་ན། རྣམ་གྲངས་པའི་ཀུན་བཏགས་བྱས་ནས་འོ་དེ་འདྲ་བཞག་ཡོད་རེད། གཉིས་པ་དེ་ནི་མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་བྱས་ནས་འོ་དེ་འདྲ་བཞག་ནས་ཡོད་རེད། ད་དུས་ཚོད་མང་པོ་ཡོང་མི་འདུག་དེ་ཡིན་དུས་ང་རང་གི་ས་བཅད་འདྲ་པོ་ཞིག་ཡིན་ན། ཀུན་བཏགས་དེ་ལ་ཀུན་བཏགས་ཀྱི་མཚན་ཉིད་དང་ཀུན་བཏགས་ཀྱི་དབྱེ་བ། གཞན་དབང་དེ་ལ་གཞན་དབང་གི་མཚན་ཉིད་དང་གཞན་དབང་གི་དབྱེ་བ། ཡོངས་གྲུབ་དེ་ལ་ཡོངས་གྲུབ་ཀྱི་མཚན་ཉིད་དང་ཡོངས་གྲུབ་ཀྱི་དབྱེ་བ་བྱས་ནས་འོ་ས་བཅད་དེ་འདྲ་གི་ཐོག་ནས་བཀྲམ་བཞག་ནས་ཡོད་རེད་ཅེས་ཞུ་རྒྱུ་ཡིན། དེ་འདྲ་ཅིག་རེད་ལ། མང་པོ་མང་པོ་མང་པོ་བཤད་ན་ད་བོད་སྐད་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་ལ། དེ་ནི་ངའི་བོད་སྐད་འདི་ད་རྫོགས་འགྲོ་གི་རེད་ཟེར། སྔ་འགྱུར་ལྟ་གྲུབ་ཀྱི་ཐུན་མིན་བགྲོ་གླེང་ཐེངས་བརྒྱད་པ་ཆེད་དུ་ཕེབས་པའི་ཚོགས་གཙོ་མཁན་རིན་པོ་ཆེ་དང་། མཁན་སློབ་དགེ་བའི་བཤེས་གཉེན་ཡོངས་དང་། སྐབས་སུ་བབ་པའི་གཙོ་སྐྱོང་བ་སློབ་དཔོན་དཀོན་མཆོག་བསྟན་འཛིན་མཆོག་དེ་བཞིན་དུ་ནི་དགེ་འདུན་བཙུན་པ་བཙུན་མ་ཡོངས་ལ་ཕྱི་དྲོ་ཆ་ལ་འཚམས་འདྲི་ཞུ་བ་དང་འབྲེལ། དེ་ནས་ད་ལྟ་ད་གསུང་བཤད་པའམ་དཔྱད་གླེང་པ་སློབ་དཔོན་ཀུན་བཟང་རྣམ་རྒྱལ་མཆོག་ལ་གུས་པའི་ངོས་ནས་ད་དྲི་བ་མདོར་བསྡུས་ཤིག་དྲི་ཡ་ཡིན། ད་དྲི་བ་དང་པོ་དེ་ད་དྲི་བ་གསུམ་འདྲ་ཅིག་ཡོད། ད་དེ་བྱེད་དུས་ད་ལྟ་ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར་ཏེ་འདིའི་མཚན་ཉིད་བཞག་སྟངས་དེ་ནི་བྱམས་མགོན་མི་དབང་རིན་པོ་ཆེ་གི་མདོ་སྡེ་རྒྱན་འགྲེལ་ལྟར་ཞིག་བྱ་བྱས་ནས་སློབ་དཔོན་མཆོག་གིས་བཞག་གནང་བཞག་ད་འདི་ནང་ནས་དང་པོ་གཞན་དབང་དང་ཀུན་བཏགས་གཉིས་ལ་ཡང་ཞུ་ཡིན། དྲི་བ་འདི། གཟུང་འཛིན་གཉིས་སུ་སྣང་བ་ཀུན་བཏགས་ཀྱི་མཚན་ཉིད། དེ་ནས་གཟུང་འཛིན་གཉིས་མེད་བཞིན་གཉིས་སུ་སྣང་བ་འཁྲུལ་པའི་གཞིའམ་རྟེན་གང་ཡིན་པ་གཞན་དབང་གི་མཚན་ཉིད། འོ་ཁོང་གིས་དེ་ནས་ད་དེའི་ནང་བཞག་གནང་བཞག་རེད་བ། ད་བྱམས་མགོན་མི་དབང་རིན་པོ་ཆེ་ཞེས་བྱ་རེད་བཞག་གཞུང་འདི། འདི་བྱེད་དུས་སྐབས་ལ་ད་ན་གཟུང་འཛིན་གཉིས་མེད་བཞིན་གཉིས་སུ་སྣང་བ་འཁྲུལ་པའི་གཞིའམ་རྟེན་གང་ཡིན་པ་ཟེར་ཏེ། འཁྲུལ་པའི་གཞིའམ་རྟེན་གང་ཡིན་པ་ཟེར་ཏེ། ཨ་ནི་གཞན་དབང་རྣམ་ཤེས་མཐར་ཐུག་པ་ལ་དེ་ལ་ངོས་བཟུང་གི་ཡོད་རེད་ཡོད་མ་རེད་ཟེར་ཏེ་དྲི་བ་འདི་གཅིག་དྲིས་ཡིན་རེད་བ། ངོས་བཟུང་གི་ཡོད་ན་ད་ལྟ་གྲུབ་མཐའ་མཛོད་ནང་ལ་ད་ལྟ་ཡུལ་དོན་ལུས་གསུམ་ཟེར་བཤད་འོང་དུས་སྐབས་སུ། ཡུལ་དོན་ལུས་གསུམ་ནང་ནས་ད་ནི་ཡུལ་དེ་གཟུགས་སོགས་སུ་ཕུང་པོ་ལྔའོ་ཟེར་དང་། དོན་ནི་རྣམ་པར་ཤེས་པ་ཚོགས་བརྒྱད། དེ་ནས་ལུས་ནི་ཉེ་བར་ལེན་པའི་ཕུང་པོའོ་ཟེར། དེ་དག་ལས་དང་བག་ཆགས་ཀྱི་རྐྱེན་ལ་ལྟོས་པའི་གཞན་དབང་བཞག་པའོ་ཟེར་འོང་དུས་སྐབས་སུ་ད་ཉེ་བར་ལེན་གྱི་ཕུང་པོ་དེ་གཞན་དབང་ནང་ལ་བཞག་བཞག་ད་གཞན་དབང་ནང་ལ་བཞག་ན་གཟུང་འཛིན་གཉིས་སུ་མེད་བཞིན་གཉིས་སུ་སྣང་བ་འཁྲུལ་པའི་གཞི་རྟེན་གང་ཡིན་པ་དེ་རེད་པས་ཟེར། ད་དྲི་བ་འདི་དྲིས་ཡིན་རེད་བ། དེ་ག་རེ་ཟེར་ན་གཞན་དབང་རེད་འདུག་བ་ཟེར། དེ་གཞན་དབང་ཡིན་ན་དེའི་མཚན་ཉིད་དེ་གཞན་དབང་མཐའ་དག་ལ་ལྡན་དགོས་རེད་བ་ཟེར། འོ་ལྡན་གྱི་རེད་ལྡན་གྱི་ཡོད་མ་རེད་ཟེར་ཏེ་ད་དྲི་བ་གཅིག་དེ་ཡིན། དེ་ནས་དྲི་བ་གཉིས་པ་དེ་ད་མཉམ་དུ་ཞུས་བཞག་ན་ཐུང་ཐུང་མ་གཏོགས་མེད། ད་ དྲི་བ་དང་པོ། ལགས་སོ། དྲི་བ་དང་པོ་དེ་ག་རེ་རེད་ལགས། དྲི་བ་དང་པོ་དེ་འདི་ཡིན་ལགས། ད་ལྟ་གཟུང་འཛིན་གཉིས་སུ་མེད་བཞིན་སྣང་བའམ་འཁྲུལ་པའི་གཞི་རྟེན་གང་ཡིན་པ་ཟེར་ཏེ་གཞི་ཟེར་ཏེ་གཞན་དབང་རྣམ་ཤེས་མཐར་ཐུག་པ་དེ་ལ་ངོས་བཟུང་གི་རེད་བཟུང་གི་མ་རེད། གཞན་དབང་རྣམ་ཤེས་མཐར་ཐུག་པ་རེད། བཟུང་ན་ཨ་ནི་ད་ནི་ཉེ་བར་ལེན་གྱི་ཕུང་པོ་དེའང་ཨ་ནི་གཟུང་འཛིན་གཉིས་སུ་སྣང་བའི་འཁྲུལ་པའི་གཞིའམ་རྟེན་གང་ཡིན་པ་མཐར་ཐུག་དེ་རེད་པས་གཞན་དབང་རེད་ཤག་ཟེར་ཏེ་འོ་དེ་ཞུ་ཡིན་ལགས། དེ་ནི་གཞན་དབང་རྣམ་ཤེས་མཐར་ཐུག་པ་རེད་ཟེར་ནས་ག་རེ་ཟེར་ན། ཐ་སྙད་ཙམ་དུ་སྣང་བ་སྣ་ཚོགས་ཀྱི་སྣང་ཞིང་གྱུར་པ་ལ་བརྟེན་ནས་ཡིན་བསམ་གྱི་ཡོད། ཡིན་ཏེ། ལགས་སོ། དེ་འཁྲུལ་པའི་གཞིའམ་རྟེན་ཟེར་དེ་རྣམ་ཤེས་མཐར་ཐུག་ལ་བཞག་ན་ད་ནི་ཟག་བཅས་ཉེ་བར་ལེན་གྱི་ཕུང་པོ་དེའང་གཞན་དབང་ཡིན་ཟེར་ཀུན་མཁྱེན་ཆེན་པོ་གིས་གསུངས་བཞག་འདུག་གྲུབ་མཐའ་རྩ་ནང་ལ། ཉེ་བར་ལེན་པའི་ཕུང་པོ་དེའང་གཞན་དབང་རྣམ་ཤེས་མཐར་ཐུག་རེད་པས། ད་གཞན་དབང་དེ་ཤེས་ཡོང་དེ་ལ་ད་གཞན་དབང་ལ་ཡང་ད་རྣམ་པ་གཉིས་ཡོད་སྲིད་ཀྱི་རེད་བ། ད་ཡང་ན་དག་པ་གཞན་དབང་དེ་ར་ཡོད་སྲིད་ཀྱི་རེད། ཡང་ན་མ་དག་གཞན་དབང་དེ་ར་ཡོད་སྲིད་ཀྱི་རེད་ལ། ལགས་སོ། དེ་ནས་དྲི་བ་གཉིས་པ་དེ་ཞུས་བཞག་ན་རེད་བ། ད་ལྟ་དབུ་མ་རྒྱན་གྱི་སྤྱི་དོན་ནང་ལ་ད་ལྟ་རྒྱུ་མཚན་འདི་ག་བ་ནང་ལ་བཞག་ཡོད་རེད་ཟེར་ན། ད་ཀུན་བརྟགས་ནང་ལ་བཏང་བཞག་ཡོད་རེད་བ། རྒྱུ་མཚན་འདི་ཨ་ནི་ཀུན་ཏུ་བརྟགས་པ་ཡིན་ཏེ་སྒྲ་རྟོག་གི་སྤྱོད་ཡུལ་ཅན་གཟུང་འཛིན་གཉིས་སུ་སྣང་བ་བརྟགས་ན་མི་བདེན་པའི་ཕྱིར་ཟེར་འོང་དུས་ག་ལ་རྒྱུ་མཚན་འདི་ཨ་ནི་ཀུན་བརྟགས་ནང་ལ་བཏང་བཞག་དེ་མིན་པའི་ད་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བ་དང་། དེ་ནས་འཕགས་པ་ཐོགས་མེད་ཀྱིས་མཛད་པའི་རྣམ་པ་གཏན་ལ་དབབ་པའི་བསྡུ་བ། མདོ་སྡེ་རྒྱན་གྱི་འགྲེལ་བ་ནང་ལ་ཨ་ནི་རྒྱུ་མཚན་འདི་གཞན་དབང་ནང་ལ་གསུངས་བཞག་ག་རེ་ཟེར་ན། ད་ནི་གཅིག་དཔེ་མཚོན་བྱས་ནས་མར་ལུང་དྲངས་པ་ཡིན་ན། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བའི་འགྲེལ་བ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱུ་དང་རྣམ་པར་རྟོག་པ་ནི་གཉིས་ནི་གཞན་གྱི་དབང་དུ་འདུས་པའོ་ཟེར་ལབ་འོང་དུས་ག་ལ་རྒྱུ་མཚན་འདི་གཞན་དབང་ནང་ལ་བཞག་བཞག་ཨ་ནི་དབུ་མ་རྒྱན་ནང་ལ་རྒྱུ་མཚན་དེ་ནི་ག་རེ་ཟེར་ན་ཀུན་བརྟགས་ནང་ལ་བཞག་བཞག་དེ་བཞག་འོང་དུས་ག་ལ་འདི་གཉིས་པོ་ཨ་ནི་མི་འགལ་ཚུལ་ག་འདྲ་རེད། དེ་གཅིག་གསུང་རོགས་བྱེད། ག་ནི་ཀུན་བརྟགས་དང་གཞན་དབང་གཉིས་པོ་དེ་གཞི་མཐུན་ཡོད་རེད་ཡོད་མ་རེད། འོ་དེ་སྐོར་ཅིག་གསུང་གནང་རོགས་བྱེད་ཞུ་ཡ་ཡིན། དེ་ད་མཁས་དབང་རྣམ་པ་ཚོའི་བཞེད་སྲོལ་རེད་བ་ལ། བཞེད་སྲོལ་རང་སོ་སོ་གི་བཞེད་སྲོལ་རེད། ད་ཀུན་བརྟགས་དང་གཞན་དབང་དེ་གཞི་མཐུན་ཡོད་རེད་པས་ཟེར་ན་ཡོད་རེད། ག་རེ་ཟེར་ན། ཐག་པ་གཅིག་གི་སྟེང་དུ་ཡང་ག་རེ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དེ་ཐག་པ་གསུམ་གྱི་སྟེང་དུ་གཞི་གྲུབ་ཀྱི་ཡོད་རེད་ཟེར། གཞི་མཐུན་ཡོད་རེད་ཟེར། ལགས་སོ། དེ་ནས་དྲི་བ་གསུམ་པ་དེ་ཞུ་ཡིན་ར། སྐབས་དེ་དུས་དེ་བྱས་ནས། ད་ལྟ། དེ་ནས་ད་སེམས་ཙམ་པའི་ལུགས་ལ་དོན་དམ་བདེན་པ་དེ་དང་ཡོངས་གྲུབ་གཉིས་ལ་ནི་ཁྱད་པར་ཡོད་རེད་ཡོད་མ་རེད་འདི་ཞུ་ཡིན་རེད་བ། ག་རེ་ཟེར་ན་ཧ་ལམ་གཞུང་གཞི་བཞག་བྱས་ན་ཁྱད་པར་མེད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཁྱད་པར་མེད་ཀྱི་ཡོད་ཡིན་ན། ཨ་ནི་ག་རེ་ཟེར་ན་ད་ལྟ། དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བ་ནང་ལ་དོན་དམ་པའི་བདེན་པ་ནི་ཡོངས་སུ་གྲུབ་པ་གཅིག་པུ་ཁོ་ན་ཡིན་ཏེ་གཞན་གྱི་དབང་དང་ཀུན་བརྟགས་གཉིས་ནི་དོན་དམ་མི་སྲིད་པའི་ཕྱིར་ཟེར་དང་། དོན་དམ་མ་རེད་ཟེར་གསུངས་བཞག་འདུག་བ། དེ་ནང་བཞིན་བྱས་ནས་ཀུན་མཁྱེན་ཆེན་པོ་གིས་ད་ནི་ཡིད་བཞིན་མཛོད་ཀྱི་འགྲེལ་བ་ནང་ལ་གཞན་དབང་ཆོས་ཅན་དོན་དམ་དང་ཡོངས་གྲུབ་ཆོས་ཉིད་དོན་དམ་ཀུན་བརྟགས་ནི་ཀུན་རྫོབ་བདེན་པའོ། ཨ་ནི་འོག་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་གཞན་དབང་ཆོས་ཅན་དོན་དམ་ནི། ག་རེ་ཟེར་ན་རེ་ཞིག་དོན་བྱེད་ནུས་པ་ཉིད་དང་མྱོང་བ་གསལ་རིག་ཙམ་དུ་ཡོད་པའི་ཆ་ལ་འདི་སྐད་དུ་བརྗོད་པའི་ཕྱོགས་དེ་ལེན་པའོ་ཟེར་ཏེ་གཞན་དབང་ཆོས་ཅན་དོན་དམ་རྣམ་ཤེས་མཐར་ཐུག་དེའང་ག་རེ་ཟེར་ན་ད་དོན་དམ་ཟེར་སྒྲ་ཡིས་བཏགས་པ་ཙམ་རེད་ཟེར། ད་དེ་འོག་ལ་ག་རེ་ལབ་འདུག་ཟེར་ན་དངོས་པོ་ལ་དང་པོ་གཉིས་ཀུན་རྫོབ་ཟེར་འདུག་བ། དོན་ལ་ཨ་ནི་གཞན་དབང་ཆོས་ཅན་དོན་དམ་དང་ཨ་ནི་ཀུན་བརྟགས་གཉིས་དེ་ཀུན་རྫོབ་རེད། ཕྱི་མ་དོན་དམ་དུ་གནས་སོ་ཟེར་ལབ་འོང་དུས་ག་ལ་ཀུན་མཁྱེན་ཆེན་པོ་གིས་ད་ཡིད་བཞིན་མཛོད་ཀྱི་འགྲེལ་བ་དང་དེ་ནས་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བ་ནང་ལ་ད་གང་ལྟར། ག་རེ་གསུངས་འདུག་ཟེར་ན་གཞན་དབང་དང་ཀུན་བརྟགས་གཉིས་དེ་ཀུན་རྫོབ་བདེན་པ་ཡིན་པར་གསུངས་བཞག་དེ་བྱས་ན་ད་བདག་པོའི་གཞན་དབང་དེ་ཨ་ནི་དོན་དམ་བདེན་པ་རེད་མ་རེད། དྲི་བ་དྲི་ཡས་གཅིག་དེ་ཡིན་རེད་བ། བདག་པོའི་གཞན་དབང་དེ་ཟེར་ན་མི་འདུག་ཡོངས་གྲུབ་མངོན་སུམ་རྟོགས་པའི་མཁྱེན་པའམ། འོ་བདག་པོའི་གཞན་དབང་དེ་འོ་དོན་དམ་བདེན་པ་རེད་མ་རེད། རེད་ལབ་ན་ད་ན་གོང་དུ་ལུང་གཉིས་དང་འགལ་འགྲོ་ས་རེད། འོ་དེ་མི་འགལ་ཚུལ་གཅིག་གསུང་རོགས་བྱེད། ག་དེ། བདག་པོའི་གཞན་དབང་དེ་དོན་དམ་བདེན་པ་རེད། དེ་ཡིན་དུས་ད་དྲི་བ་ཐོག་མ་ག་རེ་གསུངས་སོང་ཁྱེད་རང་གིས། ལགས་སོ། དྲི་བ་ཐོག་མ་དེ། བདག་པོའི་གཞན་དབང་དེ་དོན་དམ། ཀུན་རྫོབ་བདེན་པ། ཀུན་བརྟགས་དང་གཞན་དབང་དེ་ནི། ལགས་སོ། ག་རེ་ཀུན་རྫོབ་བདེན་པ་ཡིན་དོན་དམ་བདེན་པ་ཡིན་རེད་ཟེར་བ། ལགས་སོ། དོན་དམ་བདེན་པ་དང་ཡོངས་གྲུབ་གཉིས་པོ་དེ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་དྲི་བ་དང་པོ་དེ་ཡིན་རེད་བ། ཡོད་ན་དེ་ནི་བདག་པོའི་གཞན་དབང་དེ་དོན་དམ་བདེན་པ་རེད་མ་རེད། བདག་པོའི་གཞན་དབང་དེ་དོན་དམ་བདེན་པ་རེད་ཟེར། ཡིན་ལབ་ན་ད་ནི་དབུས་མཐའ་རྣམ་འབྱེད་ནང་ལ་ད་གཞན་དབང་དང་ཀུན་བརྟགས་གཉིས་དེ་ཀུན་རྫོབ་བདེན་པ་རེད། དོན་དམ་མི་སྲིད་པའི་ཕྱིར་ཟེར་གསུངས་བཞག་འདུག་བ། དེ་དང་འགལ་གི་མ་རེད་པས། གཞན་དབང་དང་། དོན་དམ་པར་བདེན་པ་ནི་ཡོངས་སུ་གྲུབ་པ་གཅིག་པུ་ཁོ་ན་སྟེ་གཞན་དབང་དང་ཀུན་བརྟགས་གཉིས་དོན་དམ་མི་སྲིད་པའི་ཕྱིར་གསུངས་བཞག་གནས་ཚུལ་གྱི་དབང་དུ་དང་སྣང་ཚུལ་གྱི་དབང་དུ་བྱས་ནས་དེ་སྐད་བཞག་འདུག་བ། དབུ་མ་རྒྱན་གྱི་ནང་དུ་ཡིན་ན། བྱམས་མགོན་མི་ཕམ་བླ་མའི་གི་དབུ་མ་རྒྱན་གྱི་ནང་དུ་ཡིན་ན། གནས་ཚུལ་གྱི་དབང་བཙན་དུ་བྱས་ནས་ཀུན་རྫོབ་བདེན་པ་དང་། གནས་ཚུལ་གྱི་དབང་དུ་བྱས་ནས་དོན་དམ་བདེན་པ་དང་། སྣང་ཚུལ་གྱི་དབང་བཙན་དུ་བྱས་ནས་དོན་དམ་བདེན་པ་བྱས་ནས། འོ་དེ་འདྲའི་བཞག་འདུག་ག། ལགས་སོ། ཨ་ནི་ད་ནི་དབུ་མ་ཡིན་པའི་སྐབས་སུ་ལ་ད་དོན་དམ་དང་ག་རེ་ཟེར་བདེན་པ་གཉིས་བཤད་འོང་དུས་ག་ལ་གནས་སྣང་འདི་གཉིས་དང་སྣང་སྟོང་འདི་གཉིས་གཉིས་ཕྱེ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ད་ན་སེམས་ཙམ་པའི་ལུགས་ལ་ཡང་དེ་ནས་སྣང་སྟོང་དེ་གཉིས་དང་གཉིས་སྣང་དེ་གཉིས་ཕྱེ་ཡོད་རེད་ཡོད་མ་རེད། ད་ང་རང་ཡིན་ན་ཕལ་ཆེར་ཕྱེ་ཡོད་ས་རེད་དྲན་གྱི་འདུག་ཁྱེད་ཀྱིས་དེ་ནས་ཕྱེ་ཡོད་ན་ད་སྒྲུབ་བྱེད་ཀྱི་རིགས་པ་དང་རྒྱབ་རྟེན་གྱི་ལུང་དེ་ནས་གང་ལྟར་གསལ་བྱེད་ཀྱི་དཔེ་གསུམ་གྱི་སྒོ་ནས་རང་གཞུང་དང་མཐུན་པའི་སྒོ་ནས་གསུང་གནང་རོགས་ཅེས་ཞུ་ཡ་ཡིན། ང་རང་གི་ལྟར་དུ་ཡིན་ན་བཞག་ཆོག་གི་རེད་ཟེར། ག་རེ་ཟེར་ན་ད་མཁས་པ་རང་རང་སོ་སོ་གི་ད་བཞེད་སྲོལ་རེད་བ་ལ། བཞེད་སྲོལ་གྱི་ལྟར་དུ་ཡིན་ན་ད་ག་རེ་བཞག་ན་ཡང་འགྲིག་འདུག་གི་རེད། གནས་ཚུལ་མཐར་ཐུག་ལ་འདི་ཁུངས་གཏུག་དང་མི་གཏུག་འདི་གཟིགས་དགོས་རེད་བ་ལ། དེ་འདྲ་ཅིག་རེད་ལ། ལགས་སོ། བསྟན་འཛིན་ལྷུན་གྲུབ། འདི་གི་གཞུག་གུ་པད་མ་ལྷུན་གྲུབ་རེད་ཤག་གོང་དུ་ལབ་ན། ད་འདུས་མ་བྱས་ཀྱི་ཆོས་ཐམས་ཅད་ལ་རྣམ་གྲངས། ད་རྣམ་གྲངས་པའི་ཀུན་བཏགས་ཟེར་འདི་གསུངས་འདུག་རྣམ་གྲངས་པའི་ཀུན་བཏགས་ཟེར་བ་དེ་རེད་བ། ད་འདི་ང་ཚོ་འདི་བཞག་ཡ་འདི་སློབ་དཔོན་གྱིས་ད་ཁུངས་འདྲ་བོ་ག་པར་གཏུགས་བཞག་ཡིན་ན། སྤྱིར་བཏང་ནི་ང་ཚོ་མི་ཕམ་རིན་པོ་ཆེ་དང་དེ་ནི་ཀུན་མཁྱེན་ཡབ་སྲས་ལ་བལྟས་སོང་བ་ཡིན་ན། ད་ལྟ་རྣམ་གྲངས་པའི། འདི་དབུ་མ་འཇུག་པ་གི་འགྲེལ་པ་ཅིག་ཡོད་རེད་བ། འདི་ལ་ཁུངས་གཏུགས་པ་རེད་ལ། ལགས་སོ་ལགས་སོ། ད་ན་གལ་སྲིད་རེད་བ་ལ། ད་གལ་སྲིད་ད་རྣམ་གྲངས་པའི་ཀུན་བཏགས། ད་རྣམ་གྲངས་པའི་ཀུན་བཏགས་དེ་འདུས་མ་བྱས་ལ་བཞག་སོང་བ་ཡིན་ན། ང་ཚོ་ཀུན་མཁྱེན་ཀློང་ཆེན་གྱི་ཡིད་བཞིན་མཛོད་ནང་ལོགས་ཨ་ནི་གཟུགས་ཀུན་བཏགས་རེད་གསུང་གི་ཡོད་རེད་བ་ལ། ད་འདི་གཟུགས་ཀུན་བཏགས་ཡིན་གསུངས་བསམ་པ་ལ། ད་འདི་གཟུགས་འདི་ད་སེམས་ཙམ་པ་ཁོ་རང་གི་ལུགས་ལའང་ད་ང་ཚོ་འདུས་མ་བྱས་ཟེར་བཞག་ཐུབ་མ་རེད་བ། ད་འདིའི་དགོངས་པ་ག་འདྲས་ད་བཞེས་ཡ་ཡོད། ག་རེ་སླེབས་པའི་གི་དྲི་བ་དེ་ག་རེ་ལ། ལགས་སོ། ཁྱེད་ཀྱིས་ད་ན་རྣམ་གྲངས་པའི་ཀུན་བཏགས་ཟེར་བ་དེ་འདུས་མ་བྱས་ཡིན་དགོས་རེད་ཟེར་ད་སློབ་དཔོན་གྱིས་དེ་འདྲ་གསུངས་རེད་བ་ལ། ད་གལ་སྲིད་དེ་འདྲ་གོ་སོང་བ་ཡིན་ན། ད་ང་ཚོ་གཟུགས་ཡོད་རེད་ལ། ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་ནང་སུ་གྱུར་པའི་གཟུགས་ཅིག་ཡོད་རེད་བ། དེ་གཟུགས་དེ་ཨ་ནི་ག་རེ་ནང་ལ་བཞག་གི་འདུག་ལབ་ན། ང་ཚོ་ད་ཀུན་བཏགས་ནང་ལ་བཞག་གི་ཡོད་རེད་ད། ཀུན་མཁྱེན་རིན་པོ་ཆེ། རེད་བ་ལ། ཀུན་བཏགས་ནང་ལ། ད་ཀུན་བཏགས་ནང་ལ་བཞག་འོང་དུས་ཙམ་པ་ཁོ་མཚན་ཉིད་ཆད་པའི་ཀུན་བཏགས་ནི་ད་འགྲོ་ཡ་ཁོ་རང་ཡོད་མ་རེད་ད་གཟུགས་འདི། ད་གལ་སྲིད་བཞག་སོང་བ་ཡིན་ན་ཁོ་རྣམ་གྲངས་པའི་ཀུན་བཏགས་བཞག་དགོས་རེད་བ། དེ་རྣམ་གྲངས་པའི་ཀུན་བཏགས་བཞག་འོང་དུས་ཙམ་པ་ལ་ཁོ་འདི་འདུས་མ་བྱས་ཆགས་ཀྱི་མི་འདུག་བ་ཟེར། འོ་འདི་ག་འདྲས་སེ་དགོངས་པ་སྤྲད་ཀྱི་ཡིན་ཟེར། དེ་ག་རེ་ཟེར་ན་ཀུན་མཁྱེན་རིན་པོ་ཆེ་ག་རེ་གསུངས་ཟེར་ན། མི་ཟད་ཤིན་ཏུ་བློ་ལ་སྣང་བ་བདག་ཉིད་ཀྱི་རྣམ་པ་ལྟ་བུ་རེད་བ་ལ། དེ། ལགས་སོ་ལགས་སོ། ལགས་སོ། བསོད་ནམས་དཔལ་མོ། འདིའི་གཞུག་གུ་ཡེ་ཤེས་སྒྲོལ་མ། ནི་སློབ་དཔོན་ལ་བཀྲ་ཤིས། ནི་མཚན་ཉིད་གསུམ་གྱི་སྐོར་ལ་ཡིན། ནི་སློབ་དཔོན་ལ་ཆོས་ཅན་རེ་བ་ཆོས་ཅན་གཞི་ཕུང་པོ་རེ་བ་གཅིག་ལ་བཀར་ནས་ནི་བྱས་ནས་ནི་ག་རེ་ཟེར། མཚན་ཉིད་གསུམ་འདི་མཚན་ཉིད་གསུམ་སངས་ཟེར་དང་། ཨ་ནི་བུམ་པ་འདིའི་སྟེང་དུ་ཨ་ནི་མཐའ་གི་རྟག་ཆད་ཀྱི་མཐའ་གཉིས་སེལ་ཟེར་དེ་ནི་ག་འདྲ་ཡིན་ན་འདི་གཅིག་གསུང་རོགས། ག་རེ་ཐོག་མ་གི་ཡག་པོ་ཅིག་གསུང་རོགས་ལ། ཐོག་མ་གི། ཆོས་ཅན་གཞི་ཕུང་པོ་གཅིག་གི་སྟེང་དུ་ཨ་ནི་མཚན་ཉིད་གསུམ་སངས་ཟེར། མཚན་ཉིད་གསུམ་ཡོད་རེད་བ་ལ། ཀུན་བཏགས་གཞན་དབང་ཕུང་པོ་གཅིག་གི་སྟེང་དུ་རེད་བ་ལ། མཚན་ཉིད་གསུམ་སངས་ཟེར་དང་། བུམ་པ་འདིའི་སྟེང་དུ་ཨ་ནི་རྟག་ཆད་མཐའ་གཉིས་སེལ་ཟེར་དེ་ག་འདྲ་འདྲ་ཅིག་ཡིན་ན་ཅིག་དཔེར་ན། བུམ་པ་གཅིག་གི་སྟེང་ལ་མཚན་ཉིད་གསུམ། གསུམ་བྲིས་ཟིན། བུམ་པ་དེ་ཁོ་རང་། བུམ་པ་དེ་ཁོ་ག་རེ་ཟེར་ན། དོན་དུ་ག་རེ། དུས་རྟག་ཏུ་གཟུང་བ་དང་འཛིན་པ་གཉིས་དང་བྲལ་བ་ཡིན་ཀྱང་། བློ་རྟོག་པའི་གི་དབང་གིས་དེ་སྣང་བ་དེ་ག་རེ་བཞག་གི་རེད་ཟེར་ན། ཀུན་བཏགས་བཞག་གི་རེད། དེ་བློ་རྟོག་པའི་ངོ་ལ་འཁྲུལ་འགྲོ་ཡ་འདི་ག་རེ་བཞག་གི་རེད་ཟེར་ན་གཞན་དབང་རེད། དེ་གཉིས་ཀྱི་སྟོང་པའི་སྟོང་ཆ་དེ་ག་རེ་བཞག་གི་རེད་ཟེར་ན་གཞན་དབང་དེ་བཞག་གི་རེད་ལ། ང་རང་གིས་བྱས་ན་དེ་འདྲ་རེད་ལ། འདི་དྲི་བ་གཉིས་པ་དེ། བུམ་པའི་སྟེང་དུ་ནི་རྟག་ཆད་མཐའ་སེལ་ཟེར་དེ་ག་འདྲ་ཞིག་རྟག་ཆད་ཀྱི་མཐའ་སེལ་ཟེར། རྟག་ཆད། ཨོ་རྟག་ཆད་ཀྱི་མཐའ་སེལ་ཟེར། རྟག་མཐའ་དང་ཆད་མཐའ་སེལ་ཟེར་ག་འདྲ་རེད་ཟེར། རྟག་ཆད་ཀྱི་མཐའ་གཉིས་སེལ་ཟེར། འདི་ད་ང་རང་གིས་ད་འདི་གསལ་པོ་ཅིག་བཤད་ཐུབ་ཀྱི་མི་འདུག་ལ། ལགས་སོ། ཡེ་ཤེས་སྒྲོལ་མ། འདི་ནི་མིང་ཐོ་ཞིག་སླེབས་མ་སོང་། དྲི་བ་གནང་མཁན། དེ་རིང་འདིར་ཕེབས་གནང་བའི་ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ངའི་དྲི་བ་དེ་ཤོག་གྲངས་གསུམ་པའི་སྐབས་ཀུན་བཏགས་ཀྱི་མཚན་ཉིད་ལ་གཟུང་འཛིན་གཉིས་སུ་སྣང་བ། སྐབས་དེའི་ཀུན་བཏགས་དེ་དང་དབུ་མ་ཐལ་འགྱུར་བའི་ཀུན་རྫོབ་བདེན་པ་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་གཉིས་ལ་ཁྱད་པར་ཡོད་རེད་དམ་ཡོད་མ་རེད་ལ། གལ་སྲིད་ཁྱད་པར་གང་ཡང་མེད་ན། མཚན་ཉིད་ཆད་པའི་ཀུན་བཏགས་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ཀྱང་ཀུན་བཏགས་ཡིན་ཙང་ཀུན་རྫོབ་བདེན་པ་ཆགས་འགྲོ་བའི་སྐྱོན་ཡོད་ས་རེད་བསམ་གྱི་འདུག་གལ་སྲིད་ཁྱད་པར་ཡོད་ན་ཁྱད་པར་གང་ཡོད་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན་ལ། འདི་ང་རང་གིས་བྱས་ན་ད་ཁྱད་པར་འདྲ་པོ་ཅིག་མཐོང་གི་ཡོད་མ་རེད་བ་ལ། དེ། ཁྱད་པར་གང་ཡང་མེད་ན། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ཀྱང་ཀུན་བཏགས་ཡིན་ཙང་འདི་གཉིས་ཀྱང་ ཀུན་རྫོབ་བདེན་པ་ཆགས་འགྲོ་ས་རེད། གང་ཟག་གི་བདག་དང་ཀུན་བཏགས་ཀྱི་བདག་དེ་ཀུན་རྫོབ་བདེན་པ་བཞག་ཡོད་མ་རེད་བ་ལ། ག་རེ་ཟེར་ན། དབུ་མ་ཅན་གྱི་ནང་དུ་ཡིན་ན་གང་ཟག་གི་བདག་དང་ཀུན་བཏགས་ཀྱི་བདག་དེ་ག་རེ་ཀུན་རྫོབ་བདེན་པ་བཞག་ཡོད་མ་རེད་ལ། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་མཚན་ཉིད་བྱས་པའི་ཀུན་བཏགས་ཡིན་ཙང་། གང་ཟག་གི་བདག་དང་། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་མཚན་ཉིད་བྱས་པའི་ཀུན་བཏགས་ཡིན་ཙང་། ཀུན་བཏགས་ཆགས་འགྲོ། ཀུན་བཏགས་ཡིན་ཙང་། དེ་གཉིས་ཀྱང་ཀུན་རྫོབ་བདེན་པ་ཆགས་འགྲོ་ས་རེད། གལ་སྲིད་ཁྱད་པར་གང་ཡང་མེད་ན། ང་རང་བྱས་ན་ཁྱད་པར་ཡོད་མ་རེད། དྲི་བ་གཉིས་པ་དེ་གཞན་དབང་གི་མཚན་ཉིད་སྐབས་སུ་བབ་པའི་གཞན་དབང་གི་མཚན་ཉིད་དེ་སྤྱིར་གཞན་དབང་གི་མཚན་ཉིད་ཡིན་ན་ཡང་ན་མ་དག་པའི་གཞན་དབང་ཁོ་ན་ལ་ཁྱབ་བྱེད་ཀྱི་མཚན་ཉིད་ཡིན་ན་ལ། གལ་སྲིད་སྤྱིར་གཞན་དབང་གི་མཚན་ཉིད་ཡིན་ན་དག་པའི་གཞན་དབང་དེ་ཡང་གཞན་དབང་ཡིན་ཙང་། ཡིན་ན་ཡང་དག་པའི་གཞན་དབང་དེ་ལ་སྐབས་དེའི་མཚན་ཉིད་དེ་ལྡན་གྱི་མི་འདུག་བསམ་གྱི་འདུག་གང་ཡིན་ཞུས་ན། དག་པའི་གཞན་དབང་དེ་འཁྲུལ་པའི་གཞིའམ་རྒྱུ་མ་ཡིན་ཙང་། དག་པའི་གཞན་དབང་ལ་ཁྱབ་ཀྱི་མི་འདུག་བསམ་གྱི་འདུག་ལ། དེ་ཡིན་ཙང་དེ་ལ་སློབ་དཔོན་ལགས་ཁྱེད་ཀྱི་དགོངས་ཚུལ་གང་ཡིན་ན་ལ། དག་པའི་གཞན་དབང་དེ་གཞན་དབང་དེ་ལ་གླེང་ཡོང་དུས་དག་པའི་གཞན་དབང་དེ་གཞན་དབང་རྟག་པ་རེད་བ་ལ། དག་པའི་གཞན་དབང་དེ། དེ་འདི་གཞན་དབང་དེ་ད་གཞན་དབང་མཚན་ཉིད་པ་བཞག་པ་ན། དོན་དུ་སྣང་བ་འཁྲུལ་པའི་གཞི་འཁྲུལ་པ་ཡིན་པ་གཞན་དབང་མཚན་ཉིད་པ་བཞག་པ་ན་མ་དག་གཞན་དབང་དེ་དེ་འདྲ་བཞག་དགོས་རེད་བ་ལ། ལགས་སོ་ལགས། ཡེ་ཤེས་སྒྲོལ་མ་ས། ཨོ་ལགས་སོ། སློབ་དཔོན་མཆོག་ལ་བཀའ་འདྲི་ཞུ་ཡ་ལ། འདིའི་ཤོག་ངོས་ལྔ་པ་ནང་ལ། ཁྱེད་ཀྱིས་ད་ལྟ་མཚན་ཉིད་བཞག་འདུག་ལ། འདི་གཞན་དབང་གི་མཚན་ཉིད། འོ་འདི་ནང་ལ། ནས། གཞན་དབང་འདི་ལ་སྤྱིར་བཏང་གི། དག་པའི་གཞན་དབང་ནི་འཕགས་པ་རྣམས་ཀྱི་རྗེས་སུ་ཤེས་པ་སྣང་བ་ལ་བདེན་པ་མ་ཡིན་པའོ། མ་དག་པའི་གཞན་དབང་ནི་ཁམས་གསུམ་པའི་སེམས་དང་སེམས་ལས་བྱུང་བ་རྣམས་སོ་ཟེར་འདི་རེད་གསུངས་པ་རེད་ལ། བྱེད་དུས། ཁྱེད་རིགས་གསུངས་དེ་དེའི་སྐབས་སུ་ལ་ཅིག་མ་དག་གཞན་དབང་དེ་འདི་ནང་མ་འདི་ངེས་འདྲ་བ་ཅིག་གསུངས་ཏེ། ཡིན་ན་ཡང་ངས་བཀའ་འདྲི་ཞུ་ཡ་ལ། ད་ལྟ་དབུ་མ་འཇུག་པ་ནང་ནས་བཀག་བསྡད་ཡ་ཞིག་ཡོད་རེད་བ། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན་འདི་ཡོད་པ་གང་ཤེས་པར་འགྱུར་ཟེར། དེའི་གཞན་དབང་དེ་འདི་རེད་དམ་མ་རེད་ཟེར་དེ་ཅིག་བཀའ་འདྲི་ཞུ། དེ་ད་དབུ་མ་འཇུག་པ་ཁོ་རང་གི་དབུ་མ་པ་ཡི་དེ་ད་དབུ་མ་པ་ཡི་འདོད་པ་རེད་བ། དེ་ང་རང་གི་དེ་ག་རེ་ཟེར་ན་སེམས་ཙམ་པ་གི་འདོད་པ་ལྟར་དུ་རེད་བ་ལ། དབུ་མ་པ་གི་ད་དབུ་མ་པ་གི་ན་ཁོ་སོ་སོ་ཁ་ཁར་འགྲོ་སྲིད་ཡོད་རེད་ལ། སོ་དེ་འདི་ད། དེ་ནས་དེའི་ནང་ལ། མ་དག་པའི་གཞན་དབང་འདི་འདིའི་མཚན་ཉིད་འདི་གིས་མ་དག་པའི་གཞན་དབང་མཚོན་གྱི་རེད་དམ་མ་རེད་ལབ་ན། ག་རེ་གཞན་དབང་འདི་གིས་ར། འདི་ད་ལྟ་དེ་གཟུང་འཛིན་གཉིས་མེད་ཡིན། མ་དག་པའི་གཞན་དབང་འདི་མཚོན་གྱི་རེད་ལ། མཚོན་ར་ལ། གཞན་དབང་ཁོ་རང་གཞན་དབང་མཚན་ཉིད་པ་རེད། དེ་དག་པའི་གཞན་དབང་འདི་ནང་ལ་འདུས་ཡོད་མ་རེད་ལ། དག་པའི་གཞན་དབང་འདི་འདུས་ཡོད་མ་རེད་ལ། གཞན་དབང་རྟག་པ་བ་རེད་ལ། ད་དག་པའི་གཞན་དབང་དེ་གཞན་དབང་མ་རེད་ལབ་དགོས་ཀྱི་རེད་ལ། རེད་ལ་རྟག་པ་བ། དེ་དག་པའི་གཞན་དབང་དེ་སེམས་ཙམ་པའི་ལུགས་ལ་མཚན་ཉིད་གསུམ་གང་ཡང་མ་རེད་ལབ་དགོས་རེད། རེད་ད་རེད། རྟག་པ་བ་དང་རྟག་པ་བ་དང་མཚན་ཉིད་པ་བྱས་ནས་དེ་འདྲ་བཞག་གི་འདུག་བ་ལ། ལགས་སོ། མཁན་སློབ་རྣམས་ལ་དྲི་བ་གསུང་རོགས་བྱེད། ད་ཚེ་མིང་ཐོ་ནི། ཨོ་ལགས་སོ། དེ་ནས་ངས་དྲི་བ་ཅིག་ཞུ་ཆོག་པ་བྱེད། ནི་ད་ལྟ་སེམས་ཙམ་པ་ཡིས་དོན་དམ་ལ་རྣམ་པ་གཉིས་ཕྱེ་གི་ཡོད་རེད་བ། ཆོས་ཅན་དོན་དམ་དང་ཆོས་ཉིད་དོན་དམ་ཟེར་ནས་རྣམ་པ་གཉིས་གསུང་གི་ཡོད་རེད་བ། རྣམ་པ་གཉིས་གསུང་ཡོང་དུས་སྐབས་སུ་ལ་དེ་ནི་ད་ལྟ་ཆོས་ཅན་དོན་དམ་ཟེར་བ་དེ་ག་རེ་ལ་ངོས་བཟུང་གནང་གི་ཡོད། དེ་ནི་ཆོས་ཉིད་དོན་དམ་ཟེར་བ་དེ་ག་རེ་ལ་ངོས་བཟུང་གནང་གི་ཡོད། དེ་ནི་དེ་འདྲ་བའི་གི་ཆོས་ཅན་དོན་དམ་དང་ཆོས་ཉིད་དོན་དམ་གཉིས་ཀ་ད་སེམས་ཙམ་པ་ཁོ་རང་ད་གྲུབ་མཐའ་གཞན་དང་མ་བསྲེ་བ་བྱས་ནས་སེམས་ཙམ་པ་ཁོ་རང་གི་གྲུབ་མཐའ་གཞི་བཞག་བྱས་ནས་བསམ་བློ་བཏང་སོང་བ་ཡིན་ན་འདི་འདྲ་པོ་དེ་ནི་ད་སེམས་ཙམ་པ་ཁོ་རང་གི་ལུགས་ཀྱི་ད་ག་ལབ་དགོས་རེད། འཕགས་པའི་གང་ཟག་གི་དེ་ནི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དུ་གྱུར་པ་དེ་གཉིས་ཀ་བཞག་དང་མི་བཞག་ཟེར་བ་ཅིག་ཆོས་ཅན་དོན་དམ་དང་ཆོས་ཉིད་དོན་དམ་གཉིས་ཀ་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་གྱུར་པ་ཅིག་བཞག་དང་མི་བཞག་ཟེར་བ་ཅིག་འོ་དེ་ཙམ་ཡིན། ཆོས་ཅན་དོན་དམ་དང་། ཆོས་ཉིད་དོན། འོ་ཆོས་ཉིད་དོན་དམ། ཆོས་ཅན་དོན་དམ་དང་ཆོས་ཉིད་དོན་དམ་དེ་རེད་བ་ལ། དེ་ཁོ་རང་སེམས་ཙམ་པ་ཁོ་རང་གིས་ག་རེ་ཟེར་ན། ད་ཡང་དག་པ་ཡིན་པ་དང་ཡང་དག་པ་མ་ཡིན་པའི་གི་ཐོག་ནས་དེ་འདྲ་ཅིག་བཞག་རེད་བ། སྣང་ཚུལ་དང་གནས་ཚུལ་གྱི་དབང་དུ་བྱས་ཏེ་འོ་དེ་འདྲ་ཅིག་གསུངས་བཞག་པ་བཞག་ཡོད་རེད་ལ། དེ་འདྲ་ཞིག་རེད་ལ། སློབ་དཔོན་མཆོག་ལ་དྲི་བ་ཅིག་ཡོད་དེ། གཞན་དབང་གི་མཚན་ཉིད་མ་གཞན་དབང་དེ། ག་ ཟེར་ན། གཟུང་འཛིན་གཉིས་མེད་བཞིན་གཉིས་སུ་སྣང་བ་འཁྲུལ་པའི་གཞིའམ་རྟེན་གང་ཡིན་པ་གཞན་དབང་གི་མཚན་ཉིད་གསུངས་འདུག་དེ་ནས་གཟུང་འཛིན་གཉིས་མེད་བཞིན་ཟེར་བ་དེ་གོ་བ་ག་འདྲ་ཅིག་ལེན་དགོས་རེད་ཟེར་བ་དེ་གཅིག་དང་། ཡང་དེ་ལ་ཐོག་དེ་གི་ལུང་དྲངས་ཡོང་བའི་སྐབས་སུ་ཡང་ད་འདི་མཚན་ཉིད་ཀྱི་ཁྱབ་ཏུ་ཡོད་པའི་གཞན་དབང་ཡིན་ན་ཨ་ནི་རྣམ་པར་རིག་པ་ཡིན་དགོས་འགྲོ་ཅིག་རྒྱབ་ལྗོངས་ཀྱི་ལུང་ལ་བལྟས་ན་དེ་འདྲ་རེད་འདུག་དེ་ལ་གཞན་གྱི་དབང་གི་མཚན་ཉིད་གང་ཞེ་ན། གང་ཀུན་གཞི་རྣམ་པར་ཤེས་པའི་ས་བོན་ཅན་ཡང་དག་པ་མ་ཡིན་པ་ཀུན་བརྟགས་པས་བསྡུས་པའི་རྣམ་པར་རིག་པའོ་ཟེར་འདུག་ཀུན་བརྟགས་པས་བསྡུས་པའི་རྣམ་པར་རིག་པ་ཡིན་དགོས་ཟེར་ཡང་དེ་གཞན་དབང་ལ་ཀུན་བརྟགས་ཀྱི་ཁྱབ། ཀུན་བརྟགས་པས་བསྡུས་པའི་རྣམ་པར་རིག་པ་ཡིན་པས་ཁྱབ་ཀྱི་ཡོད་རེད་པས་ཟེར། འོ་འདི་དྲི་བ་གཉིས་འགྲོ་ཅིག་ཡིན། དྲི་བ་དེ་ངས་ཡག་པོ་ཞིག་ཧ་གོ་མ་སོང་ལ། དང་པོ་དེ་ཁྱེད་རང་གི་མཚན་ཉིད་བཞག་དེ་གཟུང་འཛིན་གཉིས་མེད་བཞིན་ཟེར་གི་འདུག་ཁྱེད་རང་མཚན་ཉིད་དེ་ལ་གཟིགས་དང་། གཟུང་འཛིན་གཉིས་མེད་བཞིན་ཟེར་བ་དེ་གོ་བ་ག་རེ་ལེན་དགོས་རེད་ཟེར་བ་འདི་རེད། དེ་ཕྱི་མ་དེ་ཡང་གོང་མ་ནང་བཞིན་འགྲོ་ཅིག་ཡིན་དགོས་པ་འདྲ་ཅིག་གཟུང་འཛིན་གཉིས་མེད་བཞིན་དུ་ད་ཐ་སྙད་ཙམ་དུ་སྣང་བ་སྣ་ཚོགས་མེད་པ་ཅིག་རེད་བཞག་པ་རེད་ལ། གཟུང་བ་ཡུལ་དང་འཛིན་པ་སེམས་གཉིས་མེད་པ་དེ། མེད་བཞིན་དུ། སྣ་ཚོགས་ག་རེ་ཐ་སྙད་ཙམ་དུ་སྣང་བ་སྣ་ཚོགས་ཀྱི་སྣང་གཞིར་གྱུར་པ་དེ་དེ་འདྲ་ཞིག་བཞག་གི་རེད་ལ། ཧ་ལོ། ལགས་སོ། སློབ་དཔོན་ལ་དྲི་བ་ཅིག་ཞུ་ཆོག་པ་བྱས། ཨ་ནི་ད་ལྟ་ཁྱེད་རང་གིས་འདི་གསུངས་བཞག་རྒྱུ་མཚན་ཉིད་གསུམ་སྐོར་དེ་ཨ་ནི་སེམས་ཙམ་གྲུབ་མཐའ་ཕྱི་ཐོག་ནས་གསུངས་རེད། ཨ་ནི་ཡང་རྣམ་བདེན་པའི་ལུགས་དང་རྣམ་རྫུན་པའི་ལུགས་ག་རེའི་སྐོར་ནས་ནི་འཇོག་གནང་བ་རེད། དེ་ང་རང་གིས་སྤྱིར་བཏང་སེམས་ཙམ་པ་ལ་དབྱེ་སོང་བ་ཡིན་ན་མང་པོ་ཞིག་འདུག་བ་ལ། རྣམ་བདེན་པ་དང་རྣམ་རྫུན་པ། རྣམ་བདེན་པ་དེ་ལ་ཡང་དབྱེ་བ་གསུམ་འདྲ་པོ་ཞིག་དང་། རྣམ་རྫུན་པ་དེ་ལ་ཡང་དབྱེ་བ་གཉིས། ད་ག་ནང་བཞིན་ལུང་གི་རྗེས་འབྲང་པ་དང་རིགས་པའི་རྗེས་འབྲང་པ་སེམས་ཙམ་པ་མང་པོ་ཞིག་ཡོད་འདུག་ལ། ཡིན་ན་ཡང་ང་རང་གིས་དེའི་མཚན་ཉིད་གསུམ་དེ་སེམས་ཙམ་པ་སྤྱིར་བཏང་གི་ཐོག་ནས་དེ་འདྲ་ ལགས་སོ། བཞག་པ་ཨ་ནི་རེད། དེ་ཡིན་དུས་ད་ལྟ་སེམས་ཙམ་པ་རྣམ་བདེན་པ་དང་ཨ་ནི་རྣམ་རྫུན་པ་སོ་སོ་ནས་ཨ་ནི་མཚན་ཉིད་གསུམ་རེ་རེ་ནས་ཨ་ནི་ཁོ་རང་འདོད་ཚུལ་མ་འདྲ་བ་ཡོད་རེད་པས། ཨ་ནི་ག་འདྲ་རེད། ཡང་གཅིག་པ་འདྲ་བོ་རེད། དེ་འདྲ་ཅིག་སྐོར་གསུང་རོགས་བྱས་ན། སྤྱིར་བཏང་ཀུན་བརྟགས་དང་ཡོངས་གྲུབ་ལ་ད་ཡོངས་གྲུབ་འདི་ལ་དབྱེ་བ་ག་རེ་སོ་སོ་བཞག་ཡ་ཅིག་མི་འདུག་ཡོངས་གྲུབ་ལ་སླེབས་ཡོང་དུས་ཡོངས་གྲུབ་འདི་ལ་ཁོ་རགས་པའི་གི་ཐོག་ནས་སྣང་ཚུལ་འདི་དང་ཕྲ་བའི་གི་ཐོག་ནས་སྣང་ཚུལ་འདི་གཉིས་ཀྱི་ཐོག་ནས་དབྱེ་བ་དེ་འདྲ་ཞིག་འགྲོ་འདུག་ལ། ཨོ། ནས་སློབ་དཔོན་མཆོག་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ལྟ་ངས་ཁྱེད་ལ་ཞུ་ཡ་དྲི་བ་དེ། ཤོག་གྲངས་ལྔ་པ་ནང་ལོགས་ལ། ཤོག་གྲངས་ལྔ་པ་ནང་ལོགས་ལ། ཁྱེད་ཀྱིས་ད་ལྟ་རྣམ་གྲངས་པའི་ཀུན་བརྟགས་ཀྱི་མཚན་ཉིད་ཅིག་བཞག་ཡོད་རེད་བ་ལ། དེ་མཚན་ཉིད་དེ་གཞི་བཞག་བྱས་པ་ཡིན་ན། རྣམ་གྲངས་པའི་ཀུན་བརྟགས་ལ། དེ་ནས་ཕལ་ཆེར་རྟག་པ་ཡིན་པས་ཁྱབ་པ་འདྲ་པོ་ཅིག་ཁྱེད་ཀྱིས་དེ་ནས་བསམ་བློ་གཏོང་འདུག་བ། དེ་འདྲ་བྱས་ཡོང་དུས་ད་ལྟ་ང་ཚོ་ཀུན་མཁྱེན་ཆེན་པོ་གི་ཡིད་བཞིན་མཛོད་ནང་ལོགས་ལ། རྣམ་གྲངས་པའི་ཀུན་བརྟགས་ཀྱི་མཚན་གཞི་བཤད་ཡོང་དུས། ག་རེ་གསུངས་རེད་ཟེར་ན། རྣམ་གྲངས་པའི་ཀུན་བརྟགས་ནི། མེད་བཞིན་བློ་ལ་སྣང་བ་ཟླ་གཉིས་ཀྱི་རྣམ་པ་ལ་སོགས་པ་སྟེ་ཟེར་ཏེ། ཟླ་བ་གཉིས་ཀྱི་རྣམ་པ་ལ་ད་ལྟ་རྣམ་གྲངས་པའི་ཀུན་བརྟགས་ཀྱི་མཚན་གཞི་བཞག་བཞག་ཡོད་རེད། དེ་བྱས་ཏེ་ད་ལྟ་ཁྱེད་ཀྱི་མཚན་ཉིད་དེ་བཤད་ཡོང་དུས་སྐབས་སུ་དེ་དང་ཏོག་ཙམ་འགལ་གྱི་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲའི་མཐོང་སོང་བ། ཡང་རང་གིས་བྱས་ན་ད་འགལ་བ་ཡོད་མ་རེད་ཟེར་ཡོད་རེད་བ། ག་རེ་ཟེར་ན་མཁས་པ་སོ་སོ་གི་བཞེད་སྲོལ་དེ་རེད། མཐར་ཐུག་ལ་གཅིག་ར་འགྲོ་གི་རེད། ལགས་སོ། ཨ་ནི་ད་ལྟ་དེ་ཡིད་བཞིན་མཛོད་ནང་ལོགས་ལ་རྣམ་གྲངས་པའི་ཀུན་བརྟགས་བཤད་ཡོང་དུས་ད་ལྟ་ག་རེ་ཟེར་ན་ཟླ་གཉིས་ཀྱི་རྣམ་པ་ལ་ངོས་འཛིན་བྱས་བཞག་ཡོད་རེད། གྲུབ་མཐའ་རིན་པོ་ཆེ་གི་མཛོད་ཀྱི་ནང་ལོགས་ལ་རྣམ་གྲངས་པའི་ཀུན་བརྟགས་ངོས་འཛིན་བྱས་ཡོང་དུས་སྐབས་སུ་ལ་མཚན་ཉིད་གཅིག་པའི་ཀུན་བརྟགས་ལ་ངོས་འཛིན་བྱས་བཞག་འདུག་དེ་གཉིས་ཏོག་ཙམ་འགལ་བསྡད་པའི་བསམ་བློ་འདུག་ག་རེ་ཡིན་ནམ། དུས་རྟག་ཏུ་གཟུང་བ་དང་འཛིན་པ་གཉིས་དང་བྲལ་བ་ཡིན་ན་ཡང་ག་རེ་ཟེར་ན། མེད་བཞིན་དུ་བློ་ལ་སྣང་དགོས་རེད་བ་ལ། འདི་རེད་ར། ད་ལྟ་འདི་ངས་ཞུ་ཡ་དེ་རེད་བ། ཡིད་བཞིན་རིན་པོ་ཆེ་གི་མཛོད་ནང་ལོགས་ལ་རྣམ་གྲངས་པའི་ཀུན་བརྟགས་དེ་ངོས་འཛིན་བྱེད་དུས། ག་རེ་ལ་ངོས་འཛིན་བྱེད་འདུག་ཟེར་ན་ཟླ་བ་གཉིས་ཀྱི་རྣམ་པ་ལ་ངོས་འཛིན་བྱེད་འདུག་གྲུབ་མཐའ་རིན་པོ་ཆེ་གི་མཛོད་ནང་ལོགས་ལ་རྣམ་གྲངས་པའི་ཀུན་བརྟགས་ཀྱི་མཚན་གཞི་ངོས་འཛིན་བྱེད་ཡོང་དུས་ག་རེ་ལ་ངོས་འཛིན་བྱེད་ཀྱི་འདུག་ཟེར་ན་ཡང་ཟླ་གཉིས་ཀྱི་རྣམ་པ་ལ་ངོས་འཛིན་བྱེད་ཡོང་གི་འདུག་ཨོ་དེ་བྱས་དུས་དེ་གཉིས་འགལ་གི་མ་རེད་པས་ཟེར་གྱི། འགལ་ཡོད་མ་རེད་ཟེར། འགལ་གྱི་ཡོད་མ་རེད་ཟེར་གི་རེད། ལགས་སོ། ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་སྐབས་སུ་ལས། ད་ལྟ་དེ་ད་ལྟ་ཡང་དག་འཕགས་ཀྱི་ད་ལྟ་ལེའུ་དེ་གི་ནང་ལོགས་ལས། ད་ལྟ་ཀུན་བརྟགས་རང་གི་མཚན་ཉིད་ཅེས་མ་རེད། ད་ག་རེ་ཟེར་དགོས། ད་ལྟ་དེ་རང་བཀའ་དང་པོའི་གནས་སྐབས་ན་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་འདུག་ཟེར། བཀའ་བར་པའི་གནས་སྐབས་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུངས་འདུག་དེའི་དགོངས་དོན་ག་རེ་ཡིན་ཟེར་ནས་དྲིས་འོང་དུས། ད་དེ་ལ་མ་ནས་ག་རེ་ཟེར་དགོས་རེད། ད་བཀའ་དང་པོའི་གནས་སྐབས་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་དེ་ཡང་རང་མཚན་ཉིད་གྲུབ་པ་དགོངས་པ་རེད་ཟེར། བཀའ་བར་པའི་གནས་སྐབས་ན་རང་མཚན་ཉིད་ཀྱིས་མ་གྲུབ་པ་གསུངས་པ་དེ་ཀུན་བརྟགས་རང་མཚན་ཉིད་པ་ལ་མ་གྲུབ་པ་ལ་དགོངས་པ་རེད་ཟེར་ནས་དེ་འདྲས་བྱས་ནས་ད་གསུངས་ཡོང་འདུག་བ། དེ་ཡིན་དུས་སྐབས་སུ་མདོ་སྡེ་དགོངས་པ་ངན་དེ་དགོངས་དག་སྐབས་དང་པོའི་གནས་སྐབས་ན་ནི་ཆོས་ཐམས་ཅད་རང་མཚན་ཉིད་གྲུབ་པ། དེ་འདྲ་བྱས་ནས་གསུངས་པའི་གི་ཚིག་དེ་འདྲ་ཡོད་རེད་པས། ད་དེ་དམ་བཅའ་བ་གི་གནང་ན་འགྲིག་མེད་ན་རྩོད་སྤོང་བ་གི་གསུང་དགོས་ན་ཡང་འགྲིག་ཆ་མི་འདུག་ང་སེམས་པ་ཞིམ་པ་ལ་གཡེང་བསྡད་དུ་ཁོང་དང་། འདི་ནི་བཀའ་དམ་པའི། བཀའ་དམ་པའི་གནས་སྐབས་ན་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་ཡོད་རེད་པས། ཁྱོད་ད་ལྟ་ག་རང་ཡིན་ཁ་ཐུག་ཨ་ལས་ལགས་སོ། འདི་ད་མདོ་སྡེ་དགོངས་འགྲེལ་གྱི་སྐད་ཆ་རེད་བ། ད་མདོ་སྡེ་དགོངས་འགྲེལ་འདི་སྐབས་སུ་ལ་འཁོར་ལོ་གསུམ་གྱི་རྣམ་གཞག་ཆགས་ཚར་ཡོད་རེད། འདིའི་སྔོན་ལ་འཁོར་ལོ་གསུམ་གྱི་རྣམ་གཞག་ཡོད་མ་རེད། དཔེར་ན་འདུལ་བ་ལ་སོགས་པ་ལ་འཁོར་ལོ་དང་པོ་ཟེར་དངོས་སུ་ཡོད་རེད། ཡུམ་བར་མ་ནང་ལོགས་ལ་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ལོ་ཟེར་དངོས་སུ་སླེབས་ཀྱི་ཡོད་རེད། ཡིན་ན་ཡང་འཁོར་ལོ་གསུམ་ཟེར་གྱི་ཐ་སྙད་གསལ་པོ་ལས་དེ་དགོངས་འགྲེལ་རེད། དགོངས་འགྲེལ་དེ་གཞི་ནས་ད་ག་རེ་དུས་རབས་དྲུག་པ་བྱས་ནས་ཧ་ལམ་ཧ་ལམ་འཇམ་མཁས་ཀྱི་རྗེས་དེ་བར་མ་གཏོགས་སླེབས་ཐུབ་ཡོད་མ་རེད་བ། ད་འདི་སླེབས་འོང་དུས་རྗེས་མ་སླེབས་ཀྱི་དུས་ཀྱི་སྔ་མ་དེ་ཁོ་སྡོམ་ཏག་ཏག་བརྒྱབ་འགྲོ་གི་རེད་བ། ད་འདུག་སེ་བྱས་འོང་དུས་དེ་ནས་ཡིན་རྒྱུ་དེ་རང་གི་མཚན་ཉིད་ཀྱིས་གྲུབ་དང་མ་གྲུབ་ཟེར་དེ་ཡོད་མེད་ལེགས་པར་རྣམ་པར་ཕྱེ་དགོས་ཡོད་རེད། དོན་དབུས་མཐའ་གི་དགོངས་དོན་ན་རེད་ད། དབུས་མཐའ་ནང་ལོགས་ལ་སྟོང་པ་མ་ཡིན་མི་སྟོང་མིན། དེ་ལྟ་བས་ན་ཐམས་ཅད་ནི། ཡོད་པས་མེད་པས་ཡོད་པས་ན། འདི་ནི་དབུ་མའི་ལམ་ཡིན་ནོ་ཟེར་འདིའི་དགོངས་པ་དེ་ཤེས་འགྲོ་འོང་དུས་ཨ་ནི་ཡོད་ཟེར་དེ་རང་གི་མཚན་ཉིད་ཡོད་པ་ལ་བཞག་ད་འདི་ལ་ག་དུས་ནས་ད་ལྟ་སློབ་དཔོན་དབྱིག་གཉེན་བྱས་ནས་སློབ་དཔོན་དབྱིག་གཉེན་གྱིས་ད་ལྟ་འགྲེལ་པ་ནང་ལ་འདི་གསུང་གི་འདུག་གཅིག་ཏུ་སྟོང་པ་དང་གཅིག་ཏུ་སྟོང་པ་མ་ཡིན་པ་ཟེར། ད་འཁོར་ལོ་དང་པོ་དེ་ག་རེ་ཆགས་དགོས་རེད་ཟེར་ན། གཅིག་ཏུ་སྟོང་པ་མ་ཡིན་པ་གི་གྲས་ལ་སླེབས་འགྲོ་དགོས་རེད། འཁོར་ལོ་བར་པ་དེ་གཅིག་ཏུ་སྟོང་པ་ལ་སླེབས་འགྲོ་དགོས་ར། ད་ཐ་མ་དེ་ལེགས་པར་རྣམ་པར་ཕྱེ་བྱས་ནས། དེ་ནས་ཁོ་གཅིག་ག་ལ་བར་ད་སྤུས་དག་ཤོས་འདྲ་པོ་ཞིག་རེད་ཟེར། ནམ་རྒྱུན་ཁོ་རང་ཚོ་འདི་གི་འཁོར་ལོ་ཐ་མའི་དགོངས་པ་དེ་འདྲ་འགྲེལ་འགྲོ་གི་འདུག་བ་ལ། འཁོར་ལོ་དང་པོའི་གནས་སྐབས་ན་རང་གི་མཚན་ཉིད་གྲུབ་པ་དེ་འདྲའི་གསུངས་པ་གྱིས་སྤྱིར་བཏང་ཆོས་ཐམས་ཅད་ཡོད་པ་གསུངས་པ་ཙམ་གྱིས་རང་མཚན་ཉིད་གྲུབ་པ་གསུངས་པའི་ངེས་པ་ཡོད་མ་རེད་བ། འོ་འདི་དེ་ག་རང་རེད་ལ། ད་ལྟ་ཁྱེད་རང་རང་གིས་གསུངས་པ་དེ་ག་རང་རེད། དཔེར་ན་འཁོར་ལོ་དང་པོ་སྐབས་སུ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཡོད་པ་ཟེར་དེ་མ་གཏོགས་ཡོད་མ་རེད་བ་ཡ། ཡིན་ནའི་ཐ་མ་ཚོ་གི་ད་རྗེས་མ་ཚོ་གི་གོ་བ་ལེན་འོང་དུས་ཨོ་ད་ཁོ་གི་ཡོད་པ་ཟེར་དེ་གཅིག་ཏུ་སྟོང་པ་མ་ཡིན་པ་ལ་ཟེར་བསྡད་ཀྱི་འདུག་ད་ཟེར། འདི་ལ་དེ་ནི་རང་བཞིན་གྱིས་ཡོད་པ་ཟེར་ན་རང་གི་མཚན་ཉིད་ཡོད་པ་ཟེར་ཐ་སྙད་གཞན་མ་བཏགས་རྒྱུ་རེད་ཟེར། ཐ་སྙད་དེ་འདྲ་གསལ་པོ་ར་ཡོད་མ་རེད་ཟེར། ལགས་སོ། ད་གང་ལྟར་ལགས་སོ། དེ་ནས་ད་གང་ལྟར་རང་མཚན་ཉིད་གྲུབ་པ་གསུངས་མེད་ཟེར་གི་ར། རང་མཚན་ཉིད་གྲུབ་ཟེར་ད་ཐ་སྙད་དང་བཅས་པ་དོན་ཐོག་ལ་ཡོད་པ་བྱས་ཚིག་ཟིན་ལ་མེད་པ་བྱས་ད་དེ་འདྲ་ཆགས་འགྲོ་གི་འདུག་དོན་ཐོག་ལ་ཡོད་པ་ཚིག་ཟིན་ལ་མེད་པ་རེད། འཁོར་ལོ་དེ་འདྲ་ཡིན་ན་ད་ང་དོགས་པ་གཅིག་ག་རེ་ཡོང་དགོས་རེད་ཟེར་ན། གལ་ཏེ་འཁོར་ལོ་དང་པོའི་གནས་སྐབས་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པ་གསུངས་ཡོད་ན། ད་ལྟ་ཨ་ནི་ད་ལྟ་མངོན་པ་མཛོད་ཡིན་ན་འདྲ། ད་འཁོར་ལོ་དང་པོའི་གི་དགོངས་འགྲེལ་དེ་ཚོ་གི་རིགས་ཀྱི་ཨ་ནི་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་དང་དེ་ག་ནང་བཞིན་གྱི་ད་ཆོས་དང་རང་གི་མཚན་ཉིད་ཀྱིས་གྲུབ་པ་གཞི་བཞག་ཐོག་ནས་མར་གཏན་ལ་འབེབས་དགོས་འདུག་གོ། དེ་ཚོ་ལ་ཨ་ནི་རང་ལུགས་ལ་ཡང་གང་ཟག་བདག་མེད་གཏན་ལ་འབེབས་མི་ཐུབ་པ་གི་དེ་འདྲའི་གི་རྣམ་གཞག་ཡོང་དགོས་པ་མ་རེད་པས། ལགས་སོ། བྱས་ཙང་ད་འདི་འོང་ནི་ད་ལྟ་སློབ་དཔོན་ང་གཉིས་ག་རེ་ཆགས་སོང་སོང་ནི་འཁོར་ལོ་དང་པོ་དེ་དང་པོ་མདོ་དེ་ངོས་བཟུང་དགོས་ད། ད་སྤྱི་ལྡོག་ནི་མ་ཡིན་པ་བྱས། ད་འཁོར་ལོ་དང་པོ་གི་དཔེར་ན་མདོ་སྔ་ཤོས་འདྲ་པོ་བྱས། ད་ང་ཚོ་ཡ་བདེན་བཞིའི་ཆོས་འཁོར་གྱི་མདོ་འདྲ་པོ་ཅིག་ངོས་བཟུང་བྱས་ན། ད་འདི་ལ་ཁ་ཐུག་ཚིག་དེ་ག་རང་ད་ཡོང་གི་མ་རེད་བ། ད་འདིའི་གཞུག་གུ་ག་ལེ་ག་ལེ་བྱས་ནས་དེ་ནས་ད་འདི་དེ་ཕར་ཆ་ནས་ཨ་ནི་ང་ཚོ་ཅིག་ཐེག་པ་དམན་པ་གི་སྡེ་སྣོད་གསུམ་ཚོ་སླེབས་འོང་། ད་འདིའི་གཞུག་གུ་གཞི་ནས་ད་མངོན་པར་མཛོད་ཚོ་མར་སླེབས་འོང་དེ་ད་ཐ་སྙད་དེ་དེ་འདྲ་ཆགས་འགྲོ་གི་ཡོད་རེད་ཟེར། ཡིན་རྒྱུ་ད་ས་བོན་དང་གཞི་དེ་ད་འདི་རང་ཆགས་བསྡད་དགོས་རེད། ག་ཚོད་ཡོད་པ་གསུངས་བསྡད་དགོས་རེད་ལ། ད་ད་ལྟ་དཔེར་ན་ཆོས་ཀྱི་འཁོར་ལོའི་གི་མདོ་ཡི་གི་ད་འགྲེལ་པ་འདྲ་པོ་བསམ་ན་མ་ང་ཚོ་དེ་ད་ཆོས་དཔེར་ན་ད་མངོན་པ་སྡེ་བདུན་ད་དེ་ཚོ་གི་རིགས་དེ་ཁོ་འཁོར་ལོ་དང་པོའི་དགོངས་འགྲེལ་ཆགས་ཡོང་གི་འདུག་ཨ། ལགས་སོ། ད་དེ་ཡིན་དུས་མངོན་པ་སྡེ་བདུན་དང་ད་ནི་མངོན་པ་མཛོད་ལ་དེ་ཚོ་དགོངས་འགྲེལ་ཆགས་ཡོང་དུས་སྐབས་སུ་འཁོར་ལོ་དང་པོའི་དགོངས་འགྲེལ་ཆགས་ཡོང་དུས་ཁོ་རང་མཚན་ཉིད་གྲུབ་པ་ཡོད་པ་ཡག་ཐོག་ནས་དགོངས་འགྲེལ་བྱས་ཡོང་གི་རེད་བ། རང་མཚན་ཉིད་གྲུབ་པ་ཡོད་པ་ཡག་པའི་ཐོག་ནས་མི་སྟོང་བ་གཞི་བཞག་ཞིག་དེ་རེད། ད་ཐ་སྙད་དེ་བྱེད་མ་ལེབ་རང་མཚན་ཉིད་གྲུབ་པ་ཡོད་པ་ཡག་ཐོག་ནས་ད་འགྲེལ་ཡོང་གི་ཡོད་རེད། ལགས་སོ། དེ་འགྲེལ་ཡོང་དུས་སྐབས་སུ་ལ་ང་ཚོ་གི་ནམ་རྒྱུན་ད་ག་རེ་ཟེར་གི་ཡོད་རེད་ཟེར་ན། མ་གི་ཡི་ཉན་ཐོས་བྱེ་བྲག་སྨྲ་བ་ནས་བཟུང་སྟེ་རང་ལམ་གྱི་ལ་གྲུབ་མཐའ་རང་རང་ལ་ཐར་པ་ཡོད་པ་ཚུལ་གསུངས་ཡོད་གི་ཡོད་རེད། ལགས་སོ། དེ་ཡིན་དུས་སྐབས་སུ་ད་དེ་ཁོ་མདོ་དེའི་གི་ནང་ལོགས་ལ་རང་མཚན་ཉིད་ཀྱིས་མ་གྲུབ་པ་རྩ་ནས་གཏན་ལ་བསྟན་མེད་ན། དེ་ཡི་དགོངས་འགྲེལ་དེ་གི་རང་མཚན་ཉིད་ཀྱིས་མ་གྲུབ་པ་བསྟན་ཤེས་གི་ཡོད་མ་རེད་བ། ད་དེ་ཡིན་དུས་སྐབས་དེ་ལ་ངས་དཀའ་ངལ་ཅིག་སྤྲད་གི་མི་འདུག་པས་འོ་དེ་ཟེར་གི་ཡོད་རེད་ད། ད་འདི་དང་ཐ་སྙད་དང་དཔེ་འབྲེལ་བ་ཆེན་པོ་སླེབས་ཀྱི་ཡོད་རེད་བ་ལ། དཔེར་ན་བདེན་བཞིའི་ཆོས་འཁོར་འདྲ་པོ་ཡིན་པ་བྱས་ན་ཁོ་འགོག་བདེན་བསྟན་སྡོད་དགོས་རེད། ལམ་བདེན་བསྟན་དགོས་རེད། འདི་གི་ཐོག་ནས་ད་ཁོ་ཐར་པ་ཡོད་པ་དེ་ཡོང་ཐུབ་ཀྱི་འདུག་བ། འགོག་བདེན་བསྟན་སྟངས་དང་ལམ་བདེན་བསྟན་སྟངས་ཀྱི་ཐོག་ནས། ལགས་སོ། ང་དྲི་བ་ཅིག་དྲི་དགོས་དྲན་སོང་། རྩོད་སྐྱོང་པ་དང་ཨ་ནི་རྩོད་གླེང་དཔྱད་གླེང་པ་གཉིས་སུ་གིས་ལན་ནི་གནང་ཤག་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་ཞུ་ཡ་ལ་ག་རེ་ཟེར་ན། ཨ་ནི་ད་སྔ་འགྱུར་གྱི་ཐུན་མོང་མ་ཡིན་པའི་ལྟ་གྲུབ་བཤད་དུས་སྐབས་སུ་ལ། སྤྱིར་བཏང་སེམས་ཙམ་པས་བཤད་དུས་སྐབས་སུ་སེམས་ཙམ་པ་རྣམ་བདེན་དང་རྣམ་རྫུན་ལབ་ཡ་འདྲ་བོ་དང་ལུང་གིས་བྱས་ན་སེམས་ཙམ་པ་རིགས་པས་བྱས་ན་སེམས་ཙམ་པ་ཟེར་མི་གཞན་པའི་གི་གཞུང་ལ་དཔེ་མང་པོ་འདུག་ཨ་ནི་མི་གཞན་པའི་གི་གཞུང་ལ་ད་མེ་སྒྱོགས་དེ་ནས་ཀུན་མཁྱེན་རོང་ཟོམ་ཆེན་པོའི་གི་མན་ངག་རྟ་མགྲིན་གྱི་ཐེ་བན་པར་མ་ད་ཤོག་གྲངས་ ཨ་ནི་328ཡིག་ཕྲེང་དྲུག་པ་ལ། རྣལ་འབྱོར་སྤྱོད་པའི་སྒོ་ལ་ཡང་། རྣམ་བཅས་སྨྲ་བ་དང་རྣམ་པ་མེད་པར་སྨྲ་བའི་བྱེ་བྲག་གི་རྣམ་པ་གཉིས་ཏེ། འདི་ནས་ལབ་ནས་ཨ་ནི་འདི་འོག་དེ་ལ་མཇུག་དེ་ལ་ག་རེ་ལབ་འདུག་རྣམ་བཅས་སྨྲ་བ་ལ་ཡང་། རྣམ་བདེན་པར་སྨྲ་བ་དང་རྣམ་བདེན་པར་མ་ཡིན་པར་སྨྲ་བ་གཉིས། རྣམ་བདེན་རྣམ་རྫུན་འདི་རྣམ་བཅས་སྨྲ་བ་ལ་བཞི་ནི་དབྱེ་བ་ཕྱེ་ནས་བཤད་ལེ་འདུག་དེ་སོང་ཙང་ཨ་ནི་སྔ་འགྱུར་གྱི་ཐུན་མོང་མ་ཡིན་པའི་ཨ་ནི་གཞུང་གི་ནང་ལ་སེམས་ཙམ་པ་དེ་ལ་རྣམ་མེད་སེམས་ཙམ་པ་ཟེར་ཅིག་དང་རྣམ་བཅས་སེམས་ཙམ་པ་ཟེར་འདུག་འདི་གཉིས་ག་འདྲས་རེད། དེ་གཉིས་ཀ་ད་ཀུན་གཞི་འདོད་མི་འདོད་ཀྱི་ཁྱད་པར་ག་འདྲས་ཡོད་རེད་ཅིག་ཞུ་གི་ཡིན། གཅིག་བྱས། གཅིག་སེམས་ཙམ་པའི་ལུགས་ལ་ཀུན་གཞི་མི་འདོད་པ་དེ་དཔལ་སྤྲུལ་སྤྱི་དོན་ལ་ཡིན་ན་ཨ་ནི་སྤྱི་ལོ་2015གི་ལོ་ཡི་པར་མ་དེབ། ཨ་ནི་དབྱིན་ཇི་ཨང་ཀི་85ལ་ཀུན་གཞི་འདོད་པ་དང་མི་འདོད་པའི་སེམས་ཙམ་པ་གཉིས་ཟེར་བཤད་འདུག་དེ་མ་ཡིན་པ་ཨ་ནི་གྲུབ་མཐའ་མཛོད་ཨ་ནི་ཐེ་ཝན་པར་མ་ཨང་ཀི་74ལ་སེམས་ཙམ་དྲི་བཅས་དང་དྲི་མེད་ཟེར་བཤད་ནས་ཁ་ཅིག་ནི་ཀུན་གཞི་མི་འདོད་པ་ཟེར་འདི་འདྲའི་གསལ་བོ་གསུངས་འདུག་ད་འདི་ལ་དགོངས་ཚུལ་ག་རེ་ཡོད་ཅིག་གསུང་རོགས་གནང་ཞུ་ཡིན། དམ་བཅའ། ད་ང་རང་གིས་ཡིན་ན་ད་སྤྱིར་བཏང་དེ་འདྲའི་བྱས་ནས་ད་ཞེ་དྲག་ཡག་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་ཨ་ལ། དེ་ཡིན་ནི་ད་སློབ་དཔོན་གྱིས་གསུང་གནང་ཞེས། སྤྱིར་བཏང་ངས་ཡག་པོ་ཅིག་ཅི་གང་ཞིག་ཞུ་ཤེས་ཅིག་མི་འདུག་སྟེ། ཡིན་ན་ཡང་སློབ་དཔོན་ལགས་ཀྱིས་གོང་གསལ་ད་ལྟ་དེ་རོང་ཟོམ་པ་གིས་གསུངས་བསྡད་ཡོད་རེད་ལ། ད་འདི་ང་ཡིས་བྱས་ན་གསུང་སྟངས་དེ་རྦད་ཁ་ཁ་རེད་དྲན་གྱི་འདུག་དེ་ཡིན་ནའི་ང་རོང་ཟོམ་པའི་ཁུངས་གཏུགས་ས་འདི་རེད་ཟེར་ནས་ང་ལ་ཡང་ཞུ་ཡ་མེད་རེད་བ། དཔེར་ན་མདོར་ན་ད་ག་རེ་ཆགས་དགོས་རེད་སོང་སྟེ། དུས་ཆེན་ང་ཚོ་རོང་ཟོམ་པ་མ་ཡིན་པའི་གཞུང་གཞན་དག་ཚོ་ལ་རྣམ་བདེན་འཛིན་གཉིས་སུ་དབྱེ་ནས་རྣམ་རྫུན་པ་དང་རྣམ་མེད་པ་གཅིག་པ་རེད། རེད་བ། འདི་ད་ང་ཚོ་དོགས་པ་དགོས་གི་ཡོད་མ་རེད། ལགས་ལགས། ཡིན་ནའི་ད་ལྟ་ཁྱེད་རང་གསུངས་པ་དེ་ག་རང་རེད། ཀུན་མཁྱེན་རོང་ཟོམ་གྱི་གསུང་ལ་འོ་ད། ཁོ། རྣམ་བཅས་པ་ཁོ་རང་ནང་གསེས་ལ་གཉིས་སུ་དབྱེ་ནས་དེ་ནི་ཁ་ཁ་ཞིག་བཞག་པ་དེ་འདྲ་ཞིག་གསུང་སྲོལ་ཞིག་འདུག་ཟེར། ད་རྒྱ་གཞུང་ན་ད་དམིགས་བསལ་གྱི་དོ་སྣང་བྱས་ནས་དེ་འདྲ་མཇལ་རྒྱུ་མ་བྱུང་ཟེར། གང་ལྟར་ཀྱང་ད་ཁུངས་གཏུགས་ས་ཏན་ཏན་ཡོད་ཀྱི་རེད་ར་བ་ལ། དེ་ནས་ཀུན་གཞི་ཡོད་མེད་ཀྱི་ཐོག་ནས་དེ་ཧ་ལམ་ང་ཚོ་གཞུང་གསལ་ཁ་རེད་དྲན་གྱི་འདུག་དཔེར་ན་ཕྱོགས་གླང་ཡབ་སྲས་ཀྱི་གཞུང་འདི་ཚོ་ལ་ཀུན་གཞི་སྐད་ཆ་རྩ་ནས་ཡོང་མ་རེད་བ། རྣམ་པར་ཤེས་པ་ཚོགས་དྲུག་རང་འགྲོ་བཞག་གི་རེད། ད་དེ་སྔོན་གྱི་ཐོགས་མེད་སྐུ་མཆེད་ཀྱི་གཞུང་ལ་ཨ་ནི་ཀུན་གཞི་རྣམ་ཤེས་ཤེས་དགོས་རེད། རྣམ་ཤེས་ཚོགས་བརྒྱད་ཤེས་དགོས་རེད། ད་དེའི་གཞུང་ཁ་གསལ་རེད་ཟེར་དེ་འདྲ་དྲན་གྱི་འདུག་ལགས་སོ། མི་ཕམ་གྱིས་ཨ་ནི་མི་ཕམ་རིན་པོ་ཆེ་གིས་དེ་ནི་དབུ་མ་རྒྱན་གྱི་ནང་ལ་སེམས་ཙམ་པ་ཡིན་ཕན་ཆད་ལ་ཀུན་གཞི་ངེས་པར་དུ་བཞེད་དགོས་རེད་ཟེར། འདི་དང་དེ་ནི་འགལ་གྱི་ཡོད་མེད་ཅིག་གསུང་རོགས་གནང་། འདི་ཕལ་ཆེར་འགལ་གྱི་མ་རེད་ཟེར་ཞུ་ག་ཡིན། ག་རེ་ཟེར་འོང་དེ། དཔེར་ན་ཀུན་གཞི་གི་ཐ་སྙད་མ་བཏགས་བསྡད་མཁན་གྱི་ལུགས་ལ་ཡང་ཀུན་གཞི་གི་མིང་མ་བཏགས་པ་མ་གཏོགས་དོན་ཐོག་ལ་གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རང་ཟེར་བདེན་གྲུབ་ཅིག་བཞེད་བསྡད་ཀྱི་ཡོད་རེད་བ། ད་ཁོ་ཀུན་གཞི་འདི་ལ་ཀུན་གཞི་མིང་བཏགས་མ་བཏགས་རྣམ་པ་འདི་ཚོ་ཡོང་གི་འདུག་ད་དུས་ཆེན་ང་ཚོ་ནམ་རྒྱུན་ཅིག་ཡོད་རེད་བ། དཔེར་ན་ཡིད་རྣམ་ཕྲ་བ་ཟེར་འདྲ་པོ། ཡིད་ཕྲ་བ་ལ་ཀུན་གཞི་མིང་དུ་བཏགས་པ་ཟེར་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་ད་ཐ་སྙད་བེད་སྤྱོད་གཏོང་མ་གཏོང་མ་གཏོགས་དོན་ཐོག་ལ་ད་དེ་གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རང་ཟེར་དེ་ག་རང་བཞེད་བསྡད་ཀྱི་ཡོད་རེད་ཟེར། འོ་ལགས། དེ་ནས་ངས་དྲི་བ་གཅིག་དྲིས་ཆོག་པ་བྱས་ལ། ད་ལྟ་སེམས་ཙམ་པའི་ལུགས་ལ་མཚན་ཉིད་གསུམ་ཅིག་འོང་དུས་ཡོངས་གྲུབ། ཡོངས་གྲུབ་དེ་ལ་ཡང་ག་རེ་གོ། འགྱུར་བ་མེད་པའི་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་ནས་གཉིས། ད་གཉིས་ཕྱེ་འོང་དུས་ཙམ་པ་ལ་ད་ལྟ་འགྱུར་བ་མེད་པའི་ཡོངས་གྲུབ་འདི་དང་། རྒྱུད་བླ་མ་ལ་སོགས་པ་ནས་བཤད་པའི་གི་ད་ཇི་ལྟར་སྔར་གྱི་ཆོས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་དོ་ཞེས་པའི་བདེ་གཤེགས་སྙིང་པོ་འདི་དང་། སྐབས་འདིར་ནི་བསྟན་པའི་ག་རེ་གོ། སྐབས་འདིར་ནི་བསྟན་པའི་ཨ་ནི་ད་འགྱུར་བ་མེད་པའི་ཡོངས་གྲུབ་གཉིས་ལ་ཁྱད་པར་ཡོད་རེད་དང་ཡོད་མ་རེད་ཟེར། ཕ་གི་རྒྱུད་བླ་མ་ནས་བསྟན་བཞག་པ་གི་ཨ་ནི་ད་བདེ་གཤེགས་སྙིང་པོ་འདི་དང་སྐབས་འདིར་ཨ་ནི་འགྱུར་བ་མེད་པའི་ཡོངས་གྲུབ་གཉིས་པོ་འདི་ཁྱད་པར་ཡོད་རེད་དང་ཡོད་མ་རེད། ཨོ་ཁྱད་པར་ཡོད་མ་རེད། འདི་གཉིས་གཅིག་པ་གཅིག་རྐྱང་རེད་བ་ལ། གཅིག་པ་གཅིག་རྐྱང་རེད་ལ། ཨོ་དེ་ནས་ད་ལྟ་དགག་གཞི་དེ་ཕ་གི་ག་རེ་གོ་གཞན་དབང་བཞག་ནས་དེ་གཉིས་ཀྱིས་སྟོང་ག་རེ་གིས་སྟོང་གི་རེད་ཞེས་པའི་ནང་ལ་དགག་བྱ་བདག་གཉིས་ཀྱིས་སྟོང་གི་རེད་གསུང་གི་འདུག་བ། བདག་གཉིས་ཀྱིས་སྟོང་འོང་དུས་ཙམ་པ་ལ་ད་སེམས་ཙམ་པའི་ལུགས་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་ལ་ཕྲ་རགས་ཀྱི་ཁྱད་པར་ནི་ག་འདྲ་ཕྱེ་དགོས་ཀྱི་ཡོད་རེད་ཟེར། ད་དེ་ཅིག་གསུང་རོགས་གནང་ང་ཅིག་མ་ཞུ་གི། སེམས་ཙམ་པའི་ལུགས་ལ། ཨོ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་ལ་ནི་ད་ཕྲ་རགས་ཀྱི་ཁྱད་པར་ཡོད་རེད་པས་ཡོད་མ་རེད་ཟེར། ད་དགག་གཞི་དེ་གཅིག་པ་ཆགས་ཀྱི་འདུག་བ་གཉིས་ཆ། དགག་གཞི་དེ་ག་རེ་གོ་གཞན་དབང་གི་སྟེང་དུ་དགག་བྱ་བདག་གཉིས་ཀྱིས་སྟོང་པའི་སྟོང་ཆ་དེ་ག་རེ་གོ་ཡོངས་གྲུབ་རེད་གསུངས་རེད་བ། དེ་ཡིན་དུས་གང་ལ་ག་རེ་གོ་ད་ཕ་གི་ད་དགག་གཞི་གཅིག་པ་ཆགས་འོང་དུས་ཙམ་པ་ལ་བདག་མེད་གཉིས་ལ་ཕྲ་རགས་འཇོག་མ་ཐུབ་པ་ཆགས་ཀྱི་མ་རེད་པས་ཟེར་སེམས་ཙམ་པའི་ལུགས་ལ། ག་གཅིག་ཆགས་འཇོག་གི་རེད། ག་རེ་ཟེར་ན་ཁོ་ག་རེ། ད་དཔེར་ན་ཀུན་བཏགས་ཀྱི་དབང་དུ་བཏང་སོང་བ་ཡིན་ན་ཁོ་ག་རེ་ད། རྣམ་གྲངས་པའི་དགག་གཞི་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་བ། དེ་ཡིན་དུས་གང་ལ་བདག་མེད་གཉིས་པོ་དེ་ལ་ཕྲ་རགས་གང་ཟག་གི་བདག་མེད་དང་ད་ཆོས་ཀྱི་བདག་མེད་གཉིས་ལ་ཕྲ་རགས་མེད་པའི་གི་ཁྱད་པར་ཆགས་ཀྱི་མ་རེད་པས་ཟེར་སེམས་ཙམ་པའི་ལུགས་ལ། དེ་ད་དེ་ནི་ང་རང་ཤེས་ཀྱི་མི་འདུག་ལ། དེ་ག་འདྲ་ཡིན་ན། ལགས་སོ། འདི་དྲི་བ་དེ་སེམས་ཙམ་པའི་ལུགས་སྤྱི་ལྡོག་འདྲ་པོ་ཅིག་དེ་ལན་དེ་རྣམ་པ་གཉིས་གསལ་པོ་བརྒྱབ་ན་འགྲིག་འདུག་དེ་ཞུ་བ་དྲན་སོང་ར། ང་ཚོ་ནམ་རྒྱུན་ རང་ལུགས་ལ་ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ད་ལྟ་ཐ་སྙད་དེ་ལ་གནས་ཚུལ་དང་སེམས་ཙམ་ལུགས་ལ་ཐ་སྙད་གནས་ཚུལ་སྣང་ཚུལ་གཉིས་འདྲ་བོ་བྱས་ནས། ཨ་ནི་སྣང་ཚུལ་ལ་ཕྱི་དོན་ཡོད་རེད་ཟེར་གྱི་རེད་བ། དེ་འདྲ་ཞིག་གསུངས་འདུག་བ་ལ། འོ་འདི་ད་སེམས་ཙམ་པ་གི་གཞུང་ཚད་ལྡན། དཔེར་ན་ས་སྡེ་ལྔ་དང་སྡོམ་རྣམ་གཉིས་ལ་སོགས་པ་དེ་ཚོ་སེམས་ཙམ་པ་གི་གཞུང་ཚད་ལྡན་གྱི་ནང་ལོགས་ཡ། འོ་དེ་ཚོ་ག་རེ་ཟེར་དེ་འདྲའི་གི་ནི་ཁྱད་པར་ཆེ་ས་ཡོད་རེད་པས། ད་གལ་སྲིད་རེད་བ། ཨ་ནི་སྣང་ཚུལ་གནས་ཚུལ་མ་ཕྱེ་ནས་དེ་འདྲའི་གི་སེམས་ཙམ་པའི་ལུགས་ལ་ག་རེ་ཟེར་དགོས་རེད་ནས་ཕྱི་དོན་མེད་ཟེར་ལབ་པ་ཡིན་ན། གཟུགས་ཡོད་པ་དེ་རེད་བ། གཟུགས་དང་ཕུང་པོ་ལྔ་ཡོད་པ་དེ་ད་ལྟ་བསྡུ་བ་དང་བྱང་ས་དེ་ཚོ་གི་ནང་ལ་དཔེ་གསལ་པོ་གསལ་རྐྱང་ཡོང་འདུག་བ། གཟུགས་ཡོད་པ་དེ་དཔེ་ཚིག་གསལ་པོ་ཡོང་འདུག་གཟུགས་ཡོད་པ་དེ། དེ་སོང་ད་ད་གཟུགས་ཡོད་ཕྱི་དོན་མེད་ཟེར་ལབ་ན་ད་ལྟ་དགེ་ལྡན་མཁས་པ་རྣམས་ཀྱིས་གསུངས་པ་ནང་བཞིན་བྱས་ནས་དེ་འདྲ་གསུངས་པ་ཡིན་ན་ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ཨ་ནི་གཟུགས་དང་ཕྱི་དོན་གཉིས་པོ་དེ་ཡོད་མཉམ་དང་མེད་ན་མེད་མཉམ་རེད་ཟེར་འདྲ་ཞིག་གསུངས་ཡོད་རེད་བ། དེའི་ཐོག་ལ་དགོངས་པ་ག་འདྲ་ཞིག་ཡོད་ན། ད་ངས་ཡིན་ལ་མིན་ལ་ཅིག་ཞུ་བཞག་གོ་ལགས་སོ། སྤྱིར་བཏང་ད་དུས་ཚོད་འདུག་རེད་བ། སྤྱིར་བཏང་ད་ངས་དེ་ཐ་སྙད་བེད་སྤྱོད་བཏང་སྟངས་ཅིག་ཞུ་དགོས་མཁན་པོ་ལ། སྤྱིར་བཏང་སེམས་ཙམ་པ་ཟེར་གི་ཐ་སྙད་དེ་ད་དུས་རྒྱུན་ད་སྤྱིར་བཏང་མཁན་སློབ་རྣམ་པ་ལ་ཅི་གང་ཐུགས་མི་ཚོད་ཡོད་མ་རེད། ཡིན་ནའི་ད་སློབ་ཕྲུག་རྣམ་པ་ཁ་ཤས་ཏན་ཏན་ཏོག་ཙམ་ཅིག་ཕན་ན་ཅི་ཧ་གོ་མ་རེད་བ། སེམས་ཙམ་པ་ཟེར་གི་ཐ་སྙད་དེ་དུས་རབས་11པ་མན་ཆད་མ་གཏོགས་རྩ་ནས་ཡོང་མ་རེད་ཟེར་དང་པོ་དེ་ཞུ་ཡ་ཡིན་རེད་བ། ད་འདི་ཡས་ཏོག་ཙམ་ཧ་གོ་གི་འདུག་ང་ཚོ་ཧོབ་སྒང་ལ་སླེབས་འོང་དུས་ད་ང་ཚོ་ཚང་མ་མཉམ་དུ་འགྲོ་བཞག་གི་ཡོད་རེད་བ། ཨ་ནི་ལེགས་སྦྱར་གྱི་ཚད་ལྡན་གྱི་གཞུང་ལ་ཡང་རག་གི་ཡོད་མ་རེད་ཟེར། ཨ་ནི་གྲུབ་མཐའ་བཞི་དེ་ག་ནས་ཆགས་རེད་ཟེར་ན་དུས་རབས་6པ་ནས་གཞི་ནས་གྲུབ་མཐའ་བཞི་དེ་གཏན་འབེབས་འདྲ་མ་སོང་ཆགས་ཡོད་རེད་ཟེར། འདིའི་སྔོན་ལ་བྱེ་བྲག་སྨྲ་དང་མདོ་སྡེ་མ་གཏོགས་ནམ་རྒྱུན་ཡོང་དེ་འདྲ་གྲུབ་མཐའ་བཞི་ཆགས་ཚར་ཡོད་མ་རེད། ད་འདིའི་བར་དུ་དེ་ནི་ཆགས་ཚར་བའི་གཞུག་གུ་ཡང་ཐ་སྙད་དེ་ག་རེ་བེད་སྤྱོད་བཏང་གི་རེད་ཟེར་ན་ད་རྣམ་པར་ཤེས་པར་སྨྲ་བ་ཡང་ན་རྣལ་འབྱོར་སྤྱོད་པ་འོ་ད་འདི་རང་རེད་དེ་རེད་ཟེར། ད་རྣལ་འབྱོར་སྤྱོད་པ་དེ་ཡིན་ནའི་འགོ་དང་པོ་ནས་ཡོད་དེ་རེད་དེ། ཡིན་ནའི་རྣལ་འབྱོར་སྤྱོད་པ་དེ་སེམས་ཙམ་པའི་གི་གྲུབ་མཐའི་ངོ་བོ་ད་ལྟ་ང་ཚོ་བསམ་པ་ནང་བཞིན་ཅིག་ཆགས་ཡ་དེ་གཞི་ནས་དུས་རབས་6པའི་རྗེས་ལ་ཆགས་བསྡད་མཁན་ཅིག་ད་འདི་ཡིན་པ་སོང་ཙང་དཔལ་ལྡན་ཟླ་བ་གྲགས་པ་དུས་རབས་7པའི་འགོ་སྟོད་ལ་ཕེབས་ར་བ། ཁོང་གིས་སྔ་རྒོལ་དུ་བཟུང་བ་འདི་ཡང་ཏན་ཏན་ཅིག་རྣལ་འབྱོར་སྤྱོད་པ་ཟེར་ད་ང་ཚོ་དབུ་མ་འཇུག་པ་ན་གསལ་པོ་ཡོང་བསྡད་ཀྱི་འདུག་བ། ད་འདི་གི་ཐོག་ནས་སྤྱི་བཤད་འདྲ་པོ་དེ་འདྲ་ཞིག་རེད་ཟེར། དེ་ནས་ད་ལྟ་མཁན་པོ་གིས་གསུངས་པ་དེ་འདི་ལ་ད་ངེད་ཀྱི་བསམ་ཚུལ་འདྲ་པོ་ད་འདི་ལ་ང་ལ་ཞིབ་དཔྱོད་དུ་ཐིམ་པ་ལན་ཞུ་ཡ་མེད། ག་རེ་སོང་ད་ངས་འདི་ལ་ཞིབ་འཇུག་བྱས་མྱོང་མ་རེད། ད་ཧམ་བཤད་ཆགས་འགྲོ་གི་རེད། ཡིན་ནའི་ད་དུས་རྒྱུན་ད་ང་ཚོ་སོ་སོའི་ཕྱོགས་ལ་དེ་དཔེ་ག་རེ་སོ་སོ་གི་སློབ་སྦྱོང་བྱེད་པའི་ཁྲོད་ལ་ད་ང་རང་འདྲ་པོ་ཡིན་ན་ག་འདྲས་བསམ་གི་ཡོད་ཟེར་འོང་དུས་ད་ནི་མཁན་པོ་གསུངས་པ་དེ་ག་རང་བསམ་བློ་གི་ཡོད། དཔེར་ན་སློབ་དཔོན་དབྱིག་གཉེན་ད་སློབ་དཔོན་དབྱིག་གཉེན་ད་དུང་ཏོག་ཙམ་རྙོག་དྲ་ཡོད་རེད་ད། ད་ད་ལྟ་དབྱིག་གཉེན་འདི་བཟོ་བྱེད་མཁན་པོ་མངོན་པར་མཛོད་ཟེར་མཁན་དབྱིག་གཉེན་འདི་རེད། ད་འདིའི་རྙོག་དྲ་འདི་ད་དུང་ཕྱི་རྒྱལ་གྱི་མི་གིས་བཟོ་རྒྱུ་མ་རེད། ང་རང་ཚོ་གཞུང་ལ་ཡོད་རེད། ག་པར་ཡོད་རེད། ང་རང་ཚོ་གཞུང་རྒྱལ་སྲས་གྲགས་པའི་བཤེས་གཉེན་གྱི་གཞུང་ལ་ཡོད་རེད། དབྱིག་གཉེན་སྔ་ཕྱི་ནི་གསལ་པོ་གསལ་རྐྱང་བཤད་ཡོད་རེད་ད། དབྱིག་གཉེན་སྔ་ཕྱི་ནི་གསལ་པོ་གསལ་རྐྱང་གསུངས་ཡོད་རེད་ད། རྒྱལ་སྲས་གྲགས་པའི་བཤེས་གཉེན་གྱི་གཞུང་ལ། སངས་རྒྱས་གཉིས་པ་ལྟར་གྲགས་པ་ཟེར། སངས་རྒྱས་གཉིས་པ་དབྱིག་གཉེན་ཟེར་ཅིག་ཁ་གསལ་གོ་བདེ་ཅིག་གསུངས་ཡོད་རེད། འདིའི་སྔོན་དུ་གནས་བརྟན་དབྱིག་གཉེན་ཞེས་གསལ་པོ་གསལ་རྐྱང་གསུངས་ཡོད་རེད། ད་འདི་ད་དུང་གཞུག་མ་ག་ལེ་ག་ལེ་ཡོང་ཆོག་གི་རེད་བ། ད་གང་ལྟར་ཀྱང་ད་ལྟ་མཁན་པོ་གིས་གསུངས་བསྡད་མཁན་གྱི་ད་ལྟ་འགྲེལ་བ་ཡིག་ཆུང་གི་དབྱིག་གཉེན་འདི་ད་རྒྱལ་སྲས་གྲགས་པའི་བཤེས་གཉེན་གྱི་གཞུང་གཞིར་བཞག་བྱས་ན་དབྱིག་གཉེན་ཕྱི་མ་དེ་ཆགས་བསྡད་རེད། རེད་བ། ད་རྒྱལ་སྲས་གྲགས་པའི་བཤེས་གཉེན་ཡང་དུས་རབས་7པ་གི་འགོ་སྟོད་ཆགས་དགོས་རེད། དཔེ་སྔ་པོ་རེད་བ། ཡ་ད་ལྟ་ཙམ་དང་ན། བྱས་ཙང་ཁོང་གི་གསུང་འདི་ཁོང་གི་ད་ཁོང་བཟོ་བྱེད་མཁན་པོ་བཟོས་ཟེར་མཁན་དེ་རེད། ཁོང་གི་གསུང་རྩོད་མེད་དུ་གཞུང་བདུན་ཐམ་པ་ཡོད་རེད། ད་གཞུང་བདུན་གྱི་ནང་ནས་གཅིག་དེ་ད་ལྟ་ཕུང་ལྔའི་རབ་བྱེད་དེ་ཆགས་དགོས་རེད། ད་ཕུང་ལྔའི་རབ་བྱེད་ལ་ཕུང་པོ་ལྔ་གཏན་ལ་འབེབས་དགོས་རེད། གཟུགས་ཕུང་ཡོད་ཤག་ཤག་ཆགས་དགོས་རེད། ད་གཟུགས་ཕུང་ཡོད་འོང་དེ་དེ་ནི་ནམ་རྒྱུན་གཅིག་པ་གཅིག་མཚུངས་རེད། ད་འདི་མེད་གོ་ད་ང་ཚོ་མངོན་པར་མཛོད་དེ་ག་རང་ག་རེ་གོ་ཆགས་ཀྱི་ཡོད་རེད། ད་མངོན་པར་མཛོད་དེ་ད་དུང་ཡ་བྱེ་བྲག་སྨྲ་བའི་གཞུང་ཅིག་ནི་མར་བཞག་ཤོག་ད་ཁོ་དེ་ཕུང་ལྔའི་རབ་བྱེད་དང་ད་ནི་20པོ་30པོ་དེ་ཁ་ཐུག་འབྲེལ་བ་ཡོད་དེ་གཞུང་ཆགས་དགོས་རེད། སོང་ཙང་འདིའི་དབང་དུ་བྱས་འོང་དེ་ད་ང་ཡི་བསམ་ཚུལ་བྱས་ན་ཨ་ནི་ད་ལྟ་གནས་བརྟན་ག་རེ་གོ་སངས་རྒྱས་གཉིས་པ་དབྱིག་གཉེན་གྱིས་ཏན་ཏན་གྱི་ཕུང་ལྔའི་རྣམ་འབྱེད་གསུངས་ཡོད་རེད། ད་དུང་ང་ཚོ་བོད་ཀྱི་མཁས་པའི་བཤད་སྲོལ་བྱས་ན་ཕུང་ལྔའི་རྣམ་འབྱེད་དེ་གཞུག་གུ་བསམ་རྒྱུ་རེད་གསུང་གི་འདུག་ཨ། འདིའི་སྔོན་ལ་20པོ་དང་30པོ་བརྩམས་ཚར་བའི་གཞུག་གུ་དེ་ནི་ཁ་ཤས་ཀྱིས་རྩོད་པ་སླེབས་ནས་དེ་ལྟར་ན་སེམས་ཙམ་པ་ཁྱེད་རང་གི་ལུགས་ལ་ཕྱི་དོན་མེད་པར་ཐལ་ལོ་ཟེར། གཟུགས་མེད་པར་ཐལ་འགྲོ་གི་རེད་ཟེར། ནམ་རྒྱུན་ང་ཚོ་ཀུན་མཁྱེན་ཆེན་པོས་གནོད་པ་བྱེད་ཀྱི་འདུག་བ། མི་ཤེས་པ་དག་ཐམས་ཅད་སེམས་ཡིན་ལོ་ཟེར། ད་དེ་འདྲ་གི་གནོད་པ་སླེབས་འོང་དུས་དེ་ནི་ཕུང་ལྔའི་རབ་བྱེད་གཞུང་བརྩམས་པ་རེད་ཟེར། ནམ་རྒྱུན་ང་ཚོ་བོད་ཀྱི་མཁས་པས་དེ་འདྲའི་གསུང་སྲོལ་ཡོད་རེད། ད་གང་ལྟར་ཀྱང་ཕུང་ལྔའི་རབ་བྱེད་ལ་གཟུགས་སླེབས་ཚར་བ། ད་འདི་གཞིར་བཞག་བྱེད་འོང་དུས་ད་ང་རང་གི་བསམ་ཚུལ་འདྲ་ནི་ག་རེ་དྲན་གྱི་འདུག་ཟེར་འོང་དུས། སེམས་ཙམ་པའི་ལུགས་ལ་གཟུགས་སྒྲ་དྲི་རོ་རེག་བྱ་གི་རྣམ་གཞག་དེ་ཡོད་ཟེར། དེ་ཀུན་བཏགས་ཡིན་ཟེར། ཡིན་ན་ཡང་འདི་ཐ་སྙད་སྣང་སེལ་ཡིན་ཟེར་ཏེ་རང་བཞིན་གྱིས་ལབ་དགོས་པ་ཅིག་ཆགས་མེད་འགྲོ་ཟེར་དྲན་གྱི་འདུག་ཟེར། ད་འདི་ཆགས་ཡས་དེ་ད་ཀུན་མཁྱེན་ཀློང་ཆེན་གྱི་ད་ལྟ་འདི་ན་གྲུབ་མཐའ་ཟེར་དང་ཡིད་བཞིན་ཟེར་གཉིས་ཀ་ལ་དགོངས་པ་བཞེས་ན་འགྲིག་གི་འདུག་བ། དཔེར་ན་གྲུབ་མཐའ་ཟེར་ལ་ང་ཚོ་ཤེས་བྱ་གཞི་ལྔ་གི་སྒོ་ནས་རྣམ་གཞག་འཇོག་འོང་དུས་སེམས་ཙམ་པ་ལ་ཤེས་བྱ་གཞི་ལྔ་འཇོག་ཡོད་རེད་བ། སྣང་བ་གཟུགས་ཀྱི་ཞེས་འཇོག་ས་རེད། ཨ་ནི། དེ་ནས་འདི་འོང་དུས་ད་གཟུགས་ཡོད་པ་རང་བཞིན་གྱིས་ཆགས་འགྲོ་གི་འདུག་ཟེར། དེ་ནས་ད་ཕ་གི་ད་ལྟ་དེ་ཡིད་བཞིན་ཟེར་རེད། ཡིད་བཞིན་ཟེར་ལ་སེམས་ཙམ་པ་གི་ལ་དངོས་པོ་ལ་བེམ་ཤེས་ལྡན་མིན་འདུ་བྱེད་གསུམ་འདི་ད་ཀུན་བཏགས་ལ་ཕ་ཀུན་བཏགས་གཞན་དབང་ག་རེ་རེད་ཟེར་ཁ་སང་བྱས་འོང་དུས། གཟུགས་དང་གཟུགས་སུ་བཏགས་པའི་གི་ཆར་གྱུར་པའི་ལྡན་མིན་འདུ་བྱེད་དེ་ཀུན་བཏགས་ཀྱི་ཁོངས་སུ་བཙུགས་ཡོད་རེད། ཀུན་བཏགས་ཁོངས་སུ་བཏང་ཡོད་རེད། ད་དེ་གསལ་པོ་གསལ་རྐྱང་ཡོད་རེད་གཞུང་ལ་ཡ། ཨ་ནི་ཤེས་པ་དང་ཤེས་པའི་ཆ་ལ་བཏགས་པའི་ལྡན་མིན་འདུ་བྱེད་དེ་གཞན་དབང་ཁོ་ན་བཏང་ཡོད་རེད་བ། ད་འདུག་སེ་ཡོང་དུས་ད་ངས་བྱས་ན་སེམས་ཙམ་པའི་ལུགས་ལ་གཟུགས་ཏན་ཏན་ཡོད་ས་རེད་ཟེར་ལ། གཟུགས་ཡོད་ས་པའི་གཞུག་གུ་མཁན་པོ། གཟུགས་ཡོད་ས་པའི་གཞུག་གུ་གཟུགས་དེ་ལ་དམིགས་པའི་འཛིན་པའི་ཤེས་པ་ཅིག་ཡོད་ར། འདི་ཀུན་བརྟགས་ཀྱི་ཤེས་པ་རེད། འོ་འདི་ཡང་ཡོད་རེད་ཟེར། དེ་ནས་འདི་ཀུན་བརྟགས་རེད་ཟེར། འདི་ཤོག་དྲན་སོང་ལོ། ད་ལྟ་གཟུགས་ཡོད་པ་དེ་རེད་བ། ད་ལྟ་བྱང་ས་གི་ནང་ལ་ཡོད་རེད། བྱང་ས་གི་ཚིག་གསལ་པོ་ཡོད་རེད། ཐེག་བསྡུས་དེ་ད་ཁྱེད་རང་གི་ད་སློབ་དཔོན་ཐེག་བསྡུས་ནང་ལོགས་ཡོད་རེད་ད། ཐེག་བསྡུས་ན་ད་སློབ་དཔོན་ ཐེག་བསྡུས་ནང་ལོགས་ཡོད་རེད་རོ། འཕགས་པ་ཐོགས་མེད་ཆགས། གཉིས་ཀ་ནང་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད་ད། གཟུགས་དེ་གཞན་དབང་ཡིན་པ་དེ་རྒྱུ་རྐྱེན་ལ་སྐྱེ་གི་ཡོད་པ་དེ་དགོངས་འགྲེལ་གྱི་ཚིག་ཡོད་རེད། བྱས་ཙང་ད་ག་རེ་ཟེར་ན་རྒྱུ་རྐྱེན་ད་རྒྱུ་རྐྱེན་ལ་སྐྱེ་གི་ཡོད་པ་དེ། ད་ཀུན་བརྟགས་ཡིན་གྱི་རྒྱུ་རྐྱེན་ལ་སྐྱེ་མཁན་ཅིག་ཡོད་མ་རེད། ཀུན་བརྟགས་ཡིན་ན། ལགས་སོ་ལགས་སོ། ཀུན་བརྟགས་ཡིན་ན་རྒྱུ་རྐྱེན་ལ་མ་སྐྱེས་པ་དགོས་ར་ད། ད་འདི་ངས་བྱས་ན་ད་ང་རང་ཚོ་ཡིག་ཆ་གཞི་བཞག་བྱས་བསམ་བློ་བཏང་དགོས་ར། འདི་ཡིན་ན་དགོས་མ་རེད་ཟེར་མཁན་པོ། མ་ད་ཀུན་བརྟགས་ཟེར་བ་དེ་ཁོ་མདོ་སྡེ་དགོངས་འགྲེལ་ཁོ་རང་ནང་ལ་རྟོག་པས་བཏགས་པ་ཙམ་ཡིན་ལབ་ཡོད་རེད། ཀུན་བརྟགས་རྟོག་པས་བཏགས་པ་བཏགས་ཙམ་ཡིན་གསུངས། བྱས་ཙང་ད་སེམས་ཙམ་པའི་གི་ཁུངས་ཐུབ་ཀྱི་གཞུང་དེ་དག་ནང་ལྟ་བུ་དེ་གཟུགས་ཡོད་པ་དང་ཕུང་པོ་ལྔ་ཡི་རྣམ་གཞག་ཡོད་པ་དེ་གསལ་པོ་རེད་ཤག་ཟེར་བ། ལགས་སོ། དེ་ཡོད་པ་ལ་ཕྱི་དོན་ཡོད་ཟེར་ཡ་གི་ཚིག་ཐག་ནི་མི་འདུག་ཟེར་བ་ད། ཕྱི་དོན་ཡོད་ཟེར་ཏེ། དེ་ལྟར་རེད། ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ད་ལྟ་གཟུགས་ཡོད་ན་ཕྱི་དོན་ཡོད་དགོས་རེད་ཟེར་གྱི་ཡོད་རེད་བ། དེ་ཁུངས་ག་པར་གཏུགས་ཡོད་རེད་ཟེར། གཟུགས་ཡོད་ན་ཕྱི་དོན་ཡོད་དགོས་པ། ད་ལྟ་གཟུགས་ཞེས་པ་ནི་ཕྱི། དོན་ཞེས་པ་ནི་ཕུང་པོ་ལྔ་ཟེར་ནི་འདྲ་རེད་བ། ལགས་སོ། དེ་གཙོ་བོ་ཁུངས་ག་པར་གཏུགས་ཡོད་རེད་ཟེར་ད། གཟུགས་ཡོད་ན་ཕྱི་ཡོད་དགོས་པ། ཁོ་ཚོ་དཔེར་ན་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པའི་གི་གཟུགས་ཟེར་གྱི་བྱ་བ་འདུག་བ། ལགས་སོ་ལགས་སོ། སེམས་ཀྱི་བདག་ཉིད་ཙམ་གྱི་གཟུགས་ཟེར་བྱ་བ་ཡིན་ན། ལགས་སོ་ལགས་སོ། དེ་གཟུགས་དེ་སེམས་ཀྱི་བདག་ཉིད་ཙམ་གྲུབ་པ་རེད། ཡིན་ན་ཕྱི་རོལ་དོན་དུ་གྲུབ་པ་མ་རེད་ཟེར་གྱི་ཡོད་རེད་བ། དེ་ང་ཚོ་ག་རེ་བྱས་བཞག་མ་རེད་བ། གཟུགས་ཡིན་ན་ཡིན་གཅིག་མིན་ཕྱི་རོལ་དོན་དུ་གྲུབ་པ་ཡིན་དགོས་ཀྱི། དེ་ཁུངས་འདྲ་པོ་ད་གཙོ་བོ་ང་ཚོ་ཁུངས་འདྲ་པོ་དགོས་རེད་བ་ལ། རེད་རེད། ཁུངས་འདྲ་དགོངས་པ་ལེན་ཚུལ་ག་རེ་ཡིན་ན་ཡང་ད་ཁོ་རང་སེམས་ཙམ་པའི་གཞུང་ཚད་ལྡན་ལ་ཕར་ལྟ་འོ་དུས། ཨ་ནི་ཕྱི་དོན་གཟུགས་ཡོད་ན་ཕྱི་དོན་ཡོད་དགོས་པ། ཕྱི་དོན་གཟུགས་ཉིད་ཡོད་མྱོང་ཡིན་དགོས་པ་དེ་ཁུངས་འདྲ་པོ་ག་རེ་ཡོད། ལགས་སོ། ད་འདི་ངེད་ཀྱི་བསམ་ཚུལ་ཞིག་ཞུ་དགོས་རེད་བ་མཁན་པོ། ད་ཏག་ཏག་ཆགས་ཀྱི་ཡོད་མི་ཤེས་ཏེ། ད་ལྟ་སེམས་ཙམ་པའི་ལུགས་ཀུན་མཁྱེན་ག་རེ་གོ་ཁོང་གིས་འདི་འདྲ་གཟུགས་ཡོད་ན་ཕྱི་དོན་ཡོད་པ་འཐད་ཀྱི་རེད་ཆགས་ཀྱི་རེད་ཟེར་ཏེ་ངས་བྱས་ན་ཏན་ཏན་ཧ་ལམ་ཅིག་ཆགས་མི་འགྲོ་ཟེར། ད་ག་རེ་བཟུང་སྟེ་ད་ང་ད་ལྟ་ཁ་ཐུག་དྲན་ས་དེ་ལ་འཇམ་བཞད་ཀྱི་ལེའུ་དེ་ད་རྙོག་དྲ་ཚ་པོ་ཞིག་ཡོད་རེད་ད་དུང་། འཇམ་བཞད་ཀྱི་ལེའུ་ཟེར་ཞིག་ཅི་དང་ང་མདོ་རེ་འགར་བ་ཅན་ཁ་ཁ་ཡོང་མ་རེད། ཡིན་ན་ཡང་བླུགས་ཡས་དེ་ག་བ་བླུགས་ཡོད་རེད་ཟེར་ན་ཉི་ཁྲི་ན། ཁྲི་གི་སྟོང་པ་ལ་བླུགས་ཡོད་རེད། ཨ་ནི་ཉི་ཁྲི་ལ་བླུགས་བཞག་ཡོད་རེད། ད་འདི་ལ་རྙོག་དྲ་དཔེ་ཡོད་རེད། ད་འདི་ང་ཚོ་མཁས་པ་མང་པོ་གིས་སྲོལ་རྒྱུན་མཁས་པ་མང་པོ་སྐད་ཆ་བཤད་ཚར་ཡོད་རེད་བ། འཇམ་བཞད་ཀྱི་ལེའུ་ཟེར། ད་འདི་ལ་ཀུན་བརྟགས་པའི་གཟུགས། རྣམ་པར་བརྟགས་པའི་གཟུགས། ཆོས་ཉིད་ཀྱི་གཟུགས་ཟེར་གསུམ་སླེབས་ནས་ཀུན་བརྟགས་པའི་གཟུགས་འདི་གཟུགས་སུ་རུང་བ་དེ་ག་རང་བཞག་ཡོད་རེད། ད་འདི་རང་ད་འདི་ཕ་གི་ག་རེ་ལབ་རེད། གཟུགས་འཛིན་ཤེས་པ་ལ་སྣང་བའི་གཟུང་རྣམ་འདི་ལ་བཞག་ཡོད་མ་རེད། གཟུགས་ཁོ་རང་རང་བཞག་ཡོད་རེད། ད་ཀུན་བརྟགས་ཚད་མས་ཟེར་བ། ད་འདི་མཚན་ཉིད་མ་གྲུབ་པ་རྫས་སུ་མ་གྲུབ་པ་གསལ་པོ་བསྟན་ཡོད་རེད། མདོ་ཁོ་རང་རང་གི་ཚིག་ནང་ལ། ད་ངས་བྱས་ན་ད་དེ་འདྲའི་གི་གཟུགས་ཅིག་སེམས་ཙམ་ལུགས་ལ་ཁས་ལེན་ན་ད་ཁོ་ཅིག་ནང་ཤེས་པ་མ་ཡིན་པ། ཤེས་པའི་རྣམ་པ་ཙམ་ལ་བཏགས་པ་མ་ཡིན་པ། ཤེས་པ་ལས་ཕྱི་རོལ་གྱུར་པའི་གཟུགས་ཅིག་ར་ཆགས་སོང་བ་ལ། ཡིན་ན་ཡང་དེ་འདྲའི་གི་གཟུགས་དེ་སོམ་ཉི་རྡུལ་ཕྲན་ཆ་མེད་ལས་སླེབས་པ་དེ་ད་འདི་ཁས་ལེན་གི་མ་རེད་ཟེར། སེམས་ཙམ་པས་མདོ་སྡེ་པ་དང་མི་འདྲ་བའི་རྒྱུ་མཚན་འདི་རེད་དྲན་གི་ང་ཡིན། སློབ་དཔོན་དྲི་བ་ཞུ་དང་། ད་ལྟ་དབུ་མ་རྒྱན་འགྲེལ་གྱི་སྤྱི་དོན་ནང་ལོགས་ལ་མི་ཕམ་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་དུས་ཙམ་པ། མི་དགེ་ཐེག་དམན་གྱི་བཤད་པ་ལྔ་ཡི་ནང་ནས་དང་པོ་ཡི་སྐབས་ལ། ད་ལུང་འདྲེན་ཅིག་གསུངས་པ་རེད། ད་འདི་ལུང་འདི་ཕལ་ཆེར་སྡོམ་གསུམ་རལ་པའི་གི་ཡིན་ས་རེད། གལ་ཏེ་ཕྱི་རོལ་དོན་ལ་དཔྱད་པ་ན། ཁོ་བོའི་འདོད་དོན་ཀུན་ལ་རྣམ་པར་བསྟན་གསུངས་རེད་བ། ལགས་སོ། ཨོ། ད་འདི་གསུངས་ནས་ད་ལྟ་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་གི་ནང་ལོགས་ལ་གི་རྣམ་གཞག་ཅིག་བཤད་འོང་དུས་ཙམ་པ། མ་བརྟགས་འཇིག་རྟེན་པ་དང་མཐུན་པའི་རྟག་པ་གྲུབ་མཐའ་དང་མཐུན་པའི་རྣམ་གཞག་གཉིས་བཤད་པ། ལགས་སོ་ལགས་སོ། ད་གྲུབ་མཐའ་དང་མཐུན་པའི་སེམས་འགྲེལ་གྱི་རྣམ་གཞག་བཤད་འོང་དུས་སྐབས་ལ་ཡང་སྣང་ཚུལ་མདོ་སྡེ་པ་དང་མཐུན་པའི་སེམས་འགྲེལ་གྱི་རྣམ་གཞག་དང་། གནས་ཚུལ་སེམས་ཙམ་པ་དང་མཐུན་པའི་སེམས་འགྲེལ་གྱི་རྣམ་གཞག་ཟེར་བཤད་ཀྱི་ཡོད་རེད། དེ་སེམས་ཙམ་པ་སློབ་དཔོན་དེ་ཚོས་བཤད་བསྡད་ཀྱི་ཡོད་རེད་བ་ད། ལགས་སོ། སེམས་ཙམ་པས་རང་གིས་བཤད་བསྡད་ཀྱི་ཡོད་རེད་བ། ལགས་སོ། ད་དེ་ཡོང་དུས་ཙམ་པ་ད་ལྟ་སྣང་ཚུལ་དབང་ཐ་སྙད་སྣང་ཚུལ་དབང་དུ་བྱས་ཡོང་དུས་ཙམ་པ་ད་ཕྱི་དོན་ཁས་ལེན་དགོས་རེད་ཟེར་ཡ་ཡི་སྒྲུབ་བྱེད་དེ། ད་ལྟ་མི་གིས་ཨ་ནི་མདོ་སྡེ་པའི་བཤད་སྟངས་ནང་བཞིན་ཆགས་ཀྱི་མ་རེད་པས། ད་ངས་བྱས་ན་རེད་བ། ངས་ཞུས་ཏེ་འདི་ཞུ་བར་འདི་ཆགས་ཀྱི་མ་རེད་པས། ད་ལྟ་འདི་དབུ་མ་རྒྱན་འགྲེལ་སྤྱི་དོན་ནང་ལ་མི་ཕམ་རིན་པོ་ཆེས་འདི་གསུངས་བསྡད་རེད། རེད་བ། གལ་ཏེ་ཕྱི་རོལ་དོན་ལ་དཔྱད་པ་ན། ཁོ་བོའི་འདོད་དོན་ཀུན་ལ་རྣམ་པར་བསྟན་ཟེར་ལུང་དེ་ཕར་དྲངས་རེད། འོ་འདིའི་ཕ་ཡི་འདོད་དོན་ཀུན་ལ་རྣམ་པར་བསྟན་བཤད་སྟངས་དེ་ག་བ་ལ་བཤད་ཡོད་རེད་ཟེར་དུས་ཙམ་པ་ཚད་མ་རྣམ་འགྲེལ་ལེའུ་གསུམ་པ་ནང་ལ་བཤད་དེ་རེད། ད་སེམས་འགྲེལ་རྣམ་གཞག་བཤད་འོ་དེ་ད་འདི་ཆགས་ཀྱི་མ་རེད་པས་ཟེར་བ། སློབ་དཔོན་ངས་འདི་བསམ་ཚུལ་ཡིན་རེད་བ། ད་དེ་ནི་ངས་གཅིག་འདི་ཞུ་གི་ཡིན་ད། ག་རེ་མདོ་སྡེ་པ་དང་གཅིག་པ་ཆགས་ཀྱི་མ་རེད་པས་གཙོ་བོ་ད། འོ་འདི་ད་ལྟ་བཤད་སྟངས་ཀྱི་ཕྱི་དོན་དོན་སྐོར་ང་ཚོ་ད་ལྟ་འཇམ་མགོན་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ཐ་སྙད་སྣང་ཚུལ་ལ་ལྟོས་ན། ཕྱི་དོན་ཁས་ལེན་གྱི་རེད་ཟེར་ཡ་དེ་མ་བརྟགས་མ་དཔྱད་ཟེར་སྦྱར་གྱི་འདུག་བ། ལགས་སོ། དེ་སྦྱར་ཡ་དེ་མདོ་སྡེ་པ་ནང་བཞིན་མ་རེད་པས། ངས་བྱས་ན། ཨོ་ད་འདི་ངས་ཁ་ཐུག་ཞུ་འདི་ཡིན་ས་རེད་ཟེར། ངས་ག་རེ་ཟེར་བསམ་པ་ད་ལྟ་དབུ་མ་རྒྱན་འགྲེལ་སྤྱི་དོན་གྱི་ནང་ལོགས་ལ་རེད་བ། ཨ་ནི་ གལ་ཏེ་ཕྱི་རོལ་དོན་ལ་དཔྱད་པ་ན་ཁོ་བོས་མདོ་སྡེ་རྒྱན་ལ་རྣམ་པར་བསྟན་གསུངས་འདུག་མདོ་སྡེ་པ་ནང་བཞིན་ཁས་ལེན་ཡིན་ཟེར་གསུངས་བཞག་འདུག་ད་མདོ་སྡེ་པ་ཡིན་པ་ཁས་ལེན་བཞིན་དེ་ཁས་ལེན་སྟངས་དང་གང་སླེབས་ཀྱི་འདུག་ཟེར་དུས་ཙམ་པ་ཚད་མ་རྣམ་འགྲེལ་ལེའུ་3པ་སེལ་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ད། རེད་རེད་རེད་རེད། ཨོ་ད་འདི་ཆགས་བསྡད་ཀྱི་འདུག་ཟེར། ད་ངས་འདི་བསམ་ཚུལ་ཡིན་རེད་བ། ལགས་སོ། ད་ངས་ག་རེ་ཞུ་གི་ཡིན་ཟེར་ན་གཅིག་འདི་ཞུ་གི་ཡིན་ད། ད་ད་གིན་ཁོ་གི་དེ་རྣམ་པ་དང་རྣམ་མེད་པ་གཉིས་སླེབས་ཀྱི་འདུག་ཀུན་མཁྱེན་རོང་ཟོམ་ཆེན་པོས་བཤད་འདི་སྐོར་ད་ད་ལྟ་དེ་ཡིད་བཞིན་སྙིང་པོ་ཀུན་ལས་བཏུས་པའི་གི་མཆན་སྦྱར་སློབ་དཔོན་བྱང་ཆུབ་བཟང་པོ་ནང་བཤད་འདུག་འོ་འདི་བཤད་འདུག་བ་ཁོ། ལགས་སོ་ལགས་སོ། ག་རེ་སོང་འདི་བཤད་འདུག་ད་འདི། ད་དེ་ནི་ངས་གཅིག་ཅིག་ཞུ་གི་ཡིན། ད་ལྟ་རང་ལུགས་བོད་མཁས་པའི་གི་གཞུང་ནང་ལོགས་ལ་ཀུན་བརྟགས་ལ་མར་བཤད་འོ་དུས་ཙམ་པ། ཀུན་བརྟགས་ལ་མཚན་ཉིད་ཕྱེ་བའི་ཀུན་བརྟགས་དང་རྣམ་གྲངས་པའི་ཀུན་བརྟགས་ཟེར་གཉིས་ཕྱེ་ཡོང་གི་འདུག་བ། ལགས་སོ། ད་ལྟ་ཐེག་བསྡུས་དང་ད་ལྟ་འཕགས་པ་ཐོགས་མེད་ཀྱི་རྒྱ་གཞུང་འདི་ཚོ་ནང་ལ་བཤད་འོ་དུས་ཙམ་པ། ད་ཁོ་སློབ་དཔོན་བློ་བརྟན་དང་དེ་ཚོ། ཁོ་གཞན་དབང་དང་བདག་པོའི་གཞན་དབང་མ་དག་པའི་གཞན་དབང་ཡོངས་གྲུབ་ལ་ད་གར་སླེབས་ཀྱི་འདུག་ཡིན་ན་ཡང་ཀུན་བརྟགས་ལ་མཚན་ཉིད་ཕྱེ་བའི་ཀུན་བརྟགས་དང་རྣམ་གྲངས་པའི་ཀུན་བརྟགས་ཟེར་ནས་ད་ཁོ་ཚིག་གསལ་པོ་སླེབས་ཀྱི་མི་འདུག་དཔེར་ན་ཐེག་བསྡུས་འདྲ་བོ་བསམ་བློ་བཏང་ན་ཡང་ཀུན་བརྟགས་ཡེ་ཤེས་མ་ཤེས་ཡོང་དུས་ཙམ་པ་ཀུན་ཏུ་རྟོག་པ་དང་ཀུན་ཏུ་བརྟག་པར་བྱ་བ་ཟེར་ནས་མ་ཤེས་གཉིས་མ་ཤེས་ཡོང་གི་མི་འདུག་རེད་བ། ད་མཚན་ཉིད་ཕྱེ་བའི་ཀུན་བརྟགས་དང་རྣམ་གྲངས་པའི་ཀུན་བརྟགས་ཟེར་ནས་མར་སླེབས་སྟངས་དེ་ད་ག་བ་ནས་སླེབས་རེད་ཟེར། ད་སློབ་དཔོན་གྱིས་འདིའི་ཐོག་ལ་དེ་ནས་དགོངས་སྲོལ་ཡོད་ན་གསུང་རོགས་བྱེད་ཟེར། ད་ང་གིས་བྱས་ན་འདི་རྒྱ་གཞུང་ལ་ཁག་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་རྒྱ་གཞུང་གི་གཞུང་འདི་གོ་བ་ལེན་ནས་དེ་ནས་འདི་ལ་ཕ་གི་གསལ་ཁ་བཟོ་གི་ཡོད་རེད་བ། ད་དེ་ཕ་དབྱེ་བ་འདྲ་བ་བྱས་བྱས་ནས། ད་མདོར་ན་དྲི་བ་དང་པོ་དེ་ལ་ངས་ག་རེ་བྱེད་ཀྱི་ཡོད་རེད་གསུངས་ཏེ། ད་ལྟ་མདོ་སྡེ་པ་དང་འདྲ་ཟེར་དེ་ཡང་ནང་ཤེས་པ་ལས་ཕྱི་ལུགས་སུ་གྱུར་པའི་རྡུལ་དུ་གྲུབ་པའི་བདག་ཉིད་ཅན་གྱི་གཟུགས་གཅིག་པོ་གཟུགས་ཡིན་པ་ཕྱི་དོན་ཡིན་པ་དེ་ཙམ་གྱིས་ད་མདོ་སྡེ་པ་དང་འདྲ་ལབ་ན་འགྲིག་གི་ཡོད་རེད་བ། ད་གང་ལྟར་ཀྱང་གསུམ་བཞི་གསུམ་འདི་གཟུགས་འདི་སླེབས་ལུགས་སླེབས་སྟངས་དེ་ད་ཁྱོན་འདྲ་གི་མ་རེད་ཟེར་ད་དེ། ད་དེ་ཙམ་འདྲ་ཆོག་གི་ཡོད་རེད་ཡ། དཔེར་ན་མདོ་སྡེ་པ་དང་རྡུལ་དུ་གྲུབ་པ་ཡིན་པ་བསམ། ད་ནམ་རྒྱུན་ང་ཚོ་སེམས་ཙམ་པ་གིས་ད་ལྟ་ཐ་སྙད་གནས་ཚད་ལས་ནི་རྡུལ་དུ་གྲུབ་པ་ས་ནས་རག་གི་ཡོང་མ་རེད་བ། དེ་ཚོ་གཟུགས་འཛིན་མིག་ཤེས་ལ་སྣང་བའི་གཟུང་རྣམ་དེ་ག་རང་འཇོག་འགྲོ་གི་རེད་བ། འོ་འདི་ཙམ་མ་གཏོགས་ཡོང་ལུགས་ཡོང་སྟངས་དེ་ད་སེམས་ཙམ་པའི་ལུགས་ལ་གཟུགས་ཟེར་དེ་ཀུན་གཞིའི་སྟེང་དུ་བག་ཆགས་སྣང་ནས་གཟུགས་སྣང་བའི་བག་ཆགས་བཞག་ནས་དེ་འདྲ་ཞིག་སྣང་བཞག་པ་རེད་མ་གཏོགས་ཕྱི་རོལ་དོན་དུ་གྲུབ་པ་ལས་སུ་གྲུབ་ཞེས་པ་ས་ནས་མ་རེད་བ། མདོ་སྡེ་པ་ཕ་ནས་སུ་ལེགས་གོ། ད་ལྟ་ས་སྡེ་འདི་ཚོའི་ནང་ལོགས་ལ་རྡུལ་ཕྲ་རབ་ཀྱི་རྣམ་གཞག་བཤད་བསྡད་ཀྱི་འདུག་དངོས་གནས་རྡུལ་ཕྲན་ཁས་མ་ལེན་ན་རེད་བ། ད་ལྟ་གཏན་ལ་ཕབ་པའི་འདི་ཚོ་གི་ནང་ལ་དངོས་གནས་སེམས་ཙམ་ལ་རྡུལ་ཕྲན་གྱི་རྣམ་གཞག་བཤད་བསྡད་ཀྱི་འདུག་འདི་དེ་ག་རང་རེད། གཟུགས་སླེབས་ས་ནས་བཟུང་ནས་བེམ་པོ་རྡུལ་དུ་གྲུབ་པ་དེ་ག་རང་སླེབས་ཚར་བ་ད། རྡུལ་དུ་གྲུབ་པ་སླེབས་ས་ནས་བཟུང་ནས་རྡུལ་གྱི་རྣམ་གཞག་བཤད་དགོས་རེད་བ། ཡིན་ན་ཡང་མི་འདྲ་སའི་ཁྱད་པར་དེ་རྡུལ་ཐམས་ཅད་ཀྱི་རྣམས་ཀྱི་གསུམ་བཞི་ཕྲ་བའི་རབ་ཏུ་གྱུར་པ་ཟེར་སྐད་ཆ་ཞིག་ཡོད་རེད་བ། འོ་འདི་ཡོང་མ་རེད་ཟེར་བ་རེད། ཆ་མེད་དེ་འདི་སེམས་ཙམ་པའི་ལུགས་ལ། རྡུལ་ད་ཡིན་ཤག་ཤག་རེད། ཁོ་རྡུལ་དུ་གྲུབ་རྡུལ་སླེབས་ཚར་བ། ཡིན་ནའི་འདི་ད་རྡུལ་དུ་སྣང་ཡ་དང་རྡུལ་མང་པོ་ཚོགས་པའི་ཚོགས་པ་གཟུགས་ཀྱི་སྣང་ཡ་དེ་ག་འདྲ་ཅིག་སྣང་བ་རེད་ཟེར་ཏེ། དེ་ནི་ལམ་སང་ཀུན་གཞི་དེ་མེད་ན་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། སེམས་ཙམ་ལ་ཀུན་གཞི་ཤོང་འགྲོ་གི་རེད། ཀུན་གཞི་བག་ཆགས་ཀྱི་སྟེང་གི་སྣང་ཚུལ་ཁྱེར་འགྲོ་གི་རེད་བ། ད་ལྟ་འདི་རྣམ་གཞག་བཤད་གསུངས་འདུག་ངས་དྲི་བ་གཅིག་དྲིས། ད་ད་ལྟ་འདི་ག་རེ་ཟེར་དགོས། དེ་ནི་ངས་ས་ཁྱི་འདི་ཟེར་གྱི་དགོས། ད་ལྟ་སེམས་ཙམ་པའི་ལུགས་ལ་གཟུགས་ཡོད་རེད། ཕྱི་དོན་ག་རེ་ཟེར་དགོས། ད་ཡོད་མ་རེད་ཟེར་བཤད་དེ་རང་ལུགས་ལ་ཡོད་རེད་དང་མ་རེད་ཟེར་དེ་ད་དེ་ཕལ་ཆེར་རྩ་ནས་ཡོད་ས་མ་རེད་དྲན་གི། སེམས་ཙམ་པའི་ལུགས་ལ། གཟུགས་ཡོད་ཕྱི་དོན་མེད་ཟེར་བ་གི། ག་རེ་ཟེར་ན་མི་ཁོ་རང་སྐྱེ་གི་ལེའུ་3 པའི་གནས་སྐབས་ན། ད་ཁོ་ཕྱི་དོན་མེད་ན་གཟུགས་ཡོད་ཆོག་རེད། མི་ཁོ་རང་སྐྱེ་གི་དེ་ག་རེ་ཟེར་དགོས། རྣམ་འགྲེལ་ལེའུ་ག་རེ་ཟེར་དགོས། ལེགས་བཤད་རྣམ་དབྱེ་དེ་ལེའུ་3 པའི་གནས་སྐབས་ན་དོགས་སློང་བྱེད་དོ། དེ་ཡིན་དུས་སྐབས་སུ་ལས་གཟུགས་ཟེར་བ་དེ་རང་སྣང་ཙམ་བསམ་བཏང་ན་ནི་ཡོད་རེད། དེ་ལས་གཞན་དུ་གྱུར་པའི་གི་ཤེས་པ་ལས་རྫས་ཐ་དད་གྱུར་པའི་གཟུགས་བསམ་བཏང་ན་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་གཟུགས་ཡོད་གསུངས་པ་དང་ང་ཚོ་གི་གཟུགས་སུ་སྣང་གི་འདུག་ཟེར་ཡ་ཚང་མ་དེ་ད་ག་འདྲ་རེད་འདུག་ཟེར་དུས། ག་རེ་ཟེར་དགོས། གཟུགས་སྣང་ཙམ་རེད་མ་གཏོགས་གྱུར་པ་ལ་གཟུགས་དོན་ཁོ་རང་གི་ད་ང་ཚོ་གི་ཐོགས་རེག་གི་རྣམ་པ་ཅན་ཐོགས་བཅས་ཀྱི་རྣམ་པ་ཅན་དེ་གཟུགས་དེ་ཡོད་མ་རེད་ཟེར། མི་ཁོ་རང་སྐྱེ་ཐབས་ཀྱི་ད་ལྟ་ག་རེ་ཟེར་དགོས། ཐེག་བསྡུས་ནང་ལ་ཡིན་ན་འདྲ། ད་བྱང་ས་ནས་ག་རེ་གསུང་གི་ཡོད་ན་དེ་ཚོ་གི་རིགས་དེ་ཕལ་ཆེར་ད་གཟུགས་སྣང་བ་ཙམ་ལ་ཕལ་ཆེར་མི་ཁོ་རང་འདྲ་ཡིག་སོང་འདྲ་བ་ཅིག་དེ་ད་དེ་ད་ང་དེ་ད་ སློབ་གཉེར་བ་སློབ་གཉེར་བ་དྲི་བ་སྐད་ཅིག་ལ་ ད་ངས་དྲན་གི་རེད། ད་ངས་དྲི་བ་ངས་གཅིག་གཅིག་ད་དྲི་བ་གཅིག་མ་གཏོགས་ཡོད་མ་རེད། དེ་ཞུ་ད་སློབ་གཉེར་བ་སུ་རེད། སློབ་གཉེར་བ་དེ་ འདི་ཡོད་རེད། ད་དབུ་མ་རྒྱན་འགྲེལ་གྱི་ནང་ལོགས་ལ་རེད་བ། འདི་ཚིག་མཁྱེན་དགོས་ཡ་ཆོག་རེད། དབུ་མ་རྒྱན་འགྲེལ་གྱི་ནང་ལོགས་ལ་མི་དབང་རིན་པོ་ཆེ་མ་རྣམ་རྫུན་པའི་གི་འདོད་པ་བཤད་པ་དེ་བསམ་པ། གལ་ཏེ་སྣ་ཚོགས་འཇིག་རྟེན་ནམ་མཁའི་སྐད་ཅིག་ལ་སོགས། སྣ་ཚོགས་སྐྱེ་མེད་རང་བཞིན་རིན་ཆེན་སྣ་ཚོགས་ལ་སོགས་འདྲ་ཞེས་པའི་སྐབས་ལ་རིན་ཆེན་སྣ་ཚོགས་ཀྱི་དཔེ་སྦྱར་འོང་དུས་བསམ་པ། སློབ་དཔོན་ཀ་མ་ལ་ཤཱི་ལ་གིས་སེམས་ཀྱི་རང་སྣང་སེམས་བག་ཆགས་ཀྱི་སད་སྟོབས་ཀྱིས་སྣང་བའི་རིན་ཆེན་ལ་ཕར་སྦྱར་བཞག་འདུག་སྟེ། ཡིན་པ་ཡིན་ན་ཡང་ཐ་སྙད་སྣང་ཚུལ་ལ་བསྟུན་པ་ཡིན་ན། རིན་ཆེན་ཁོ་ལ་བཞག་ན་འགྲིག་གི་རེད་ཟེར་ནས་མི་དབང་རིན་པོ་ཆེས་ཚིག་གསལ་པོ་གསུངས་ཡོད་རེད་དེ། གལ་སྲིད་གཟུགས་མི་ཤེས་ཀྱི་ཕྱི་དོན་མི་ཤེས་ཀྱི་ཡོད་པ་ཡིན་ན་རེད་བ། མི་དབང་རིན་པོ་ཆེ། དེ་ནས་ང་དེ་ང་ཡང་ཤ་ད་ཚང་མ་དེ་ང་ད་ག་རེ་ཟེར་ན། ད་སེམས་ཙམ་པའི་གི་ལུགས་ལ་ད་ནང་གསལ་དགོས་འདི་གོ་ས་ལས། ད་ང་ཚོ་གང་ཟག་ཟེར་ཡ་རྒྱག་ཡོད་ར། གང་ཟག་ཟེར་ཡ་དེ་གང་ཟག་ཟེར་ཡ་དེ་ག་ལ་ངོས་བཟུང་གི་ཡོད་རེད། ད་དཔེར་ན་ཤེས་པའི་སྟེང་ལ་ངོས་བཟུང་གི་ཡོད་རེད་དང་། གཞི་ག་རེ་གི་སྟེང་དུ་ངོས་བཟུང་གི་ཡོད་རེད། གལ་ཏེ་སྲིད་པ་ཤེས་པའི་སྟེང་ལ་གང་ཟག་ངོས་བཟུང་གི་ཡོད་ན། སེམས་ཙམ་པའི་ལུགས་ལ་ག་རེ་ཆགས་འདུག་ཟེར་དུས། དེ་གཞན་དབང་ཆགས་འགྲོ་གི་འདུག་གཞན་དབང་ཆགས་དགོས་འདུག་གོ། རང་མཚན་ཉིད་གྲུབ་པ་ཆགས་འགྲོ་གི་འདུག་རང་མཚན་ཉིད་གྲུབ་པ་ཆགས་དགོས་ན། དེ་བདག་མེད་པ་རྟོགས་པའི་བློ་གཅིག་ཕལ་ཆེར་མེད་དེ་ཡོད་སོང་ར་ཆགས་འགྲོ་གི་འདུག་གང་ཟག་གིས་བཟུང་ཡོད་དེ་ངས་ཅི་ད་ཞེ་དྲག་འདུག་མ་རེད་དྲན་འདུག་ག་རེ་སོང་དེ་སེམས་ཙམ་པའི་སྤྱི་བཏང་ད། ང་ཚོ་ཕྱི་གླིང་གི་སྐད་ཆ་མ་བཤད་ནས་རེད་བ། སེམས་ཙམ་པ་དཔེར་ན་རྣམ་ཤེས་ཚོགས་བརྒྱད་ཁས་ལེན་མཁན་དབང་དུ་བཏང་ན་གདགས་གཞི་གཙོ་བོ་རེད་བ། ད་གང་ཟག་ཟེར་ན་གདགས་གཞི་ལ་བལྟ་དགོས་རེད་བ། རྣམ་ཤེས་ཚོགས་བརྒྱད་ཁས་ལེན་པའི་དབང་དུ་བྱས་ན་གདགས་གཞི་གཙོ་བོ་དེ་ཀུན་གཞི་ཆགས་བསྡད་དགོས་རེད། བྱས་ཙང་ད་ལྟ་ང་ཚོ་ཉོན་ཡིད་ཀྱི་དམིགས་པ་དེ་ཀུན་གཞི་རེད་ཟེར་ཏེ་ཁོ་ཁ་ཐུག་ད་གང་ཟག་ཡིན་པའི་ཆ་ནས་ཁོ་འབྲེལ་བ་ཁ་ཐུག་ཡོད་བསྡད་དགོས་རེད། གདགས་གཞི་ཀུན་གཞི་གི་སྟེང་གི་བརྟེན་ནས་བཏགས་པའི་ཆོས་ཆགས་བསྡད་རེད་བ། བྱས་ཙང་ད་འདི་དེ་ནས་ད་ལྟ་ཁྱེད་གཞན་དབང་ཡིན་མིན་གྱི་སྐད་ཆ་བཤད་ན་ཀུན་མཁྱེན་ཀློང་ཆེན་ཞུ་བྱས་ན་དེ་ག་རང་རེད། དཔེར་ན་ལྡན་མིན་འདུ་བྱེད་ཆ་ཤས་ཡོད་ར། འདི་ང་ཚོ་གང་ཟག་ལྡན་མིན་འདུ་བྱེད་རེད་ལབ་ཀྱི་རེད་བ་ད། སེམས་ཙམ་པ་ལུགས་ལ་གང་ཟག་ལྡན་མིན་འདུ་བྱེད་གསུངས་ཡིན་པས། བྱས་ཙང་ལྡན་མིན་འདུ་བྱེད་ཁོ་རང་ཡན་གར་བ་གནས་པའི་སྐབས་མེད་རེད་བ། བྱས་ཙང་འདི་ལྡན་མིན་འདུ་བྱེད་ག་རེ་ཆགས་སོང་། ཤེས་པའི་ཆ་ལ་བཏགས་པའི་ལྡན་མིན་འདུ་བྱེད་ཆགས་སོང་བ། སེམས་ཙམ་པ་ལུགས། བྱས་ཙང་ཤེས་པའི་ཆ་ལ་བཏགས་པའི་ལྡན་མིན་འདུ་བྱེད་དེ་གཞན་དབང་ཆགས་ས་རེད་དེ་ག། སེམས་ཙམ་པ་ལུགས་ལ་གང་ཟག་ལྡན་མིན་འདུ་བྱེད་གསུངས་ར། སྤྱི་ཡོངས་ནས་རེད། ཐ་སྙད་བརྡར་ཆོག་རེད། ཡིན་ནའི་གཞན་དབང་དེ་ད་གཉིས་ག་རེ་བ་ལྡན་མིན་འདུ་བྱེད་ལ་འགྲོ་ས་གཉིས་མ་གཏོགས་ཡོད་མ་རེད་ད། ཡང་ན་ཤེས་པའི་ཆ་ལ་བཏགས་པའི་ལྡན་མིན་འདུ་བྱེད། ཡང་ན་བེམ་པོའི་ཆ་ལ་བརྟེན་པའི་ལྡན་མིན་འདུ་བྱེད། བེམ་པོའི་ཆ་ལ་བཏགས་པའི་ལྡན་མིན་འདུ་བྱེད་དེ་ཀུན་བཏགས་ལ་ཚུད་འགྲོ་གི་རེད། ཤེས་པའི་ཆ་ལ་བཏགས་པའི་ལྡན་མིན་འདུ་བྱེད་གཞན་དབང་ལ་ཚུད་འགྲོ་གི་རེད། རྒན་དཀོན་མཆོག་བསྟན་འཛིན་ལ་དྲི་བ་ཞིག་དྲིས། དྲི་བ་ཆུང་ཆུང་ཞིག་ལགས་སོ། ད་དུས་ཚོད་རྫོགས་སོང་། སྤྲུལ་སྐུ་ཀློང་ཡངས། དགོངས་དག་ད་སློབ་གཉེར་བ་ལ་གོ་སྐབས་ཕུལ་དགོས་པ་ང་ཚོ་དེ་མང་པོ་ཆགས་སོང་ང་དྲི་བ་གཅིག་དྲི་བ་ སྤྲུལ་སྐུ་ཀློང་ཡངས་ཀྱིས་གསུང་རོགས་བྱས་ཟེར། དྲི་བ་ཐུང་ཐུང་ཅིག་དྲིས། གཙོ་སྐྱོང་པ་ལ་དྲི་བ་ཆུང་ཆུང་ཅིག་དྲི་བ་ཆུང་ཆུང་ཅིག་བཏང་། རྒན་གྱིས་ག་རེ་ཟེར་ན། ཨ་ནི་གཟུགས་ཕྱི་རོལ་དུ་གྲུབ་སྟེ་གྱུར་དེ་ཚེ་གཞན་དབང་མ་རེད་གསུངས་སོང་། གཞན་དབང་མ་ཡིན་གསུངས་པ་ཡིན་ན། གྲུབ་མཐའ་མཛོད་ཀྱི་ནང་ལས་གཞན་ལས་སྐྱེ་གཞན་གྱི་དབང་དེ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་སྐྱེ་བའི་རག་ལས་པ་ཡིན་པའི་ཕྱིར་ལ་རྟགས་བཀོད་ཡོད་བ། འོ་འདི་ག་འདྲ་རེད་ཅིག་ཨ་ནི། ཚང་མ་ཤེས་པ་རང་ཡིན་དགོས། ཕར་ཕྱོགས་ནས་ག་རེ་ཟེར་ན། མ་གྲུབ་པ་ཡིན་ན་དཔེར་ན་དུ་བའི་རྟགས་ཀྱིས་དུ་ལྡན་ལ་ལ་མེ་གྲུབ་པ་ཡོད་པ་སྒྲུབ་པའི་གི་འབྲས་རྟགས་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་སེམས་ཙམ་པའི་ལུགས་ལ་རྟགས་ཆོས་ཀྱི་འབྲེལ་བ་ག་འདྲ་བྱས་ནས་གྲུབ་ཀྱི་རེད། གང་དུ་བ་འཛིན་པའི་ཤེས་པ་དང་ཨ་ནི་ག་ལ་འོ་རེད་མེ་འཛིན་པའི་ཤེས་པ་དེ་ཚོ་ཁ་ཁ་རེད་བ། ད་དེ་འདྲའི་ཅིག་ནས་རྟགས་ཡང་དག་ཡིན་པའི་གང་ཟག་གཅིག་གི་རྒྱུད་ལ་ཡིན་པའི་དབང་གིས་རྟགས་ཡང་དག་འགྲོ་གི་ན། བུམ་པ་ཡོད་དེ་ཀ་བ་ཡོད་པའི་ཕྱིར་ན་རྟགས་ཡང་དག་རེད་མ་ཡིན་པའི་རྒྱུ་མཚན་ག་རེ་རེད་གསུང་རོགས་གནང་ཞུ། ལགས་སོ། ད་སློབ་དཔོན་ལགས་མང་པོ་གསུངས་སོང་། ཡིན་རྒྱུ་ད་ད་གིན་མཁན་པོ་བསྟན་དབང་གིས་གསུངས་པ་ནང་བཞིན་རེད། གཞན་དབང་ལ་ད་ང་ཚོ་རྒྱུ་རྐྱེན་ལས་སྐྱེ་བ་དགོས་རེད་ཟེར་ད་ཧ་ལམ་ཡོངས་གྲགས་རེད། གཞུང་ཡང་ཡོད་རེད། མདོ་སྡེ་དགོངས་འགྲེལ་ནས་བཟུང་ཚང་མ་ཡོང་བསྡད་ར། ཡིན་ནའང་ངས་འདི་ཁ་ཧོབ་སྒང་ལ་བཏང་བ་འདི་ཨ་ལས་རྒྱུ་རྐྱེན་ལས་སྐྱེས་པ་གཞན་དབང་གི་མཚན་ཉིད་དེ་དག་དངོས་པོ་དོན་གཅིག་ཟེར་དེ་ཁ་ཐུག་གི་གོ་བ་དེ་ངས་དེ་འདྲ་ཕལ་ཆེར་མ་རེད་ཟེར་ང་ཡང་ད་དེ་འདྲ་དྲན་གྱི་ཡོད་རེད་རེད་བ་ལ། ཁ་ཐུག་དེ། ད་འདི་ཕར་དཔེར་ན། ཐ་སྙད་སྣང་སའི་གནས་ཚད་འདྲ་བོ་སྐད་ཆ་བཤད་དེ་འདྲ་འདྲ་བོ་ཡིན་ན་ཁོ་གཅིག་གཞན་དབང་གཞན་དབང་ཁོ་རང་གི་འགྲོ་ས་དེ་ད་དངོས་པོ་ཡོད་ཚད་སམ་དཔེར་ན་ཐ་སྙད་སྣང་སའི་གཞི་བཞག་ཡིན་ག་བྱས་ན་རྒྱུ་རྐྱེན་ལས་སྐྱེ་བ་ཡོད་ཚད་གཞན་དབང་ཟེར་དེ་ད་ཁས་ལེན་མ་ཐུབ་ཡ་ཞིག་ག་རེ་ཟེར་རྣམ་གྲངས་པའི་ཀུན་བཏགས་ང་ཚོ་གཞི་གྲུབ་པ་ཞིག་བཤད་ཀྱི་ཡོད་རེད། ད་འདི་སླེབས་བསྡད་ཀྱི་ཡོད་རེད་བ། ཐ་སྙད་གནས་ཚུལ་འདྲ་པོ་བསམ་བློ་བཏང་ན་དེ་ནི་འདི་སྐད་འདི་ད་ཁོ་མ་གྲུབ་འོང་དུས་དེ་ནི་གཞི་ནས་ཁོ་ཅིག་གཞན་དབང་ལ་དེ་འདྲ་གི་རྒྱུ་རྐྱེན་ལས་སྐྱེ་བ་འདི་སྐད་ཚང་མ་གཞན་དབང་གི་ལག་ལ་སླེབས་བསྡད་མཁན་འདྲ་པོ་ཡོང་བསྡད་ཀྱི་འདུག་རེད་བ། ཨ་ནི་ད་གཏན་ཚིགས་ཡང་དག་དེ་ཚོའི་ཕལ་ཆེར་ད་དེ་འདྲ་འདྲ་པོ་ཞིག་ག་རེ་གོ་རང་མ་ཡིན་པ་ལས་ལོག་བསམ་གྱི་སྣང་བ་བརྒྱུད་ནས་ད་མདོར་ན་རྟོག་པའི་སྐད་ཆ་རེད་བ། འདི་སྐད་དེ་རྟོག་པའི་སྐད་ཆ་ཅིག་ཡོང་དུས་དཔེར་ན་བློ་རྟོག་པ་ལ་འདྲེན་ཡ་ག་རེ་འདྲེན་ནས་འདྲེན་ནམ་རྒྱུན་ང་ཚོ་ལབ་ཀྱི་ཡོད་རེད་བ། བུམ། བྱས་ཙང་ད་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་ལ་དེ་ག་རང་ད་མ་རེད། བྱས་རྟགས་ག་རེ་སྐད་དུ་བསྒྲུབ་བྱའི་ཆོས་ག་རེ་རེད་འདུག་རང་མ་ཡིན་པ་ལས་ལོག་བསམ་གྱིས་ཟིན་པའི་རྟོག་པ་དེ་གའི་ངོ་ལ་དེ་ག་རང་ཐོབ་བསྡད་ཀྱི་ཡོད་རེད། ཁོ་དེ་ག་རང་ཞེན་བསྡད་རེད་བ། རང་གི་ཞེན་ས་ནོར་ཡོང་མ་རེད། ད་དགོངས་དག་ད་ཏིག་ཏིག་ཆེ་ལ། ད་སློབ་གཉེར་བ་རེད། དགོངས་དག་ད་སློབ་གཉེར་བ་མང་པོ་ཕུལ་དགོས་རེད་ཟེར། ད་དུས་ཚོད་རྫོགས་ཚར་སོང་ད། འདི་རྫོགས་སོང་ད་ད་ཡག་ཐག་ཆོད་རེད། ལགས་སོ། སྤྲུལ་སྐུ་ཀློང་ཡངས་རེད་ཤག་ལ། རང་ལུགས་ལ་ད་ལྟ་མཚན་ཉིད་གསུམ་གྱི་རྣམ་གཞག་བཤད་དུས་སྐབས་སུ་ར་ལ། དེ་ནི་མཐའ་གཅིག་ཏུ་ཕྱི་དོན་ལ་སོགས་པ་དང་དེ་ནི་མཐའ་གཅིག་ཏུ་ཡོད་རེད་ལབ་ཡ་དང་དེ་ནི་མཐའ་གཅིག་ཏུ་ཡོད་མ་རེད་ལབ་ན་ཁོ་ཨེ་འདྲ་ལབ་ན་འགྲིག་གི་མི་འདུག་བ་ལ། སོང་ཙང་འདི་ལ་སྣང་ཚུལ་དང་གནས་ཚུལ་བྱས་ནས་དེ་ནི་གནས་ཚུལ་འདི་ལ་ཨ་ནི་ག་རེ་ཟེར་གཟུགས་ཡོད་མ་རེད། ཨ་ནི་ཁོ་ཀུན་བཏགས་རེད། ཨ་ནི་སྣང་ཚུལ་འདི་ལ་ཁོ་གཞན་དབང་རེད་ལབ་ནས་དེ་རེད། ད་གང་ལྟར་གནས་སྣང་གཉིས་དེ་འདྲ་ཕྱེ་གི་འདུག་བ་ལ། ད་འདི་ཡིན་དུས་གནས་སྣང་གཉིས་ཕྱེ་དགོས་པའི་རྒྱུ་མཚན་དང་དེ་ནི་མ་ཕྱེ་བའི་སྐྱོན་ག་རེ་ཡོད་རེད། འོ་དེ་རེད་ལ་དྲི་བ་དེ། དེ་དེ་ད་གཟུང་བ་ཡུལ་དང་འཛིན་པ་སེམས་ཀྱི་ཆ་ནས་དེར་བཞག་པ་རེད་ཟེར། དེ་འདྲས་རེད་ལ། གསལ་པོ་ཆགས་སོང་ལ། དེ། གསལ་པོ་ཆགས་མ་སོང་། ཡིན་རྒྱུ། ཐ་སྙད་གནས་སེལ་སྣང་སེལ་ཟེར་དེ་ད་སྤྱིར་བཏང་ང་ཚོ་ནང་ལོགས་ལ་རྩོད་པ་རེད། ད་ང་རང་ཚོ་ད་ལྟ་མཁན་སློབ་ནང་ལོགས་ཡིན་ན་ཡང་ཐ་སྙད་གནས་སེལ་དང་སྣང་སེལ་སེམས་ཙམ་པ་ལ་དེ་འདྲ་ཕྱེ་དགོས་མ་རེད། ཤར་བྱང་བྱས་ནས་སེམས་ཙམ་པའི་ལུགས་ལ་གཟུགས་ཡིན་ན་གཞི་མ་གྲུབ་པས་ཁྱབ། གཟུགས་ཀྱི་རྣམ་གཞག་བྱེད་པར་མ་གཟུགས་མེད་ཟེར་དེ་འདྲ་འགྲོ་ན་ཡང་ལམ་ཁ་མེད་པ་རེད་མི་འདུག་ད་གང་ལྟར་ཀྱང་ཡིན་ན་ང་ཚོ་སློབ་གཉེར་བ་ཚང་མ་ཤེས་དགོས་ཀྱི་རེད་ད། ད་འདི་འཐད་ཀྱི་རེད་འདི་མི་འཐད་ཟེར་ཁ་བསམ་བྱེད་ཡ་མ་ཡིན་པ་བྱས། ད་འདི་ལམ་ཁ་འདུག་ད། ད་སང་ན་ནི་ག་ལེ་བྱས་ནས་རྩོམ་ཤོག་ལ་ཡོད་རེད། ཁྱེད་རྣམ་པ་གཟིགས་ད། སེམས་ཙམ་པའི་ལུགས་ལ་ཟེར་ད་རྩ་ནི་གཞི་གྲུབ་ན་ཤེས་པ་ཡིན་པས་ཁྱབ་ཟེར་འགྲོ་ན་ལམ་ཁ་ཤར་བྱང་ཡོད་རེད། རྒྱ་གཞུང་ནང་བྱས་པ་རག་གི་རེད། ཡིན་ནའི་ང་ཚོ་ཚང་མ་ད་གཏུབ་ནས་འགྲོ་གི་འདུག་ཨ། ལགས་སོ། མཁན་རིན་པོ་ཆེ། དྲི་བ་ཐེངས་ཤིག་དྲི་བ་ཅིག་ད་ལྟ་དེ་དང་འབྲེལ་ནས། ད་ལྟ་ང་ཚོ་ཐ་སྙད་སེམས་ཙམ་པའི་ལུགས་ལ་ཐ་སྙད་གནས་ཚུལ་སྣང་ཚུལ་ཟེར་ཡ་ཞིག་འདུག་ཨ། དེ་སྣང་ཚུལ་ཟེར་ཡ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་གསུངས་པ་རེད་མ་གཏོགས་ཀུན་མཁྱེན་ཆེན་པོའི་གི་གཞུང་ནང་ལོགས་ལ་དེ་ག་རང་སེམས་ཙམ་པའི་ལུགས་ལ་ཐ་སྙད་གནས་ཚུལ་སྣང་ཚུལ་ཟེར་ཡ་ཅིག་ད་ངས་གི་འཐེན་གི་མི་འདུག་བསམ་སོང་། ཨ་ནི་ཅིག་གཟིགས་སོང་བས། དེ་དང་གཅིག་བྱས་ནས་གཟུགས་དང་ཕྱི་དོན་གཉིས་དེ་ཀུན་མཁྱེན་ཆེན་པོའི་གི་སེམས་ཙམ་པའི་ལུགས་ལ་གཅིག་པ་ཕལ་ཆེར་བྱེད་གི་མི་འདུག་བསམ་བསམ་འདྲ་བྱུང་། ད་ད་ལྟ་ཁྱེད་ཀྱིས་གསུངས་པ་འདྲ་བོ་ཡིད་བཞིན་མཛོད་དང་གྲུབ་མཐའ་མཛོད་གཉིས་ཀ་ནང་ལ་སེམས་ཙམ་པའི་རྣམ་གཞག་བཤད་ཡོད་དུས་ཤེས་བྱ་གཞི་ལྔ་བཤད་ཡོད་དུས་ཙམ་པ་ལ་གཟུགས་བཤད་ཀྱི་འདུག་ལགས་སོ། དེ་གཟུགས་བཤད་ཡོད་དུས་བེམ་པོ་གྲུབ་པ་མེད་ཟེར་ནས་གསུང་གི་འདུག་མ་གཏོགས་ཕྱི་དོན་གྲུབ་པ་ཅིག་གསུང་གི་མི་འདུག་དེ་བྱས་དེ་ནི་ད་ཀུན་མཁྱེན་ཆེན་པོ་དང་མི་ཕམ་རིན་པོ་ཆེ་གཉིས་དགོངས་པ་འགལ་མེད་འདྲ་ཟེར་དགོས་ར། ད་ནམ་རྒྱུན་དུ་སྤྱིར་བཏང་ནས་མི་ཕམ་རིན་པོ་ཆེ་ཀུན་མཁྱེན་རང་ལུགས་ནང་བཞིན་ཕུ་གཏུག་གི་ཡོད་ར། ལགས་སོ། ཡིན་ན་སེམས་ཙམ་པའི་རྣམ་གཞག་དེ་ཏོག་ཙམ་མི་ཕམ་རིན་པོ་ཆེ་ཁ་ཁ་འདྲ་བོ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་བོ་མཐོང་གི་འདུག་དེ་སྐོར་ལ་ཡང་དགོངས་ཚུལ་འདྲ་ཅིག་གསུང་རོགས་གྱིས། ལགས་སོ་ལགས། དེ་ནས་དང་པོ་དེ་ད་ལྟ་མཁན་རིན་པོ་ཆེ་གསུངས་པ་དེ་ག་རང་ཕལ་ཆེར་ཀློང་ཆེན་ཀུན་མཁྱེན་གྱི་གཞུང་ལ་དེ་འདྲ་གི་ཐ་སྙད་སྣང་སེལ་གནས་སེལ་དེ་བྱས་མ་སོང་ཟེར་ཞུ་ཡ་ཡིན། ད་མི་ཕམ་གྱི་གཞུང་ལ་གཙོ་བོ་སླེབས་བསྡད་རེད་མ་གཏོགས། ཡིན་ནའི་ད་ང་གིས་བྱས་ན་དེ་འདྲ་གི་མི་ཕམ་གྱི་གཞུང་ལ་དེ་འདྲ་ཡོང་དགོས་ཡ་དེ་ཧ་ལམ་ད་ག་རེ་བྱས་ནས་ཡོང་རེད་ཟེར་འོང་དེ། ཀུན་མཁྱེན་ཀློང་ཆེན་གྱི་གསུང་ནང་ལོགས་ལ་ཁ་ཐུག་གཟུགས་འདི་ད་ཧ་ལམ་བཞེད་པའི་གི་ཅིག་ཧ་ལམ་ཅིག་ཕལ་ཆེར་གསལ་ཁ་ཡོད་མེད་འགྲོ་ཟེར། ད་གཟུགས་ཅིག་ཡོད་པ་ཞིག་ད་འདི་ཕྱི་དོན་ཡོད་མེད་དེ་ད་ལྟ་མཁན་པོས་གསུངས་པ་ནང་བཞིན་ད་དུང་ཏོག་ཁ་ཐུག་བྱས་ན་རྩོད་པ་རེད། ད་ཐ་སྙད་དངོས་སུ་ཡོད་མེད་ཀྱི་བསམ་བཏང་ན། ད་སྣང་བ་གཟུགས་ཀྱི་གཞི་ཟེར་ཏེ་བཞེད་ཡོད་པ་དང་། ཨ་ནི་གཟུགས་དང་གཟུགས་ལ་བཏགས་པའི་གི་ལྡན་མིན་འདུ་བྱེད་འདི་གི་དེ་ཀུན་བརྟགས་ཀྱི་ཁོངས་གཏོགས་ཡིན་པ་དང་། ད་འདི་སེམས་ཙམ་པའི་གྲུབ་མཐའ་བཤད་པའི་སྐབས་སུ་འདི་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡོང་དེ་ཡོང་དེ་ད་འདི་མི་ཕམ་རིན་པོ་ཆེ་འདི་གཟིགས་ཡོད་རེད་ད། ད་འདི་ཁ་ཐུག་ད་འདི་འགྲིག་མ་རེད། སེམས་ཙམ་པའི་ལུགས་ལ་ག་རེ་གོ་གཟུགས་ས་ནས་གཞི་མ་གྲུབ་རེད། ད་མཐའ་གཅིག་ཏུ་ཤེས་པ་ཡིན་མིན་ཁྱབ་ཟེར་ན་ཁོ་ཏག་ཏག་མ་བདེ་འོང་དེ། དེ་ནས་ཧ་ལམ་འདི་གི་རྐྱེན་གྱིས་ཀྱང་སྣང་སེལ་གནས་སེལ་ཆད་མེད་འགྲོ་ཟེར། ད་ཀུན་མཁྱེན་གྱིས་འདི་གསུངས་འདི་ད་སྣང་སེལ་ལ་འོ་གཟུགས་དེ་འདྲ་རེད་ཟེར། དེ་ཀླུ་སྒྲུབ་པ་རང་ཡིན་ཟེར་སྐད་ཆ་བཤད་ཆོག་པ་བྱེད། བུམ་པ་ཡང་ལྟོ་ལྡིར་ཆུ་ཆུ་དེ་ནི་དུར་ཟས་ཀྱི་དགོངས་པ་རང་ཡིན་ཟེར། ཨ་ནི་སྣང་སེལ་ལ་སླེབས་འོང་དེ་འོ་དེ་འདྲ་མ་རེད་ད་ཟེར། ནམ་རྒྱུན་ང་ཚོ་ད་ཅིག་ཕ་གི་སྔོན་པོའི་རྣམ་པ་དེ་ག་རང་སྔོན་པོ་རེད། གཟུགས་ཀྱི་རྣམ་པ་དེ་དེ་འདྲ་ཞིག་མེད་འགྲོ་ཟེར། ད་འདི་ང་རང་དེ་འདྲ་ཞིག་དྲན་གྱི་འདུག་ང་འདི་གཅིག་དེ་ག་རེ་ཟེར། ང་ཚོ་ད་ལྟ་མདོ་སྡེ་པ་གི་སྣང་བ་བློ་ཁས་ལེན་གྱི་ཡོད་ར། ལགས་སོ། མདོ་སྡེ་པའི་གི་སྣང་བ་བློ་ཁས་ལེན་དེ་ཕལ་ཆེར་གྲུབ་མཐའ་རིན་པོ་ཆེ་མཛད་ཡིན་བསམ། གྲུབ་མཐའ་རིན་པོ་ཆེ་མཛད་ནང་ནས་སྣང་བ་བློ་དགག་འོས་དེ་ཀུན་མཁྱེན་ཆེན་པོས་ཡིད་བཞིན་རིན་པོ་ཆེ་མཛད་ནང་ནས་སེམས་ཙམ་པ་དགག་པ་དང་གཅིག་པ་གཅིག་རྐྱང་བྱས་ནས་དགག་ཡོད་ར་ད། ལགས་སོ། ག་ཚོད་སྣང་བ་བློ་དེ་དགག་ནས་རིགས་པ་དེ་དེ་རྗེས་ནས་མ་སེམས་ཙམ་པའི་གྲུབ་མཐའ་བཤད་ཡོད་དེ་ཡ་གི་ནི་མདོ་སྡེ་པའི་སྐབས་ལ་དགག་ཚར་ཡིན་ཟེར། ཨ་ནི་ཡིད་བཞིན་རིན་པོ་ཆེ་མཛད་འགྲེལ་ནང་ར། ཡིད་བཞིན་རིན་པོ་ཆེ་མཛད་འགྲེལ་ནང་ལོགས་ལ་འོ་ད་དེ་སྣང་བ་བློ་དེ་བཤད་འོ་དུས་ཙམ་པ་ལ་མ་སེམས་ཙམ་པ་སྐབས་ལ་བཀག་གི་ཡིན་འཐད་གི་མ་རེད་ཟེར་གྱི་ནས་རིགས་པ་དེ་མ་འོག་ནས་མ་སོང་ཡ་འདྲ་བོ་ཅིག་དེ་བྱས་དུས་གཟུགས་དང་དེ་གཉིས་ཀ་སེམས་ཙམ་པའི་ལུགས་ལ་གཅིག་པ་ཁས་ལེན་དགོས་ན་ཡང་དེ་ཚོ་ནང་ལོགས་འགལ་ལྡན་གྱི་འདྲ་བོ་ཅིག་ལགས་སོ། དེ་འདྲ་ཆགས་འགྲོ་ས་འདྲ་ཅིག་མི་འདུག་གས་ཟེར། ལགས་སོ་ལགས་སོ། གཅིག་ག་རེ་བྱས་ནས་ཟེར་ན་ད་ལྟ་སྣང་ཚུལ་དང་གནས་ཚུལ་གཅིག་འདུག་ལ། ལགས་སོ། ཐ་སྙད་སྣང་ཚུལ་དུ་ཀུན་མཁྱེན་ཆེན་པོ་སྣང་ཚུལ་ཟེར་བ་དེ་ཁྱེད་རང་གོ་བ་ག་འདྲ་ཞིག་ལེན་གྱི་ཡོད། སྣང་ཚུལ་ཟེར་བ་དེ་ཐ་སྙད་སྣང་ཚུལ་ལ་གཟུགས་ཡོད་ཟེར་གྱི་རེད་བ། ད་ངའི་བློ་ལ་ཤར་སྟངས་བྱས་ན་ཐ་སྙད་སྣང་ཚུལ་ཟེར་བའི་ཙམ་པ་ལ་ང་ཚོ་ཅིག་དབང་ཤེས་ཡིན་ན་འདྲ་བློ་གིས་མ་བརྟགས་མ་དཔྱད་པའི་ངོ་ལ་རེད་བ། མ་བརྟགས་མ་དཔྱད་ཟེར་ན་ད་ཕྱི་དོན་ཡོད་མེད་ཀྱི་དཔྱད་པ་མ་བྱས་པའི་གོ་བློ་གིས་ཕར་སྣང་བ་ཙམ་ལ། བློ་དཔེར་ན་དབང་ཤེས་འདྲ་པོ་ཞིག་གིས་ཕར་སྣང་ཚུལ་ཙམ་ལ་བྱས་སོང་ན་བོད་སྐད་ག་རེ་ཟེར་གཟུང་འཛིན་སྦྱང་བྱེད་དུ་གྲུབ་པ་སྣང་ཡོང་གི་ཡོད་དུས་གཟུགས་ཀྱི་སྣང་ཡོང་གི་ཡོད་རེད་བ། རེད་ལ། འོ་དེ་སྣང་ཚུལ་ཙམ་ལ་ཟེར་བ་དེ་སྣང་ཚུལ་ཙམ་ཟེར་བ་དེ་དེ་ཙམ་གྱིས་ལ་དབང་དུ་བྱས་སོང་བ་ཡིན་ན་གཟུགས་ཀྱི་གཟུགས་ཡོད་རེད་ཕྱི་དོན་ཡོད་རེད་ཟེར་གྱི། དེ་ཙམ་ཡོད་པ་ཙམ་གྱིས་ཀྱི་སེམས་ཙམ་པ་ཁོ་རང་གི་ལུགས་ལ་ཨ་ནི་ཡོད་པའི་གོ་ཆོད་ཀྱི་རེད་པས་ཟེར་ན་མ་རེད། སེམས་ཙམ་པ་ཁོ་རང་གི་དངོས་གནས་གྲུབ་མཐའི་རྣམ་གཞག་དེ་ག་རེ་ཟེར་ན་རིགས་པས་དཔྱད་པ་བྱས་ནས་ཁོ་བཞག་དགོས་པ་ཡིན་ཙང་ད་དེ་འདྲ་བའི་སྣང་བ་དེ་ནི་གྲུབ་འདུག་དང་མི་འདུག་བརྟགས་ཤིང་དཔྱད་པའི་ཚེ་མ་གྲུབ་པ་རེད། བརྟགས་ཤིང་དཔྱད་པའི་ཚེ་ན་ཕྱི་རོལ་ངོ་ལ་མ་གྲུབ་པ་ཡིན་ཙང་ནི་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་མེད་ཟེར་རེད། འོ་དེ་འདྲ་ཅིག་ལ་ང་བསམ་དེ་འདྲ་ཅིག་འཁོར་གྱི་འདུག་ཁྱེད་རང་གིས་དགོངས་པ་ག་འདྲ་བཞེས་ཀྱི་ཡོད། ཐ་སྙད་སྣང་ཚུལ་ཙམ་ལ་གཟུགས་ཡོད་ཕྱི་དོན་ཡོད་ཟེར་ནས་ཀུན་མཁྱེན་མི་ཕམ་དགོངས་པ་བཞེས་ཡ་བྱས་ན། དགོངས་པ་ག་འདྲ་ཞིག་གལ་སྲིད་སྣང་ཚུལ་ཙམ་ལ་གཟུགས་དེ་ག་རང་རེད་ལ་མཁན་པོ། དེ་ག་རང་རེད་ལ། སྣང་ཚུལ་ཙམ་ལ་གཟུགས་ཡོད་ན་ད་དེ་ག་རང་ཡིན་ན་རེད་བ་ལ། དེ་ག་ཡིན་ན་ང་དོགས་པ་ག་རེ་ཟ་གི་ཡོད་རེད་ཟེར་ན། སྣང་ཚུལ་ཙམ་ལ་གཟུགས་ཡོད་ན། དེ་ཙམ་གཅིག་གི་གཟུགས་ཡོད་ན་གཟུགས་ཡོད་པའི་གོ་ཆོད་ན་ང་རང་གངས་རི་སེར་པོ་ཡོད་རེད་ས་རེད། ག་རེ་བྱས་ནས་ཟེར་ན་གངས་རི་སེར་པོ་སྣང་ཚུལ་ཙམ་ལ། ཁོ་བློ་གིས་ཕར་སྣང་བ་ཙམ་ལ་གངས་རི་སེར་པོ་སྣང་གི་ཡོད་རེད་བ། དེ་ཙམ་གཅིག་གི་ཁོ་ཡོད་པའི་གོ་ཆོད་པ་ཡིན་ན་གངས་རི་སེར་པོ་ཡོད་པར་ཐལ་འགྲོ། གཅིག་པ་ཆགས་འགྲོ་ས་དེ་ཡིན། ཡིན་ན་ཡང་རིགས་པ་མཚུངས་ཀྱི་མི་འདུག་ཨེ་ཟེར། ཡིན་ནའི་ད་དུང་མཁན་པོ་གིས་དེ་གཟུགས་ཡོད་པའི་གོ་ཆོད་མེད་ཞེས་འོ་དེ་སོགས་གསུངས་བཞུགས་འདུག་ད་འདི་ཧ་ལམ་ད་ང་ཡིས་བྱས་ན་ནི། ད་སྣང་སེལ་གནས་སེལ་གོ་བ་ལེན་སྟངས་གཅིག་པ་བྱས། ཀུན་མཁྱེན་མི་ཕམ་རྒྱ་མཚོའི་དགོངས་པ་བྱས་ན་གཟུགས་དང་ཕྱི་དོན་གཉིས་ཡོད་མཉམ་བྱས། ལགས་སོ་ལགས་སོ། ཡོད་མཉམ་བྱས་ནས་ཡོད་མཉམ་བྱས་འོང་དུས་ཁོ་སྣང་ཚུལ་ཙམ་ལ་ཡོད་རེད་ཟེར་བ་དེ་ཤེས་པའི་སྣང་བཞག་ཙམ་གྱི་དབང་དུ་བྱས་ན་ཡོད་རེད་ཟེར་བ་དེ་ཙམ་གྱིས་ཡོད་པའི་གོ་ཆོད་དང་ཟེར་གྱི་ཡོད་རེད་ད་ངས། དེ་ཙམ་གྱིས་ཡོད་པའི་གོ་ཆོད་ན་གངས་རི་སེར་པོ་ཡོད་རེད་ས་རེད་ཟེར། ག་རེ་བྱས་ན་གངས་རི་སེར་པོ་སྣང་ཚུལ་ཙམ་ལ་གངས་རི་སེར་པོ་སྣང་གི་རེད་བ། བློ་འཁྲུལ་ཤེས། ཕྱི་དོན་སྣང་དུས་ཀྱི་བློ་དེ་ཡང་འཁྲུལ་ཤེས་ཆགས་བསྡད་ཀྱི་ཡོད་རེད། གངས་རི་སེར་པོ་སྣང་ཡི་བློ་དེ་ཡང་འཁྲུལ་ཤེས་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་གྱིས་ཡོད་པ། ལགས་སོ་མཁན་པོ། ངས་འདི་གཅིག་ཞུ་དགོས། ལགས་སོ། སྤྱིར་བཏང་མཁན་པོ་གསུངས་པ་ནང་བཞིན་བྱས་ནས་སྣང་སེལ་གནས་སེལ་གྱི་གོ་བ་ལེན་སྟངས་དེ་ད་ང་གིས་འདི་ག་རང་ཕལ་ཆེར་བསམ་གྱི་ཡོད་ཟེར་ཞུ་ཡ་ཡིན་མཁན་པོ། ཡིན་ན་ཡང་ང་ཡིས་བྱས་ན་གཟུགས་ཡོད་པའི་ཕལ་ཆེར་གོ་ཆོད་ཀྱི་རེད་ཟེར་ད། ཕ་གི་སྣང་སྲིད་ལ་ད་མ་བརྟགས་མ་དཔྱད་ཙམ་ལ་ཁོ་རང་འཇིག་རྟེན་མཐུན་འཇུག་བྱས་ནས་ཕ་གི་བདེ་སྡུག་སྒྲུབ་པའི་རྣམ་པ་ཞིག་ད་ནང་ཤེས་པ་ལ་ཕྱི་རོལ་དེ་འདྲ་ཞིག་གི་ཕ་གི་གཟུགས་ཀྱི་རྣམ་པ་གཟུགས་འཛིན་མིག་ཤེས་ལ་སྣང་བའི་རྣམ་པ་ཙམ་ལ་བཏགས་པ་མ་ཡིན་པ་གཟུགས་རང་ཕ་གི་ན་བདེ་སྡུག་སྒྲུབ་པའི་དབང་པོ་ཞིག་ཡོད་ར་མཁན་པོ། འདི་ཡོད་གོ་ཆོད་ཀྱི་རེད་ཟེར་འདི་ཡོད་པ་རེད། ད་འདི་དང་གངས་རི་སེང་གེ་གིས་མི་བཞེད་དེ་ག་རེ་ཟེར་ན། དེ་འདྲའི་གི་གཟུགས་འདི་ད་དེ་ག་མ་ཡིན་པ་བྱས་ཚེ་རབས་ནས་ཚེ་རབས་བག་ཆགས་རྟེན་འབྱུང་གི་ཤེས་པ་ལ་བརྟེན་ནས་ཁོ་བྱུང་བཞག་ཆོག་ཆགས་ཀྱི་ཡོད་རེད་ཟེར། ད་གངས་རི་སེང་གེ་ཡིན་ན་གནས་སྐབས་ད་འཁྲུལ་གཞི་གློ་བུར་བ་ཟེར་ནས་རྐྱེན་ཁ་ཤས་ལ་བརྟེན་ནས་སླེབས་བཞག་པ་ཞིག་ཡོང་དུས། ད་གཅིག་དེ་ང་བྱས་ན་གཟུགས་ཡོད་གོ་ཕལ་ཆེར་ཆོད་ཀྱི་རེད་ཟེར། ད་ད་ན་ད་རྟེན་བྱ་ཤ་བྱ་ཆགས་ཀྱི་ཡོད་རེད་ད་ཁོ། ག་རེ་སོང་དེ་ད་དངོས་གནས་ད་གཟུགས་གཟིགས་རྣམ་པ་དེ་ག་རང་ད་གཟུགས་རེད་ཟེར་དེ་ཕར་འདྲེན་ནས་གཞན་དེ་འོང་དེ། ཁོ་ཅིག་གྲུབ་མཐའ་གི་མཐོ་དམན་དང་ལྟ་གྲུབ་དེ་ཏེ་དེ་འདྲ་འདྲ། ལགས་སོ། སློབ་གཉེར་བ་སུ་ཡིན་ད། ད་རུང་དུས་ཚོད་ཡོད་རེད་ལ། ད་དྲི་བ་དྲན་གི་མེད་པས་ངས་གཅིག་དྲིས་ན་འགྲིག་རེད། ཧེ་ལོ། ད་གིན་རང་གིས་རྒན་ལགས་རང་གིས་སེམས་ཙམ་པའི་གི་ཐ་སྙད་འདི་དུས་རབས་11པ་ནས་མ་གཏོགས་དེ་སྔོན་ལ་དར་ཡོད་མ་རེད་ལབ་ནས་གསུངས་སོང་། ལགས་སོ། དེ་ནས་འདི་དེ་རྒྱ་གར་ལ་དར་ཡོད་མ་རེད་ལབ་ནས་གསུངས་སོང་། ཡིན་ན་དེའི་ནང་དེའི་རྗེས་ལ་ཡང་ག་རེ་གསུངས་སོང་ལབ་ན་རང་གིས་གྲུབ་མཐའ་བཞི་གི་རྣམ་གཞག་འདི་དུས་རབས་6པ་ནས་བྱུང་རེད་ལབ་ནས་གསུངས་སོང་། དེ་དེ་བཞིན། དེ་ནས་དུས་རབས་6པ་ལ་དེ་དུས་རབས་6པ་སྐབས་སུ་གྲུབ་མཐའ་བཞི་བྱུང་རེད་ལབ་དེ་སྐབས་སུ་གི་གྲུབ་མཐའ་བཞི་དེ་ག་རེ་བྱ་དགོས་རེད། སེམས་ཙམ་པ་དེ་དེ་སྔོན་ལ་དར་མི་འདུག་ཨ་ལེ་ཨ་ལེ། བྱས་ཙང་ངས་འདི་ད་གིན་ཕལ་ཆེར་ཞུ་རེད་བསམ་སོང་། དེའི་སྐབས་སུ་སེམས་ཙམ་པ་ཟེར་ཐ་སྙད་བེད་སྤྱོད་གཏོང་གི་ཡོད་མ་རེད་ཟེར། རྣལ་འབྱོར་སྤྱོད་པ་ཟེར། དཔེར་ན་ང་ཚོ་ད་ད་གིན་ཞོགས་ཀས་རང་ད་ལྟ་སློབ་དཔོན་འཕྲིན་ལས་ཀྱི་གསུང་ཆོས་ནས་འདི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལ་དྲངས་འདུག་བ། ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་དེ་བཞི་བརྒྱ་པ་ཟེར་མཁན་ཨཱརྱ་དེ་བ་ཡིན་མིན་དེ་ད་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། ག་སོ་ཁོ་གྲུབ་མཐའ་བཞི་གི་རྣམ་གཞག་ཆགས་ཚར་འདུག་བ། བཞི་བརྒྱ་པ་ཟེར་མཁན་ཨཱརྱ་དེ་བ་ག་དེ་ཡོད་དགོས་རེད། དུས་རབས་2པ་ལ་ཡོད་དགོས་དགོས་རེད། མགོན་པོ་ཀླུ་སྒྲུབ་དངོས་སློབ་རེད་བ། ཡིན་ན་ཡང་ཨཱརྱ་དེ་བའི་མིང་ཅན་གྱི་ཟེར་ཡོད་པ་དང་ད་དུས་རབས་8པ་9པ་ཟེར་སོང་ད་བཞག་གི་ཡོད་རེད། ད་སྔ་འགྱུར་མ་རེད། ད་འདི་ད་སྔ་འགྱུར་ལ་ཡོང་མ་རེད། འཕང་ཐང་གདེངས་ཀ་ལ་ཡོང་མ་རེད། སྔ་འགྱུར་གྱི་གཞུང་མ་རེད། གསར་མ་ད་གསར་མ་རེད་ཟེར་ད་སྡུག་ཅག་གི་སྐད་ཆ་རྒྱས་མ་རེད་བ། སྔ་དར་དེ་སྔ་དར་རེད། གསར་མ་འགྱུར་ན་གསར་མ་འགྱུར་ཟེར་ལབ་ཡ་རེད་མ་གཏོགས། ད་གང་ལྟར་ཆ་འདི་གཞུང་ནང་ལོ་ཡང་སེམས་ཙམ་པ་བེད་སྤྱོད་བཏང་ཡོད་མ་རེད། ད་རྣལ་འབྱོར་སྤྱོད་པའི་གཞུང་དུ་མ་རེད་ཟེར། བྱས་ཙང་ད་འདི་ཐ་སྙད་དེ་ཧོབ་སང་ལ་ཡིན་ན་ཕ་གི་ཞེ་དྲག་མ་གོ་བཟོ་རེད། སྐབས་རེ་ལ་ཐ་སྙད་དེ་དཔེ་འཁྲུག་བཅུག་གི་འདུག་ཐ་སྙད་དེ་གི་ས་མ་གི་མ་གི་གི་ཐ་སྙད་ཕ་གི་ཅིག་དཔེར་ན་དུས་རབས་21པ་སླེབས་བསྡད་མཁན་ཐ་སྙད་ཅིག་ཡ་གི་ན་སྦྱར་ནས་གནའ་སྔ་མོ་ནས་ཡོད་ཤག་འདྲ་པོ་མཇལ་ཁ་བྱས་བྱས་ནས་དེ་ནས་ད་ཚང་མ་འཁྲུག་བཅུག་གི་འདུག་འདི་གི། ཐ་སྙད་དེ་ལས་སླ་པོ་ཅིག་རེད་མི་འདུག་ཐ་སྙད་དེ། ད་ལྟ་རྒན་ལགས། དཔེ་དཀའ་ལས་རེད་ཤག་ད་ལྟ་དེ། ད་ག་རེ་ཟེར་འོང་དེ་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། ཚིག་གི་ལོ་མ་མ་བལྟས་པར་གདེང་གི་འབྲས་བུ་གཡུར་ཟ་ཅིག་ཅིག་སྐད་ཆ་བཤད་ཡོད་རེད་བ། ང་ཚོ་ཚིག་གི་ཁ་རོག་ད་ཐ་སྙད་ལ་མ་བལྟས་ན་ཚིག་ལ་མ་བརྟེན་རེད་བ། ད་འདི་སྒོ་རྒྱབ་དགོས་རེད་བ། ད་དཔེ་མི་སྲིད་དཀའ་ལས་བཟོ་གི་འདུག་དེ། ད་ལྟ་ཅིག་རྒན་ལགས། བདག་གིས་རང་གི་འདི་གསུང་ཚུལ་ལྟར་དུ་ར། ད་གཅིག་འདི་ག་རེ་རེད་ལབ་ན། ད་ལྟ་ང་ཚོ་སྔ་འགྱུར་རྙིང་མ་པ་འདུག་བ། ད་སྔ་འགྱུར་རྙིང་མ་གི་ད་ལྟ་ཀུན་མཁྱེན་ཡབ་སྲས་རེད། ད་ག་ནང་བཞིན་གྱི་མི་ཕམ་རིན་པོ་ཆེ་རེད། ད་ཁོང་རྣམ་པ་ཚོ་ད་ལྟ་བར་དུ་ད་རྒྱ་གར་ལ་ཕེབས་ཡོད་མ་རེད། རྒྱ་གར་འཕགས་པའི་ཡུལ་ལ། ལགས་སོ། དེ་ཡིན་དུས་ད་ལྟ་ང་ཚོ་དེ་རིང་ད་དེ་རིང་གཙོ་བོ་བརྗོད་བྱ་དེ་ག་རེ་གི་སྐོར་ལ་རེད་ལབ་ན། ད་འདི་ལ་སེམས་ཙམ་པ་གི་གཙོ་བོ་རེད་འདུག་ད་མདོ་སྡེ་རྒྱན་ད་ལྟ་སྐབས་སུ་བབ་པ་འདི། ལགས་སོ། ད་ལྟ་ཁོ་རང་གིས་འདི་ད་ལྟ་སེམས་ཙམ་པ་གི་གྲུབ་མཐའ་འདི་འབྲི་དུས་སྐབས་སུ་ད་ལྟ་སེམས་ཙམ་པ་གི་གྲུབ་མཐའ་འདི་དང་པོ་ཤེས་དགོས་ར་ཁོ་རང་གིས། ལགས་སོ། ད་སོ་སོ་གིས་མ་ཤེས་གོང་དུ་སོ་སོ་གི་གྲུབ་མཐའ་འདི་བརྩམས་ཡ་ཡོད་མ་རེད། ད་ལྟ་བདག་གིས་ལབ་ནས་སེམས་ཙམ་པ་བཀའ་ཡི་སེམས་ཙམ་པ་འདི་འདྲའི་སེམས་ཙམ་པ་དེ་འདྲ་ཡོད་མ་རེད། ཐ་སྙད་ཡོད་མ་རེད་ལབ་ནས་ལབ་སོང་གི་ལ། ལགས་སོ། ད་ལྟ་འདི་ང་ཚོ་གི་སྔ་འགྱུར་རྙིང་མ་པ་ལ་འདི་འདྲ་ཡོད་རེད་ལབ་ཡས་ཀྱི་དཔང་རྟགས་ལྟ་བུ་ག་འདྲ་ཡོད་རེད་གི་ལ། ཁུངས་ལུང་ལྟ་བུ་ག་རེ་ཡོད་རེད། ད་ངས་འདི་ཞུ་དགོས་རེད་བ། དཔེར་ན་བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་ཟེར་དེ་རྒྱ་གར་ནང་ཚུད་ནས་ཡོང་མ་རེད་ལ། ད་སྔ་འགྱུར་ནང་ལོགས་ནས་རོང་ཀློང་གཉིས་དང་མི་ཕམ་གྱི་ཡིག་ཆ་ལ་ངས་མཇལ་མ་སོང་ཟེར་ཞུ་ཡ་ཡིན་རེད་བ། ཡིན་ནའི་ད་དུང་ངས་མ་བརྗོད་བརྗོད་ཀྱི་ཁོང་རྣམ་པའི་གཞུང་མང་པོ་ཡོད་རེད་བ། ཐག་བཅད་དེ་འགལ་ཡོང་མ་རེད། དེ་འདྲ་ཞིག་རེད། ད་གཞན་དག་གི་གཞུང་ལ་ཡོད་རེད། ཡིན་ནའི་འདི་ལབ་དགོས་ཐུག་ཡ་དེ་ད་དེ་འདྲ་ད་ངོ་མ་ང་ཚོ་བསམ་བློ་བཏང་དགོས་ཡ་དེ་ག་རེ་ཟེར་ན། དང་པོ་སུས་གསུངས་འདུག་བསམ་བློ་བཏང་། གསུངས་ཚར་བའི་གཞུག་གུ་ད་ཁོང་གིས་ག་རེ་བྱས་ནས་འདི་ཐ་སྙད་ཀྱི་བེད་སྤྱོད་གཏོང་ཡིན་ན་ཟེར་དེ་ག་འདི་ཡིན་ནའི་དྲི་བ་སླེབས་དགོས་གོ་ད་སོ་སོ་ལ། ད་འདི་རྒྱུ་མཚན་ཡོད་སྡོད་དགོས་རེད། བྱས་ཙང་ད་བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ཟེར་ག་རེ་བྱས་ནས་སླེབས་དགོས་རེད་ཟེར་འོང་དུས། བཀའ་འགྱུར་ནང་ལོགས་ལྟ་འོང་དུས། སེམས་ཙམ་པ་གི་ལྟ་གྲུབ་བསྟན་མེད་འགྲོ་བསམ་བསམ་གྱི་བཀའ་མང་པོ་ཞིག་རག་བསྡད་དགོས་རེད་ད། ད་དྲན་གྱི་ཡོད་རེད། གལ་ཏེ་སྲིད་པ་ཟླ་བ་གྲགས་པས་ད་སེམས་ཙམ་པ་བཀག་ཟེར་གྱི་རེད་ད། ད་ཟླ་བ་གྲགས་པས་བཀའ་དེ་བཀག་མེད་འགྲོ་ཟེར་གྱི་རྣམ་རྟོག་ཟ་གི་ཡོད་རེད་ད། བཅོམ་ལྡན་འདས་ཁོ་རང་བཀག་མེད་འགྲོ་ཟེར་གྱི་དོགས་པ་སླེབས་ཀྱི་ཡོད་རེད་ད། དེ་དེ་བཞིན་བྱས་ནས་ད་འདི་ནི་མ་བང་ཞིག་བྲིས་ད། ད་འཕགས་པ་ཐོགས་མེད་པར་བང་ཞིག་བྲིས་ད། གཞུང་དེ་འདྲ་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་གི་དཀའ་ངལ་ལ་བརྟེན་ནས་ད་བཀའ་ཡི་སེམས་ཙམ་པ་ཟེར་མིང་ཙམ་བཏགས་པ་རེད། སེམས་ཙམ་ཨ་ཡིན་ཟེར་ན་མ་ཡིན་ཟེར་གྱི་རེད། གྲུབ་མཐའི་སེམས་ཙམ་པ་འོ་ད་འདི་དངོས་གནས་རེད་ཟེར་གྱི་རེད། བྱས་ཙང་ང་ཚོ་ལ་འདི་རྣམ་གཞག་དགོས་ཀྱི་ཡོད་མ་རེད། དངོས་གནས་བྱས་ན་ད་འདི་རྣམ་གཞག་ཡི་སླེབས་དགོས་ཡ་དེ་འདི་འདྲ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན་སེམས་ཙམ་པ་ད་ལྟ་གྲུབ་ཕ་གི་སེམས་ཙམ་པ་གི་དོན་དག་གྲུབ་མཐའ་ཆགས་ཚར་བའི་གཞུག་གུ་རྣལ་འབྱོར་སྤྱོད་པ་ཟེར། སེམས་ཙམ་པ་ཟེར་ལབ་ན་ཡང་ ཞེས་གསུངས་པའི་ཕྱིར་རྐྱང་རྐྱང་ཅན་འགྲོ་ད་དེ་ཉི་མ་གཅིག་དེ་ནི་དངོས་གནས་ཧན་ས་ཡོད་རེད་ད། ཞེས་གསུངས་པའི་ཕྱིར་ཟེར་ཁས་ལེན་མཁན་མ་ལ་མ་རག་འོང་དེ་དེ་སྤྲོ་ལངས་དེ་མ་གཏོགས་མི་འདུག་དེ། ལ་འདི་དཔེ་ཁྱད་མཚར་ཡོད་རེད། ཕྱོགས་གཅིག་ནས་དེ་བྱས་ཙང་འདི་འོང་མ་སོང་དེ་ད་ཞེས་གསུངས་པའི་ཕྱིར་རྐྱང་རྐྱང་མ་འགྲོ་ནས་ཕ་རིག་པ་གཏུག་ཁུངས་གཏུག་རྣམ་རྟོག་གི་སྤྲོས་ཀྱིས་བཀལ་ནས་ད་ཁ་ཤས་འགྲོ་སོ་སོ་འགྲོ་ཡ་རེད་བ་ད། དེ་གཅིག་ཞུ་ཡ་ཚིག་གཅིག་ཡིན། གང་ཡིན་ཟེར་ན་གཞན་དག་ཚོ་གསུངས་ན་འདྲ་འདུག་རེད་བ། ད་ང་ཚོ་ལ་ད་ལྟ་བར་དུ་ལས་མཐོ་སློབ་འདིའི་བཀའ་དྲིན་ལ་བརྟེན་ནས་ས་ཡི་སྟེང་ན་ལ་རྙེད་པ་དཀའ་ཡི་གི་ཡོངས་འཛིན་ཟེར་ན་མི་འདུག་སློབ་སྟོན་པ་དེ་འདྲའི་གི་རག་ཚར་ར། དེ་ཚོ་གི་གདམས་ངག་ཡིད་ལ་དྲན་པ་བྱས་ནས་དཔེ་ཆ་དེ་མ་ཤེས་དགོས་དུས་སྐབས་སུ་ལས་དཔེར་ན་ད་ལྟ་ང་ཚོ་གི་གླིང་དེའི་དཔེ་ཆ་འདི་ཚང་མ་ཤེས་མདོག་ཤེས་བྱ་ར། དེ་བྱེད་དུས་གསུངས་ཡོད་རེད། དེ་ནི་ཡིན་རེད་ཟེར་ནས་མ་ལབ་པ་བྱས་དེ་འདྲའི་འདུག་ཨ། གདམས་ངག་ཡོད་ཨ། ལགས་སོ་ལགས་སོ། དེ་དྲན་པ་བྱ་བ་དེ་ད་རུང་ང་ཚོས་འགྲོ་རྒྱུ་ལས་ཀྱང་འགྲོ་ཚར་བ་ལས་ཀྱང་འགྲོ་རྒྱུ་མང་བ་ལྷག་དེ་གདམས་ངག་དེ་ངེས་པར་དུ། ལགས་སོ། དགོངས་དག་མཁན་པོ་དགོངས་དག་ད་དེ་དངོས་གནས་རེད། ད་དེ་ད་ལྟ་མཁན་རིན་པོ་ཆེ་གསུང་གི་དཔེ་གལ་ཆེན་པོ་རེད། ང་འདྲ་པོ་ལ་ད་དུང་ཁྱེད་རྣམ་པ་ཡང་མང་པོ་ཡོད་ཀྱི་རེད་ཁ་ཤས་ལ། ག་རེ་བྱས་ན་འདི་དངོས་གནས་འདུག་ད་ང་ལ་དཔེ་ཡོད་རེད་དེ། དཔེར་ན་སྐད་ཆ་བཤད་དེ་དེ་ག་དུས་ནས་དཔེར་ན་ང་ཚོ་ནམ་རྒྱུན་རྒན་ལགས་ག་དུས་ཡིན་གསུང་གི་ཡོད་རེད་ད། མཁས་པའི་དབུས་སུ་སྐད་ཆ་བཤད་དེ་དེ་འདྲ་འདུག་བ་ཟེར། དེ་འདྲ་རེད་བ་ཟེར། མཐའ་མ་དེ་ལ་བ་དེ་སྦྱར་དགོས་རེད་ད། དཔེ་སྙིང་རྗེ་པོ་ཡོད་རེད་སྐད་ཆ་དེ། དཔེར་ན། མདོ་སྡེ་དགོངས་འགྲེལ་ནས་གསུངས་འདུག་ཟེར་ལབ་རྒྱུ་དེ་དང་མདོ་སྡེ་དགོངས་འགྲེལ་ནང་གསུངས་འདུག་བ་ཟེར་དེ་ག་ཚད་སྙན་པོ་འདུག་ད་ད། འདྲ་ཡ་ཁོ་ར་ཡོད་མ་རེད། སྐད་ཆ་སྙན་པ་ཁོ་ར་འདྲ་ཡ་ཡོད་མ་རེད་ད། ཡིན་ནའི་དྲང་པོ་བཤད་དགོངས་དག་ད་ང་འདྲ་བོ་ཡིན་ནའི་ཆུང་དུས་ནས་ད་གྲྭ་པ་མཉམ་དུ་བྱས་ནས་དེ་འདྲ་བྱས་ནས་ད་ཅིག་འཚར་ལོངས་བྱུང་ར། ཁ་ལྕགས་ལང་ཤོར་འགྲོ་ནས་འདུག་མེད་དེ་ཟེར་དེ་འདྲ་ཤོར་འགྲོ་གི་འདུག་ཡིན་ནའི་སེམས་ནང་ད་དེ་འདྲ་མིན་ད། སེམས་ནང་ན་ད་ངས་ག་དུས་དུས་བཟོ་ཐུབ་ཀྱི་ཡིན་མི་ཤེས། དེ་འདྲ་རེད་འདུག་བ་ཟེར། དེ་འདྲ་གསུངས་འདུག་བ་ཟེར། དེ་འདྲ་བ་རེད་འདུག་བ་ཟེར། ད་དེ་འདྲ་ཞུ་དགོས་གོ་ར། ད་ག་རེ་ཟེར་ན་མཁས་པའི་བདག་པོ་ཤ་སྟག་ར་བ་འདི་གི་མ་སྐད་བཤད་དགོས་ར། ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་དེ་ག་ཟེར་དེ་མཐར་གྲུབ་ཡ་ཡིན།